ཚོགས་གཞོན་མཁན་པོ་རྒྱ་མཚོ་རྣམ་གཉིས་ཀྱིས་དབུས་པའི་རྒྱུན་ལས་རིན་པོ་ཆེ་རྣམས་དང་། དེ་ག་ནང་བཞིན་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་། དེ་ག་ནང་བཞིན་ནི་ཐད་གཏོང་གཟིགས་མཁན་རྣམ་པ་དང་། དེ་ནས་འདུ་ཚོགས་ཡོངས་དང་བཅས་པ་ལ་ནི་འཚམས་འདྲི་དང་འབྲེལ་ནས། དེ་ནས་ད་གུས་པ་རང་ཉིད་ཀྱི་ནི་གཙང་ཤོག་གི་ད་བརྗོད་བྱ་ཟེར་གི་ན་མི་འདུག་དེ་ནི་སྡེ་ཚན་གསུམ་འདྲ་བོ་ཅིག་སྒོ་ནས་མར་ནི་ཅིག་ཞུས་ན་དྲན་སོང་། དེ་ཡིན་དུས་ད་རྒྱུན་ལས་རིན་པོ་ཆེ་ནས་ནི་བཀའ་གནང་བ་བཞིན་ནི་ཁ་ཅིག་ཉན་རང་རང་རྒྱུད་ཀྱི་ཕུང་པོ་ལྔ་པོ་སྟོང་སྟོང་གི་ཆོས་ཀྱི་བདག་མེད་མ་རྟོགས་ཟེར་ཞེས་པའི་ནི་ཁ་ཅིག་དེ་ནི་ད་ག་རེ་རེད་འདུག་ནི་ཁ་ཅིག་གི་གཞུང་ག་རེ་ལ་བརྟེན་ནས་ནི་ཁུངས་བཅོལ་གི་འདུག་ཟེར་གྱི་དེ་རེད། དེ་ནས་དེ་ཡིན་དུས་ད་གང་ཟག་གི་བདག་མེད་རྟོགས་པ་ལ་ནི་ཕྲ་བ་ཆ་མེད་ནི་བདེན་མེད་རྟོགས་དགོས་རེད་དམ་མ་རེད་ཟེར་ད་གཙོ་བོ་དེ་རེད། དེ་ཡིན་དུས་ད་གང་ཟག་གི་བདག་མེད་རྟོགས་པ་ལ་ནི་ཁ་ཅིག་གིས་ད་ཕྲ་བ་ཆ་མེད་ནི་ཟེར་གི་ན་མི་འདུག་ནི་ཕུང་པོ་ཕྲ་མོ་ནི་བདེན་མེད་རྟོགས་དགོས་རེད་ཟེར་ད་ཁ་ཅིག་དེ་འདྲ་བྱས་ནས་གསུངས་ཡོད་རེད། ཁ་ཅིག་དཔེར་ན་ད་ངའི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན་ནི་ད་གར་སོ་ནི་ཀུན་མཁྱེན་གོ་རམས་པ་ནི་ཁོང་རྣམ་པ་ད་འདི་ནང་མ་བཀོད་མཁན་ཚོ་དེ་ཚོ་རེད། དེ་བྱེད་དུས་ནི་དེ་གས་ནི་གར་སོ། གང་ཟག་བདག་མེད་རྟོགས་པ་ལ་ཕུང་པོ་ནི་བདེན་མེད་རྟོགས་དགོས། དེའི་སྟེང་དུ་ནི་མཐའ་དང་པོ་ཁེགས་དགོས་རེད་ཟེར་དེ་འདྲས་བྱས་ནས་དཔེ་གསལ་བོ་བྱས་ནས་གསུངས་འདུག་དེ་རེད། དེ་ཚོ་གི་ཁུངས་བཅོལ་ས་འདྲ་བོ་དེ་ག་རེ་རེད་ཟེར་དུས་ང་ཚོ་ནི་འཇུག་པ་རང་འགྲེལ་སྐབས་སུ་ནི་ལུང་བདུན་དང་ནི་ཀྱི་རིགས་པ་གསུམ་ཟེར་འོང་དུས་ཇི་སྲིད་བུམ་པ་རྫུན་ཡིན་པ་སོགས་ཀྱི་ནི་ལུང་དེ་ཚོ་ཚང་མ་ནི་གཙོ་བོ་ཁུངས་སུ་བྱས་ནས་བཤད་དེ་དེ་འདྲས་ཆགས་ཡོང་དུས། དེ་ཡིན་དུས་ད་དེ་ཁུངས་སུ་བྱས་ནས་བཤད་འོང་དུས་ནི་ད་དོན་དམ་དངོས་པོའི་སྟེང་ལ་ནི་ཕྲ་བ་ཆ་མེད་བདེན་མེད་རྟོགས་དགོས་རེད་དམ་མ་རེད་ཟེར་དེ་རེད། དེ་ཡིན་དུས་ད་རང་ལུགས་ནི་ད་འཇམ་མགོན་བླ་མ་མི་ཕམ་པའི་ནི་དགོངས་པ་གཞིར་བཞག་ཟེར་གི་ན་མི་འདུག་ནི་དེ་འདྲ་བྱས་ནས་བཤད་ཡོང་དུས་ག་རེ་ཟེར་བ་རེད་ཟེར་དུས། གང་ཟག་བདག་མེད་རྟོགས་པ་ལ་ནི་ཕྲ་བ་ཆ་མེད་བདེན་མེད་རྟོགས་དགོས་ཀྱི་མི་འདུག་ཟེར། རྒྱུ་མཚན་ག་རེ་རེད་ཟེར་འོང་དུས། ནི་ང་ཚོ་ད་ལྟ་འདི་ག་ནི་རིན་ཆེན་ཕྲེང་བ་ལ་ད་དུང་ཡང་ལུང་ནི་ག་རེ་ཡོད་རེད་ཟེར་འོང་དུས། སྐྱེས་བུ་ས་མ་ཆུ་མ་ཡིན། མེ་མ་རླུང་མ་ནམ་མཁའ་མ། རྣམ་ཤེས་མ་ཡིན་ཀུན་མ་ནི། དེ་ལས་གཞན་ནི་སྐྱེས་བུ་གང་ཟེར་འོང་དུས། སྐྱེས་བུ་ཟེར་ཡ་དེ་ནི་བདག་རྒྱུད་ལ་ཕར་བཏགས་ཡོང་དུས། ནི་བདག་ད་ག་རེ་ཟེར་བ་ནི་བདག་ཆོས་ཟེར་གི་ན་མི་འདུག་ནི་བདག་ཆོས་ད་སྐྱེས་བུ་དེ་ནི་བདག་རྒྱུད་ནི་ད་ཕུང་པོ་རགས་པ་རུ་མ་གྲུབ་པ་རྟོགས་ཡོང་དུས་ནི་གང་ཟག་བདག་མེད་ནི་གཏན་ལ་ཕབ་འགྲོ་གི་འདུག་ཟེར། ནི་དེ་འདྲ་ཅིག་རེད། དེ་གཅིག་བྱས། དེ་ནས་སྤྱིར་བཏང་གི་ནི་ང་ཚོ་ག་རེ་ཟེར་ནི་མངོན་པ་མཛོད་ལ་སོགས་པའི་སྐབས་སུ་ཡང་ནི་བདག་མེད་གཏན་ལ་ཕབ་ཡོང་དུས་ཡིན་ན་རེད། ནི་ཕྲ་བ་ཆ་མེད་ཀྱི་བར་དུ་མ་གཏོགས་ནི་དེ་ལས་ཕར་ནི་ཕྲ་བ་ཆ་མེད་དེ་ཡང་ནི་བདེན་མེད་གཏན་ལ་ཕབ་པ་དེ་འདྲ་མི་འདུག་ཟེར། དེ་བྱེད་དུས་ནི་སྤྱིར་བཏང་གི་ནི་བདག་མེད་གཏན་ལ་ཕབ་པའི་གཞུང་ག་འདྲ་འདྲ་བོ་བྱས་ན་ནི་བདག་རྒྱུད་ནི་ཀྱི་ཕྲ་མོའི་བར་དུ་གཏན་ལ་ཕབ་ནས་ནི་གང་ཟག་དེའི་སྟེང་དུ་ནི་བདག་ཆོས་ང་མ་གྲུབ་པ་ནི་གཏན་ལ་ཕབ་ས་དེ་རེད་འདུག་དེ་ནི་རིགས་པའི་སྒང་དུ་བསམ་བློ་བཏང་ན་ཡང་ག་འདྲ་ཅིག་རེད་ཟེར་འོང་དུས། ངར་འཛིན་ལྷན་སྐྱེས་ཟེར་གི་ན་མི་འདུག་བདག་འཛིན་འདི་ག་ནི་ཚོགས་ཙམ་གྱི་ནི་ཕུང་པོ་ཚོགས་ཙམ་འདི་ལ་དམིགས་ནས་ནི་ངའོ་སྙམ་པའི་ནི་བློ་དེ་སྐྱེ་འོང་དུས། ཚོགས་ཙམ་དེ་ནི་ཆ་སོ་སོ་སྐྱེ་འོང་དུས་ནི་ངའོ་སྙམ་པའི་བློ་དེ་ནི་རང་བཞིན་གྱིས་ནི་ག་རེ་ཟེར་བ་ད་བཏགས་ཙམ་མ་གཏོགས་ནི་མེད་པ་ཅིག་ནི་གྲུབ་འགྲོ་འདུག་ཟེར། ད་རིགས་པའི་དབང་དུ་བྱས་ན་ནི་དེ་རེད། དེ་ཡིན་དུས་ནི། ག་རེ་ཟེར་བ་ནི་ད་འཇམ་མགོན་བླ་མ་མི་ཕམ་པའི་གི་ནི་ག་རེ་གསུངས་རེད་ཟེར་དུས་ནི་འདི་གསུངས་པ་འདི། ཐག་པ་མེད་པ་མ་ཤེས་ཀྱང་ནི་སྦྲུལ་འཛིན་སྦྲུལ་མེད་མཐོང་བས་ལྡོག་ཟེར་ཞིང་། ད་དེ་འདྲའི་ཙམ་ཞིག་ག་ནི་གང་ཟག་བདག་མེད་གཏན་ལ་ཕབ་ཐུབ་འདུག་ཟེར། དེ་བྱེད་དུས་ནི་གང་ཟག་བདག་མེད་གཏན་ལ་ཕབ་པ་ལ་ནི་ག་རེ་ཟེར་ཕྲ་བ་ཆ་མེད་ནི་རྟོགས་དགོས་མི་འདུག་ཟེར་དེ་ནི་གཅིག་རེད། དེ་ནི་བདག་མེད་ཕྲ་མོ་གཉིས་ཀྱི་དང་གཉིས་པ་དེ་ནི་བདག་མེད་ཕྲ་མོ་གཉིས་ཀྱི་དང་རེད། གང་ཟག་བདག་མེད་ཕྲ་མོ་ཟེར་ཡ་དེ་ནི་གང་ཟག་སྟེང་མཐའ་བཞི་ཆ་ཁེགས་པའི་ནི་སྤྲོས་བྲལ་འདྲ་བོ་ཅིག་ལ་བཤད་ཀྱི་རེད་པས་ཟེར་ན་བཤད་ཀྱི་མ་རེད། ག་རེ་ཟེར་བ་དེ་ནི་བདག་གཞི་གི་སྟེང་དུ་ནི་བདག་ཆོས་ང་མ་རྙེད་པ། བདག་གི་ཕུང་པོའི་སྟེང་དུ་བདག་ཆོས་ང་མ་རྙེད་པའི་ད་ཆ་ཙམ་ཟེར་གི་ན་མི་འདུག་དེ་འདྲའི་ཅིག་ལ་གང་ཟག་བདག་མེད་ཕྲ་མོ་ཟེར་གི་རེད། ཆོས་ཀྱི་བདག་མེད་ཟེར་ཕྲ་མོ་ཟེར་ག་འདྲ་ཅིག་ལ་བཞག་པ་རེད་ཟེར་དུས་ནི་ད་ཆོས་ཀུན་གྱི་སྟེང་གི་ནི་ད་སྤྲོས་བྲལ་ཉེ་བར་ཞི་བ་ཟེར་གི་ན་མི་འདུག་ནི་དེ་འདྲའི་ཅིག་ལ་ནི་གནས་ལུགས་ཕྲ་མོ་ཅིག་ལ་བཞག་དགོས་རེད། སྤྱིར་བཏང་གི་ད་ང་ཚོ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་བཤད་འོང་དུས་གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གི་སྟེང་ནས་སྐད་ཆ་བཤད་རེད་མ་གཏོགས། སྤྱིར་བཏང་གཞི་གྲུབ་ན་གང་ཟག་བདག་མེད་ཡིན་པས་ཁྱབ། ནི་ཆོས་ཀྱི་བདག་མེད་ཡིན་པས་ཁྱབ། ཡོད་མེད་གང་རུང་ཡིན་ན་ནི་དེ་ཡིན་པས་ཁྱབ་ཟེར་དེ་རེད། དེ་བྱེད་དུས་ནི་དེའི་སྐད་ཆ་དེ་བཤད་དགོས་མ་དཀའ། འདི་གཙོ་བོ་ནི་ག་རེ་ཟེར་བ་ནི་བདག་མེད་གཉིས་བཤད་འོང་དུས་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་བདག་མེད་ཕྲ་མོ་ཞེས་སྐད་ཆ་བཤད་པ། ད་དེ་འདྲ་ཡིན་ན་ནི་འཇུག་པ་རང་འགྲེལ་ད་འཇུག་པ་གི་ནི་སྐབས་སུ་ག་ལ་ཟེར་དུས་ནི་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་ཡོད་རྣམ་གཉིས་གསུངས་ཟེར་མི་འདོད་པས་ཟེར་ཡ་འདྲ་བོ་དང་། ད་དེ་སྐབས་སུ་སྤྱིར་བཏང་གི་ག་ལ་ཟེར་དུས་ནི་འཇུག་པ་རང་འགྲེལ་རེད། དེ་ག་ནང་བཞིན་འཇམ་དབྱངས་རྣམ་དག་གི་ནི་དེའི་འགྲེལ་པའི་ཐད་ལ་ནི་ག་རེ་ཟེར་སྟོང་གཞི་ཆོས་ཅན་གྱི་ནི་ཁྱད་པར་ཕྱེ་ཟེར་ཡ་དེ་འདྲ་ཅིག་མི་འདུག་མི་ས་གི། ག་རེ་ཟེར་དུས་སྤྱིར་བཏང་ནི་ཆོས་ཀྱི་བདག་མེད་པ་ལ་དབྱེ་འོང་དུས་ཆོས་ཀྱི་བདག་མེད་པ་དང་གང་ཟག་བདག་མེད་པ་ཟེར་གཉིས་ཡོད་རེད་ད་ཟེར་ཡ་ཅིག་མ་གཏོགས། དེ་གཅིག་རེད། དེ་ང་ཚོ་ནི་འདི་ག་ནི་དབུ་མ་བཞི་བརྒྱ་པའི་རྒྱ་ཆེར་འགྲེལ་བ་ལ་ནི་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་ནི་གཞན་ལ་རག་མ་ལས་པའི་ངོ་བོ་རང་རྐྱང་སྟེ། དེ་མེད་པ་དང་བདག་མེད་དེ་ཡང་ཆོས་དང་གང་ཟག་དབྱེ་བས་རྣམ་གཉིས། རྟོགས་ཏེ་ནི་ཆོས་ཀྱི་བདག་མེད་པ་དང་གང་ཟག་བདག་མེད་པའོ་ཟེར་ཡ་འགྲོ། ད་དེ་ཚོ་གི་སྤྱིར་བཏང་གི་ནི་དེ་ཚེ་ནི་གསལ་ཁ་འདྲ་བོ་ཡོད་རེད། ཡིན་ན་ཡང་དེ་ག་རེ་རེད་ཟེར་འོང་དུས། ནས། དེའི་སྐབས་སུ་ག་ལ་ཟེར་དུས་ནི་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཟེར་འོང་དུས་ནི་དགག་བྱ་ཕྲ་མོ། ནི་དབང་དུ་བྱས་ནི་བཤད་རྒྱབ་པ་དེ་ང་ཚོ་གསལ་པོ་ཅིག་ཆགས་ཡོང་གི་འདུག་ཨ། དེ་བྱེད་དུས་ནི་སྤྱིར་བཏང་གི་ནི་དེའི་སྐབས་ཡིན་ན་རེད། ནི་འཇུག་པ་རང་འགྲེལ་གྱི་སྐབས་ཡིན་ན་ད་འཇུག་པ་རྩ་འགྲེལ་སྐབས་ཡིན་ན་རེད། འདིའི་སྐབས་སུ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ད་ག་ཟེར་དུས་ནི་ཆོས་དང་གང་ཟག་ཡོད་རྣམ་གཉིས་གསུངས་ཟེར་དེ་ཚོ་ཚང་མ་ནི་མཐའ་དང་པོ་བཀག་ཙམ་གྱི། ནི་ཞི་རྒོལ་གཉིས་པ་མེད་པ་དང་གསུངས་ནང་བཞིན་གྱི་མཐའ་དང་པོ་བཀག་ཙམ་གྱི་དབང་དུ་བྱས་ནས་ནི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ག་འདྲ་རེད་ཟེར་དུས་ནི་ཆོས་དང་གང་ཟག་སོ་སོ་ཡང་ནི་རང་བཞིན་གྲུབ་པས་སྟོང་ཕྱིར་རོ་ཟེར་བླ་མ་པ་གསུངས་ནང་བཞིན་གྱི་ནི་དེ་འདྲ་ཞིག་རེད་འདུག་མ་གཏོགས་སྤྱིར་བཏང་གི་ནི་ཀྱི་བདག་མེད་ག་ཚོད་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ན་ཡིན་གཅིག་མིན་གཅིག་ནི་སྟོང་ཆོས་ཀྱི་ཆོས་དང་གང་ཟག་ནི་ད་ག་ཚོད་ནི་གང་ཟག་དེ་གི་དཔེར་ན་ད་ཆོས་ཉིད་ཕྲ་མོ་ཡིན་ན་ཡིན་གཅིག་མིན་གཅིག་ནི་ཀྱི་གང་ཟག་བདག་མེད་ཕྲ་མོ་ཟེར་ནི་དེ་དོན་དག་དེ་མ་རེད། དེ་ཅི། དེ་ཡིན་པ་ཡང་ག་རེ་ཟེར་བ་ཟེར་དུས་ནི་ང་ཚོ་འདས་ཀྱི་འདུག་ནི། བཞི་བརྒྱ་པའི་སྐབས་སུ་ག་ལ་རེད་ཟེར་ན་བསོད་ནམས་མིན་པ་དང་པོ་དེ་བར་དུ་བདག་འདོད་པ་གྱི་ཐ་མ་ལྟ་བ་ཀུན་འདུས་ཀྱིས་ཟེར་འོང་དུས་སུ་ག་རེ་ཟེར་བ་ཟེར་དུས་ད་དེའི་འགྲེལ་བ་དེ་ནི་ཚིག་གསལ་སྐབས་འགྲེལ་བ་རྒྱས་འོང་དུས་གདུལ་བྱ་དམན་པ་རྣམས་ནི་ག་རེ་ཟེར་དུས་ནི་མི་དགེ་བ་ཟློག་པའི་ཆེད་དུ་ནི་ག་རེ་ཟེར་དུས་ནི་ད་དགེ་བ་བྱེད་དགོས་ལ་སོགས་པ་ནི་བསྟན་གྱི་རེད། ནི་གདུལ་བྱ་བར་མ་རྣམས་ནི་ག་རེ་ཟེར་དུས་གདུལ་བྱ་བར་མ་དག་ནི་འཇིག་ཚོགས་ལ་ལྟ་བ་ལས་ནི་གྲོལ་བར་བྱ་བའི་ཕྱིར་དུ་ནི་བདག་མེད་པ་བསྟན་རེད་ཟེར། ནི་གདུལ་བྱ་ད་མཆོག་དེ་དག་ཐམས་ཅད་ནི་བདག་དང་བདག་མེད་ནི་འགལ་མེད་ཅེས་ཀྱང་བསྟན་ཟེར་ནི་དེ་འདྲ་ཞིག་གསུངས་འདུག་དེ་སྐབས་སུ་ནི་ག་རེ་ཟེར་ད་རིན་ཆེན་ཕྲེང་བ་གི་སྐབས་སུ་ནི་བདག་དང་བདག་མེད་ནི་བདག་དང་བདག་མེད་ལྟ་བ་ནི་དེ་ཕྱིར་ཐུབ་པ་ཆེན་པོས་བཟློག་ཟེར་དེ་ཚོ་ལུང་དྲངས་ནས་ནི་ད་ག་རེ་ཟེར་ད་ཆོས་ཀྱི་བདག་མེད་ཟེར་ཡ་དེ་ནི་ད་ལྟ་དེ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཟེར་དེ་ནི་ག་ནི་དགག་བྱ་ཕྲ་བའི་ག་ནི་ག་རེ་ཟེར་དེ་སྟོང་བའི་ག་ནི་ཆོས་ཉིད་ལས་ནི་ཕྲ་བའི་ག་ད་སྟོང་ཉིད་ཅིག་ཡོད་པ་དེ་འདྲའི་ཅིག་ནས་ནི་དེ་ཚོ་དེ་ནས་ནི་སྒྲོས་དང་དེ་འདྲའི་ཅིག་ནི་ཅིག་སླེབས་འདུག་དེ་འདུག་ད་གཙོ་བོ་ནི་ག་རེ་ཟེར་བདག་མེད་པ་དང་གང་དེ་ག་རེ་ཟེར་སྐྱེ་བ་དང་ནི་བདག་ཟེར་འདི་དག་ཐམས་ཅད་ནི་ག་རེ་ཟེར་སྐྱེ་བས་སྟོང་བ་དང་ནི་བདག་གིས་སྟོང་བ་ཟེར་ག་འདྲ་ཅིག་སྐྱེ་དགོས་རེད་ཟེར་དུས། ང་ཚོ་ད་ཕྱི་རོལ་པ་དེ་ཚོ་གཙོ་བོ་རེད། ག་རེ་ཟེར་དུས་ནི་དོན་གཞན་གྱིས་བདག་གིས་སྟོང་བ་དེ་གོ་ཆོད་དགོས་མ་རེད། བདག་གིས་སྟོང་བ་ཟེར་དུས་ནི་རང་ནི་བདག་གིས་སྟོང་གི་རང་ཉིད་བདག་ངོ་བོ་ནི་མ་གྲུབ་པའི་ཆ་ནས་སྟོང་དགོས་རེད་ཟེར་ནི་གཙོ་བོ་དེ་ཤེས་པའི་ཆེད་དུ་ནི་དེ་འདྲའི་བྱས་ནས་ནི་གསུང་བྱ་རྒྱུ་ཅིག་རེད་འདུག་དེ་ནས་གཉིས་པ་དེ་ལ་ག་རེ་རེད་ཟེར་འོང་དུས་ནི་འདི་རེད་དོ། ད་གདགས་གཞི་དང་བཏགས་ཆོས་འཕྲོས་ནས་ནི་རྫས་བཏགས་ཀྱི་སྐོར་ཅིག་དེ་ན་ཞུས་བཞག་ཡོད། ད་འདི་རྫས་བཏགས་ཀྱི་སྐོར་དེ་སྤྱིར་བཏང་གི་ག་རེ་རེད་ཟེར་འོང་དུས། ང་ཚོ་ད་ལྟ་འདི་ག་རེ་ཟེར་བ་ཟེར་ནི་བླ་མ་མ་ཕམ་གྱིས་ནི་ཀུན་བཏུས་ཀྱི་ནི་རྣམ་གྲངས་སྣ་ཚོགས་བཤད་པ་ལས་ནི་རྫས་སུ་ཡོད་པ་ནི་དབང་པོ་ཤེས་གང་གི་ཡུལ་གྱི་བརྒྱུད་པ་ལ་མི་ལྟོས་པ་མིས་མ་བཟུང་ཡང་དོན་དེ་ཉིད་དབང་པོས་འཛིན་པ། གཟུགས་སོགས་རྡུལ་རྫས་ཀྱི་གོང་བུ་བུ་ལོན་འབྱུང་བ་ལྟ་བུ་དོན་གཞན་ལ་ལྟོས་པ་ནི་ཟེར་འོང་དུས་ད་དེ་ནས་མ་ག་རེ་ཟེར་འོང་དུས་ནི་རྫས་བཏགས་སྐོར་དེ་བཤད་འོང་རེད། དེའི་གི་ནི་རྫས་བཏགས་ཀྱི་དོན་དང་མཐུན་པ་ཅིག་ནི་ག་བ་བཤད་ཀྱི་འདུག་ཟེར་འོང་དུས་ནི། མཛོད་འགྲེལ་མངོན་པའི་རྒྱན་གྱི་སྐབས་སུ་ནི་བརྗོད་པ་སྒྲ་དང་རྒྱུ་མཚན་གཞན་ལ་ལྟོས་མ་ལྟོས་ཀྱི་སྒོ་ནས་ནི་སྐད་ཆ་བཤད་དེ་བྱེད་དུས་ནི་དེ་གཉིས་གནད་གཅིག་པ་འདྲ་བོ་ཞིག་དཔེ་མ་སྲིད་ནི་ཁ་གསལ་པོ་ཞིག་འདུག་དེ་བྱེད་དུས་ཡང་དེ་ག་རེ་ཟེར་བ་ཟེར་དུས་ད་ལྟ་འདི་བསྡུ་བ་གི་སྐབས་སུ་བཤད་དུས་རྫས་བཏགས་ཀྱི་ནི་མཚན་གཞི་དེ་ཚོ་ཡང་ནི་གནད་གཅིག་པ་འགོ་བག་ཡོང་གི་འདུག་དེ་ནི་སྤྱིར་བཏང་གི་ནི་བསྡུ་བ་སྐབས་སུ་ནི་གང་ཅི་ཡང་རུང་སྟེ་དེ་ལས་གཞན་པ་དག་ལ་མི་ལྟོས་ཤིང་དེ་ལས་གཞན་པ་དག་ལ་མི་བརྟེན་པ་ཟེར་ཡ་འདུག་ནི་གང་ཅི་ཡང་རུང་དེ་ལས་གཞན་པ་དག་ལ་ལྟོས་ཤིང་དེ་ལས་གཞན་པ་དག་ལ་བརྟེན་ནས་ནི་རང་མཚན་ཉིད་ཟེར་བ་འདུག་དེ་འདྲའི་གི་ནི་རྫས་བཏགས་ཀྱི་སྐོར་ཅིག་བཤད་འདི་དེ་ཚོ་ཡང་ད་སྤྱིར་བཏང་གི་ནི་ཐུན་མོང་གི་ནི་སྐད་ཆ་འདྲ་བོ་ཅིག་རེད། དེ་ཚོ་ངས་སྤྱིར་བཏང་འདི་ནང་ལ་ནི་ལུང་དྲངས་མེད། འོ་དེ་འདྲའི་ཅིག་ཡིན། དེ་འདྲའི་སྐབས་གཙོ་བོ་ནི་ཅིག་མཛོད་འགྲེལ་མངོན་པའི་རྒྱན་རེད། ནི་བླ་མ་མ་ཕམ་ཀུན་བཏུས་ཀྱི་རྣམ་གྲངས་སྣ་ཚོགས་བཤད་པ་དེ་ནི་སྤྱིར་བཏང་གི་ནི་ཅིག་རྫས་བཏགས་མཚན་གཞི་དེ་འདྲའི་ནི་སྐད་ཆ་བཤད་ཀྱི་འདུག་ཡིན་ནའང་ད་གྲུབ་མཐའ་སྨྲ་བ་བཞི་པོ་ལ་ནི་རྫས་བཏགས་ཁྱད་པར་མེད་ཟེར་ངས་བཤད་ཡོད་རེད། ཡིན་ན་ཡང་ད་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་འོང་དུས་རྫས་བཏགས་མཚན་གཞི་འཇོག་སྟངས་དེ་ནི་འདྲ་གི་མ་རེད། ནི་བྱེ་བྲག་སྨྲ་བའི་གི་དཔེར་ན་ད་ག་རེ་ཟེར་ནི་ཡོས་ལ་སོགས་པ་འདི་དག་ཐམས་ཅད་ནི་རྫས་ཡོད་རེད་ལབ་པ་རེད། ནི་མདོ་སྡེ་པའི་གི་དེ་ནི་ཁ་དོག་ཆ་ལ་བཏགས་བཞག་པའི་བཏགས་ཡོད་རེད་ཟེར། དེ་མཚན་གཞི་འཇོག་སྟངས་མི་འདྲ་བ་རེད་མ་གཏོགས་ནི་རྫས་བཏགས་འཇོག་སྟངས་མི་འདྲ་བའི་རྒྱུ་མཚན་མ་རེད། དེ་ནི་ག་རེ་ཟེར་ད་དོན་བྱེད་རིགས་པས་ཟེར་གི་ན་མི་འདུག་མར་བཤད་ཡོང་དུས་ནི་རྫས་སུ་གྲུབ་པ་ཅིག་རྙེད་ཟེར་མཁན་དེ་སུ་རེད་ཟེར་ཡོང་དུས་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ད་སེམས་ཙམ་པ་ལ་སོགས་པ་བཤད་ཡོང་གི་འདུག་དབུ་མ་པའི་གི་རིགས་པས་བཤད་འོང་དུས་ནི་རིགས་པས་བཤད་ངོ་ལ་ནི་རྫས་བཏགས་ཀྱི་ཆོས་གང་ཡང་རྣམ་གཞག་མེད། ཡིན་ན་ཐ་སྙད་དུ་ནི་རྫས་བཏགས་རྣམ་གཞག་གི་ནི་མི་འདྲ་བའི་ཁྱད་པར་གང་ཡང་མེད་ཟེར་ཡ་དེ་ནི་དེ་འདྲའི་ཅིག་བྲིས་ཡོད། དེ་ནི་སྤྱིར་བཏང་གི་ང་ཚོ་ག་ལ་རེད་ཟེར་དུས་ནི་དོན་སྨྲ་སྡེ་གཉིས་ཀྱི་ནི་བདེན་གཉིས་འཇོག་ཚུལ་མཐུན་པ་དང་། དེ་མ་ཟད་པའི་ང་ཚོ་ནི་སྣང་མཆེད་དགག་པའི་ཆ་དང་ཡང་མཆེད་སྒྲུབ་པའི་ཆ་ནས་ཟེར། ང་ཚོ་སེམས་ཙམ་པའི་ལུགས་ལ་ནི་མཚམས་མཚམས་སུ་ག་རེ་བཤད་ཡོད་རེད་ཟེར་དུས་གཟུང་འཛིན་གཉིས་སྟོང་དེ་ནི་དོན་དམ་བདེན་པ་ཡིན་ཟེར། ནི་མཚམས་མཚམས་ག་རེ་བཤད་ཡོད་རེད་ཟེར་དུས་གཉིས་སྟོང་ཤེས་པ་རང་རིག་རང་གསལ་དོན་དམ་བདེན་པ་ཡིན་ཟེར། ནི་གཉིས་ཀ་བྱས་ནས་བཤད་ཡོང་གི་འདུག་སྣང་མཆེད་དགག་པའི་ཆ་དང་ཡང་མཆེད་སྒྲུབ་པའི་ཆ་ནས་ཟེར་གི་ན་མི་འདུག་དེ་དང་གཅིག་པ་བྱས་ནས་ནི་བྱེ་མདོ་གཉིས་ཀྱི་ལུགས་ལ་ཡང་ནི་སྣང་མཆེད་དགག་པའི་ཆ་ནས་ནི་སྟོང་པ་དང་བདག་མེད་ཟེར་ཏེ་དོན་དམ་བདེན་པ་ཡིན་ཟེར། ནི་ཡང་མཆེད་སྒྲུབ་པའི་ཆ་ནས་ནི་གཟུང་བ་རྡུལ་ཕྲན་ཆ་མེད་དང་ནི་ཤེས་པ་སྐད་ཅིག་ཆ་མེད་ནི་དོན་དམ་བདེན་པ་ཡིན་ཟེར། ད་དེ་ཚོ་གི་སྟེང་ལ་མ་ལ་ནི་དེ་འདྲའི་བྱས་ནས་ནི་ཞུས་རྒྱག་རྒྱུ་ཅིག་ཡིན། དེ་བྱས་དུས་ད་ཕལ་ཆེར་ངེད་ཀྱི་དུས་ཚོད་དེ་ནི་རྫོགས་ཡོད་ཀྱི་རེད། དེ་ནི་ཁྱེད་རྣམ་པས་ དྲི་བ་ཁ་གསལ་བོ་འདྲ་བོ་ཨ་ནི་དྲི་བ་ག་རེ་ཟེར་ད་དྲི་བ་གཅིག་བཏང་ཟེར་ཏེ་ལན་གཅིག་ཡང་ཡང་དུ་ཨ་ནི་དྲི་བ་གཅིག་དེ་འདྲའི་འདྲ་བོ་བྱས་ན་ཨ་ནི་གསལ་བོ་འདྲ་བོ་ཆགས་བྱས་ཨ་ནི་ཡག་པོ་ཡོད་ས་རེད་དྲན་གྱི་འདུག་ཨ་ནི་དེ་འདྲ་བྱས། ཨོ་ལགས་སོ། ད་ངས་སྐར་མ་5་ར་ནས་དྲི་བ་མང་པོ་དྲི་གི་འདུག་སྟེ། དང་པོ་གཉིས་དྲིས་ཡིན་པ་སུ་གཅིག་ཡིན་རེད་བ། སྐར་མ་5་གི་ནང་དེ་གང་ཐུབ་ཐུབ་ཅིག་ད་རྩ་བའི་འདི་གི་དྲི་བ་རིགས་འདྲ་བོ་ཚོ་འདི་ན་འདི་དག་སྐོར་གཅིག་ཨ་ནི་བདག་མེད་སྐོར་གཅིག་དེ་འདྲ་རེད་འདུག་བ། དང་པོ་བསྡུས་པ་བྱས་ནས་འདི་དག་སྐོར་དེ་ལ་ཕར་ཞུ་བཞག་གི་ཡིན། ཐད་ཀར་ཆོས་འོང་སྐབས་སུ་ཨ་ནི་འདིའི་བཏགས་ཡོད་ཀྱི་བཞག་ཚར་དེ་ད་གང་དུ་ས་བཅད་10་པ་ནང་བཞིན་རེད། ད་གཞན་པ་དེ་ཚོ་བཞག་སྟངས་ཏོག་ཙམ་མ་འདྲ་བ་འདུག་སྟེ་ནད་འདྲ་བོ་དེ་ཚོ་གཅིག་པ་སྤང་འོང་གི་འདུག་དེ་འདྲ་བྱེད་དུས་དཔེར་ན། གཞི་བུམ་པ་འདྲ་བོ་གཅིག་ལ་སྦྱར་ན་བུམ་པ་དེ་ཨ་ནི་ཁོ་རང་གི་གདགས་གཞི་ལ་ལྟོས་ན་བཏགས་ཡོད་དང་། དེ་འདྲ་བཞག་དགོས་ཀྱི་རེད། ད་ཁོ་རང་གི་གདགས་གཞི་དེ་བུམ་པ་ལ་ལྟོས་ན་ཨ་ནི་རྫས་ཡོད་དང་ཁོ་རང་གི་ཡང་གདགས་གཞི་ལ་ལྟོས་ན་བཏགས་ཡོད་ཆགས་འགྲོ་གི་འདུག་ཟེར་འདྲ་བོ་དེ་འདྲའི་རིགས་གོ་བ་ལེན་གྱི་འདུག་དེ་འདྲ་རེད་པས་ལགས། དེ་རེད་ལགས། དེ་འདྲ་རེད་འདུག་ཨ། དེ་འདྲ་ཡིན་ཙང་དཔེར་ན་གཞི་བུམ་པ་ལྟ་བུ་དེ་ཁོ་རང་གི་ལྟོ་བ་ལ་ལྟོས་ན་ཨ་ནི་རྫས་ཡོད་ཟེར། ལྟོ་བ་ལྟ་བུ་དེ་ཡང་ཁོ་རང་གི་གདགས་གཞི་ལ་ལྟོས་ན་བཏགས་ཡོད་དང་། ཁོ་རང་བུམ་པ་ལ་ལྟོས་ན་རྫས་ཡོད་དེ་རེད་བ། རེད་རེད་ལགས། དེ་འདྲ་བྱས་ཏེ་ད་ད་ལྟ་གཞི་བུམ་པ་དེ་བཏགས་ཡོད་ཡིན་ཙང་། དཔེར་ན་བུམ་པ་དེ་བློ་ཡུལ་དུ་ཤར་བ་ལ་བརྗོད་པ་སྒྲ་དང་རྒྱུ་མཚན་ཅན་ལ་ལྟོས་དགོས་ཞེས་པའི་རྒྱུ་མཚན་ཅན་ལྟོས་ཀྱི་རེད། བུམ་པའི་ལྟོ་བ་ལྟ་བུ་དེ་བཞག་གི་རེད་བཞག་གི་མ་རེད་གདགས་གཞི། ཨ་ལགས། བཏགས་ཡོད་དེ་གི་ཚད་འདྲ་བོ་བཞག་འོང་སྐབས་སུ་བཏགས་ཡོད་དེ་རང་ཉིད་བློ་ཡུལ་དུ་ཤར་བ་ལ་བརྗོད་པ་སྒྲ་དང་རྒྱུ་མཚན་ཅན་ལ་ལྟོས་ནས་བློ་ཡུལ་དུ་ཤར་དགོས་པ་ཅིག་ལ་བཏགས་ཡོད་ཟེར་གྱི་ཡོད་རེད་བ། རེད་རེད་རེད། དེའི་གི་རྒྱུ་མཚན་ཅན་ལ་ལྟོས་དགོས་ཟེར་ཡ་གི་རྒྱུ་མཚན་ཅན་དེ་བུམ་པ་ལ་སྦྱར་ཁ་བྱས་ན་ལྟོ་བ་དང་ཞབས་དང་དེ་ཚོ་བཞག་དགོས་ཀྱི་རེད་པས། རེད་རེད་ལགས། དེ་འདྲ་བྱས་ཏེ། ད་བུམ་པ་ཟེར་ཡ་དེ་འོང་ཆ་ཤས་ལ་ལྟོས་ནས་ཕར་བཞག་གི་འདུག་ཆ་ཚང་དེ་ཆ་ཤས་དེ་ཚོ་བཞག་དགོས་ཀྱི་འདུག་བ། དེ་འདྲ་བྱས་ཏེ་བུམ་པ་བློ་ཡུལ་དུ་ཤར་བ་ལ་ལྟོ་བ་བློ་ཡུལ་དུ་ཤར་དགོས། ལྟོ་བ་ཁོ་རང་བཏགས་ཡོད་ཡིན་ཙང་ལྟོ་བ་བློ་ཡུལ་དུ་ཤར་བ་ལ་དེ་གི་གདགས་གཞི་བློ་ཡུལ་དུ་ཤར་དགོས། དེ་བློ་ཡུལ་དུ་ཤར་བ་ལ་ཕར་ཕར་ཆགས་འོང་སྐབས་སུ་དོན་དག་བུམ་པ་བློ་ཡུལ་དུ་ཤར་བ་ལ་ཆ་མེད་བློ་ཡུལ་དུ་ཤར་བ་ལ་ལྟོས་དགོས་པ་ཅིག་ཆགས་ཀྱི་མི་འདུག་གས། བུམ་པ་བློ་ཡུལ་དུ་འཆར་བ་ལ་ཆ་མེད་བློ་ཡུལ་དུ་འཆར་བ། དེ་འདྲའི་བར་དེ་ཡོང་སྐབས་སུ་དཔེར་ན་བུམ་པ་བློ་ཡུལ་དུ་འཆར་བ་ལ་གདགས་གཞི་བློ་ཡུལ་དུ་འཆར་བ་ལ་ལྟོས་དགོས། གདགས་གཞི་ཁོ་རང་བཏགས་ཡོད་ཡིན་ཙང་གདགས་གཞི་བློ་ཡུལ་དུ་འཆར་བ་ལ་དེ་གི་ཆ་ཤས་སུ་གྱུར་པའི། བུམ་པ་བློ་ཡུལ་དུ་འཆར་བ་ལ་ཨ་ནི་ཆ་མེད་ལ་སོགས་པ་བློ་ཡུལ་འཆར་བ་ལྟོས་རེད། བུམ་པ་བློ་ཡུལ་དུ་འཆར་བ་ལ་བུམ་པའི་རྡུལ་ཕྲན་ཆ་མེད་དུ་བློ་ཡུལ་དུ་ཤར་དགོས་ཀྱི་རེད་ཟེར་ལ་ཡིན་པས། ཨང་ལྟོས་རེད། བུམ་པ་བློ་ཡུལ་དུ་འཆར་ཟེར་དུས་ཡིན་གཅིག་མིན་གཅིག་གི་མིག་ཤེས་འདྲ་བོ་ཅིག་སྐད་ཆ་མ་རེད་ད། བུམ་པ་ཁྱེད་རང་བློ་རྟོག་པའི་ངོ་ལ་བུམ་པ་དེ་དེ་འདྲའི་ཚོགས་པ་མང་པོ་ཅིག་བརྟེན་ནས་བཏགས་ཡོད་མིག་ཤེས་མ་རེད། བུམ་པ་བློ་ཡུལ་དུ་ཤར་བ་ལ་བུམ་པའི་རྡུལ་ཕྲན་ཆ་མེད་དུ་བློ་རྟོག་པའི་ངོ་ལ་སུ་ཤར་དགོས་ཡ་དེ་ད་མེད་པ་དེ་ང་ཚོ་ཉམས་མྱོང་གོ་གི་མ་རེད་བས། དེ་ད་ལྟ་མིག་ཤེས་ལ་ཤར་སྟངས་མ་རེད་བ། བློ་རྟོག་པའི་ངོ་ལ་ཤར་སྟངས་ཡིན་ཙང་བཏགས་ཡོད་དེ་མིག་ཤེས་ལྟ་བུ་ལ་ཤར་སྟངས་མ་ཡིན་ཙང་བུམ་པ་བློ་ཡུལ་དུ་ཤར་བ་ལ་བུམ་པའི་རྡུལ་ཕྲན་ཆ་མེད་དེ་ཚོ་ནི་རྟོག་པའི་ངོ་ལ་ཤར་ན་ང་ཚོ་དེའི་གི་ནུས་པ་འདྲ་བོ་ཚོ་སྤྲད་དགོས་གི་རེད་བ་ཡ། དེ་གཏུག་མེད་པ་དེ་ང་ཚོ་ཉམས་མྱོང་འདྲ་བོ་ཅིག་དེ་གོ་གི་མི་འདུག་ད་དེ་འགྲིག་འདུག་རེད་བ། དེ་བཏགས་ཡོད་སྐོར་གྱི་གཅིག་ཡིན། ད་ད་ལྟ་གནད་འགག་ཆེ་བ་དེ། བདག་མེད་སྐོར་གྱི་རེད་བ། བདག་མེད་སྐོར་གྱི་ད་ཁྱེད་ཀྱིས་འདི་ནས་མ་གསུངས་འོང་སྐབས་སུ་མདོར་ཧྲིལ་གྱིས་དེ་འོང་སྐབས་སུ་བདག་མེད་རྟོགས་པའི་དོན་ནི་ང་ཞེས་པ་དེ་མེད་པར་ཁོ་ཐག་ནང་ནས་ཆོད་པ་ཅིག་ལ་གོ་དགོས་ཀྱི་རེད། བདག་མེད་རྟོགས་པའི་དོན་ནི་ང་ཞེས་པ་དེ་མེད་པར་ཁོ་ཐག་ནང་ནས་ཆོད་པ་ཅིག་ལ་བཞག་དགོས་ཀྱི་རེད་ཟེར་བ། ད་དེ་ནམ་རྒྱུན་གང་དུ་གསུངས་ཏེ་ང་ཚོ་ཡོང་གི་ཡོད་རེད་བ། དེ་འདྲ་བྱས་ཏེ། དཔེར་ན་ད་ག་རེ་ཟེར་དགོས་རེད། ཐེག་པ་དམན་པ་གི་ང་རང་ཚོ་ཡོངས་གྲགས་འདྲ་བོ་ཅིག་རེད། ཐེག་པ་དམན་པའི་ལུགས་ལ་གང་ཟག་གི་བདག་མེད་དེ་ཇི་བཞིན་གཏན་ལ་ཕབ་ཐུབ་ཀྱི་རེད་གསུང་གི་ཡོད་རེད། ཡིན་ནའང་ང་ཚོ་དཔེ་གི་མཛོད་ཀྱི་ནང་ལོགས་ལ་གནས་གསུམ་པའི་སྐབས་སུ་ན་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་གཅིག་གསུང་གི་ཡོད་རེད། དེའི་སྐབས་སུ་བདག་མེད་ཟེར་གི་མེད་ཀྱི་བདག་དེ་དངོས་སུ་ཡོང་བའི་སྐབས་སུ་རྟག་གཅིག་རང་དབང་གི་བདག་དེ་ད་མཛོད་འགྲེལ་ཨ་ནི་ཆེ་བ་བཞི། དེ་ནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་མཛོད་འགྲེལ་གྲགས་ཆེ་བ་ཐམས་ཅད་ནང་དེ་འདྲའི་དངོས་སུ་བཞག་འདུག་དེ་ནས་རྣམ་འགྲེལ་གྱི་ནང་ལོགས་ལ། བདག་མིན་ཕྱིན་ཅི་ལོག་པའང་མིན་ཟེར་ད་ལྟ་བདེན་བཞི་བཤད་པའི་སྐབས་སུ་ཨ་ནི་བདག་མིན་ཟེར་དེ་གི་ད་བདག་ཏུ་མ་གྲུབ་ཚུལ་དེ་མ་བདེན་བཞི་ལ་སྦྱར་འོང་སྐབས་སུ་ཡང་ག་འདྲ་ཞིག་རེད་ཟེར་ལབ་དུས། ད་ལྟ་ད་ལྷ་ཕྱག་གཉིས་ཀ་རེད། ང་རང་ཚོ་གི་འཇམ་མགོན་མི་ཕམ་རིན་པོ་ཆེའི་ལེགས་བཤད་སྙིང་གཏེར་ཚང་མ་ནང་ལོགས་ལ། ཕུང་པོ་འདི་བདག་མ་ཡིན་ཏེ་ཟེར་ཨ་ནི་རྟག་གཅིག་རང་དབང་ཅན་དང་། རྟག་གཅིག་རང་དབང་ཅན་དང་། ཨ་ནི་ག་རེ་ཟེར་དགོས་རྒྱུ་རྐྱེན་གྱི་གཞན་དབང་ཅན་ཡིན་པའི་ཕྱིར་ཟེར་དེ་ལ་གང་ལྟར་ཕར་རྒྱབ་འགྲོ་གི་འདུག་དེ་ནས་ལྷག་པར་དུ་ད་ཅིག་བདག་མེད་བསྟན་ས་ཡོད་ན་མེད་ན་ཟེར་དགོས་ཀྱི་མ་རེད་པས། མཛོད་འགྲེལ་གནས་དགུ་པ་ལ་མ་ང་ཚོ་སྦྱར་འོང་སྐབས་སུ། ཨ་ནི་མཛོད་འགྲེལ་གནས་དགུ་པའི་ནང་ལོགས་ལ་ད་གཙོ་བོ་སྔ་རྒོལ་དེ་གནས་མ་བུ་བ་སྦྱར་ནས་དེ་ཕྱི་རོལ་པའི་བདག་དེ་ཚོ་ཕར་བཀག་གནས་མ་བུ་བའི་བདག་དེ་ཕར་བཀག་འོང་སྐབས་སུ་གལ་སྲིད་བདག་ཟེར་དེ་ཕར་བཤད་ཡོང་སྐབས་སུ་ཕུང་པོའི་རྒྱུན་ལ་བཏགས་ཀྱི་ཡོད་ན་ནི་གཅིག་པུ་གཅིག་རྐྱང་དེ་རང་ལུགས་ལ་ཁས་ལེན་གྱི་རེད། དེ་ཙམ་བཞག་གི་རེད། ཡིན་དེའི་སྐབས་སུ་བཀག་དེ་གཙོ་བོ་དེ་ཕུང་པོ་ལས་ངོ་བོ་ཐ་དད་དུ་གྱུར་པའི་བདག་ཅིག་བཀག་གི་འདུག་མ་གཏོགས་རྩ་བ་ཤེས་རབ་ཀྱི་སྐབས་ནས་རྣམ་ངེས་བྱང་ལྟའི་རིགས་པས་བཀག་ཚར། འཇུག་པའི་སྐབས་སུ་རྣམ་བདུན་བྱང་རྩེའི་རིགས་པའི་བཀག་ཚུལ། རྒྱན་གྱི་སྐབས་སུ་གཅིག་ཏུ་དྲུག་ལ་སོགས་པའི་དེ་འདྲའི་གི་བཀག་ཚུལ་ཅིག་གང་ཡང་གང་དུ་གསལ་གི་མི་འདུག་ཟེར། ད་འོ་དེ་ལ་ལུང་གསུམ་དྲངས་ནས་ད་ང་ཚོས་ལུང་གི་གང་ཟག་སྒྲུབ་རུ་བ། གཟུགས་ཅན་སྙིང་པོས་གསུངས་པའི་མདོ། ཕྲན་ཚེགས་ཀྱི་མདོ། དགྲ་བཅོམ་པ་གྲགས་ཀྱི་མདོ་གི་ལུང་དེ་ཚོ་དྲངས་ནས་ཤིང་རྟ་ཟེར་ཅིག་སླེབས་གི་རེད། དེ་ཡིན་ནའང་དེ་གི་འགྲེལ་བཤད་དེ་དེ་ཚོ་ཁ་ཁ་འགྲོ་བཞག་ས་རེད། གང་ལྟར་ཀྱང་དེ་འདྲའི་ཆེད་དུ་རྒྱ་འགྲེལ་ཚད་ལྡན་གྱི་ནང་ལོགས་ལ་རྣམ་ལྔ་རྣམ་བདུན་དེ་འདྲའི་གི་བཤད་ཚུལ་དེ་ནི་ད་ལྟ་འཇུག་པ་དང་ད་དབུ་མའི་སྐབས་ནས་བཤད་པ་ལྟར་གྱི་ནི་བདག་མེད་གཏན་ལ་ཕབ་ས་གི་དེ་འདྲའི་གི་གཞུང་ཚད་ལྡན་ཡོད་རེད་ཡོད་མ་རེད་ཟེར། མདོར་བསྡུས་ཀྱི་ལ་མང་ཆེ་ནི། ངས་བསྡུས་བསྡུས་བྱས་ནས་ཅིག་བཤད་གོ་ཡང་བསྐྱར། ད་ལྟ་རེད་བ། མངོན་པ་མཛོད་ཀྱི་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་ཡ་དང་རེད་བ། རྣམ་འགྲེལ་ལེའུ་གཉིས་པའི་སྐབས་སུ་ནི་བདག་མེད་བྱིན་གྱིས་རློབ་པའང་མིན་ཟེར་བ། དེའི་སྐབས་སུ་ནི་དགག་བྱ་གི་ཕར་བདག་དེ་ངོས་བཟུང་རེད་བ། བཀག་ཚུལ་འདི་ཅིག་འོང་སྐབས་སུ་ད་ལྟ་ང་ཚོ་དབུ་མའི་སྐབས་ནས་བདག་མེད་གཏན་ལ་འབེབས་ཚུལ་དང་དེ་ཚོ་འདྲ་གི་མི་འདུག་ཟེར། གང་ལྟར་ཀྱང་དེ་ད་འདྲ་གི་རེད་ཟེར་ནས། བདག་མེད་གཏན་ལ་ཕབ་ཚུལ་འདྲ་གི་མི་འདུག་ལབ་པ་ར། གཅིག་པ་གཅིག་རྐྱང་རེད། མ་རེད། གཅིག་པ་གཅིག་རྐྱང་། ག་རེ་ཟེར་དུས་ནི་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤེས་དང་བརྒྱུད་པ་དག་ཟེར་གྱི་འདུག་དེ་བཞིན་ཕུང་པོ་རྣམས་ཏེ་ཀུན་རྫོབ་སེམས་ཅན་ཞེས་བཤད་དོ་ཟེར་དུས། ད་ལྟ་རྣམ་བདུན་ཤིང་རྟའི་རིགས་པའི་གང་ཟག་བདག་མེད་གཏན་ལ་ཕབ་སྟངས་དང་། ད་ལྟ་མཛོད་འགྲེལ་གནས་དགུ་པའི་སྐབས་སུ་དེ་ལུང་དྲངས་ནས་མར་གཅིག་བདག་མེད་གཏན་ལ་ཕབ་སྟངས་དེ། ངས་གཅིག་ལབ། གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་མ་རེད་ཟེར། ག་རེ་ཟེར་ལབ་ན་རེད་བ། ད་ལྟ་ངས་ཞུས་ཡིན་པ། དཔེར་ན་རིགས་པ་གི་ཕར་སྒྲུབ་ཡ་དང་ལུང་གི་སྒྲུབ་ཡ་གཉིས་ཀྱི་བར་མདོ་འགྲེལ་གནས་དགུ་པ་ནང་ལོགས་ལ། རིགས་པ་གི་སྒྲུབ་འོང་སྐབས་སུ་ཨ་ནི་བདག་ཟེར་དེ་མི་འདུག་ཟེར། ག་རེ་ཟེར་ལབ་ན་ཚད་མས་དམིགས་ཀྱི་མི་འདུག་ཟེར། རྩ་བ་དེ་དེ་ལ་གཏུགས་རེད་བ་ཡ། མངོན་སུམ་ཚད་མས་དམིགས་ཀྱི་མི་འདུག་ཟེར། མི་དམིགས་ཚུལ་དེ་རྣམ་ཤེས་དྲུག་ཀ་ལ་ཕར་སྦྱར་འོང་སྐབས་སུ་དངོས་གནས་བྱས་ན་བཀག་རྒྱུའི་ངོས་ནས་དེ་བདག་ཕུང་ངོ་བོ་ཐ་དད་དུ་འདོད་པ་རེད་བ། བདག་ཕུང་ངོ་བོ་ཐ་དད་དང་སྔ་རྒོལ་གཙོ་བོ་དེ་གནས་མ་བུ་བཞག་རེད་བ། འོ་དེ་ལ་ལུང་གསུམ་དྲངས་ཡོད་རེད། ད་ལྟ་ཇི་ལྟར་ཡན་ལག་ཚོགས་རྣམས་ལ་ཟེར་ཏེ་ལུང་གཅིག་དྲངས་རེད་མ་གཏོགས་དེ་ལ་འགྲེལ་བཤད་གང་ཡོད་མ་རེད། དངོས་གནས་བྱས་ན་རིགས་པ་ག་རེ་བཀོད་འདུག་བཀོད་ཡོད་མ་རེད། ཁྱོན་ནས་དངོས་གནས། ལུང་འགྲེལ་བཤད་ཟེར་གི་ན་མི་འདུག་ལུང་གི་དོན་དག་དེ་ལུང་གང་ལ་འགྲོ་ད་དོ། སྤྱིར་བཏང་ད་ལྟ་འདི་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ཟེར་བ་རེད། དེ་སྐབས་སྤྱིར་བཏང་ནི་ད་ཀུན་བཏགས་བདག་ཟེར་གི་ན་མི་འདུག་དེ་འདྲ་ཞིག་ཡོད་མ་རེད། ནི་བདག་ཟེར་ཡ་དེ་ནི་ཕུང་པོ་ཚོགས་ཙམ་ལ་བརྟེན་ནས་ནི་བཞག་དགོས་རེད་ཟེར། ཐ་སྙད་དེ་ནི་འཇུག་པ་འདི་ག་ནི་མཛོད་རང་འགྲེལ་གྱི་སྐབས་སུ་ནི་དེ་འདྲ་ཅིག་ཚུལ་གསུངས་འདུག་ལགས་སོ། ཨ་ནི་དྲི་བ་དང་པོ་དེ་པད་མ་འཇམ་དབྱངས། སློབ་དཔོན་མཆོག་ལ་འཚམས་འདྲི་ཞུ་བ། དེའི་རྗེས་སུ་སློབ་དཔོན་ཚུལ་ཁྲིམས་དར་རྒྱས། དེ་ནས་ད་ངའི་དྲི་བ་དེ་གང་ཡིན་ཟེར་ན། ད་ལྟ་འཇམ་མགོན་བླ་མ་གིས་ད་ལྟ་དབུ་མ་རྒྱན་གྱི་སྤྱི་དོན་ནང་ལོགས་དང་ཨ་ནི་བྱེ་མདོ་གཉིས་ཀྱི་བདེན་གཉིས་དེ་ཨ་ནི་འཇོག་ཚུལ་གཅིག་པ་ཡིན་ཟེར་དེ་འདྲའི་གསུངས་པ་ལྟར་དུ་བྱས་ནས། ཁྱེད་ཀྱི་རྩོམ་ཤོག་འདི་ལ་ཡང་ད་ལྟ་དེ་ཤོག་ངོས་16་གི་ཡིག་གྲངས་ཨ་ནི་གཉིས་པ་དེ་ལ། དེ་བཞིན་དུ་དོན་སྨྲ་སྡེ་གཉིས་ཀྱི་ལུགས་ལ་ཡང་བདེན་གཉིས་འཇོག་ཚུལ་ཁྱད་པར་མེད་ཅིང་ལ་འདི་འདྲས་ཀྱི་གསུངས་འདུག་བ་ལ། ད་དེ་འདྲས་གསུངས་འདུག་ཙམ་པ་ལ་བླ་མ་མི་ཕམ་གྱིས་དེ་ནི་ད་ལྟ་བྱེ་མདོ་གཉིས་ཀྱི་བདེན་གཉིས་འཇོག་ཚུལ་ལ་ཨ་ནི་ཁྱད་པར་མེད་གསུང་བའི་གི་སྒྲུབ་བྱེད་ག་རེ་ཡོད། དེ་གཅིག་བྱས། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་མཁས་པ་གཞན་གྱིས་ཨ་ནི་འདོད་འོང་དུས་ཙམ་པ་ལ། དཔེར་ན་མཛོད་ནང་ལོགས་ལ་བསྟན་པའི་གི་བདེན་གཉིས། དཔེར་ན་གང་ལ་བཅོམ་དང་བློ་ཡིས་བསལ་ལ་སོགས་པ་དང་། དེ་ག་ནང་བཞིན་ཚད་མ་རྣམ་འགྲེལ་ལ་བསྟན་པའི་གི་ཨ་ནི་དོན་དམ་བདེན་གཉིས། དེ་གི་གཉིས་ཀྱི་བདེན་གཉིས་འདི་ལ་ཨ་ནི་བླ་མ་མི་ཕམ་གྱི་ངོས་ནས་ད་ག་འདྲས་འགྲེལ་བཤད་རྒྱག་ཡ་ཡིན། འདི་གཅིག་བྱེད་རོགས། ད་དྲི་བ་གཅིག་གཅིག་ཡིན་ད་ལ། དྲི་བ་གཅིག་གཅིག་ཡིན། སྐུ་མཁྱེན། ང་འདི་གཅིག་མ་གཏོགས་མེད། དེ་ནི་ད་ལྟ་ད་ཁྱེད་ཀྱི་རྩོམ་ཤོག་དེ་བདག་མེད་སྐོར་ལ་དེ་འདྲས་ཆགས་འོང་དུས་ཙམ་པ། ད་བདག་འཛིན་སྤང་བྱ་སྐོར་ལ་ཕར་བཤད་འོང་དུས་ཙམ་པ་ལ། དེ་ནི་ས་དང་པོ་ནས་ཅིག་ཨ་ནི་ག་རེ་ཟེར་ན། ད་སྤང་མཁན་ཅིག་ཡོངས་རྫོགས་སྤང་བ་གཅིག་དང་། ས་བརྒྱད་པ་ནས་སྤང་བ་གཅིག་བཤད་འོང་དུས་ཙམ་པ་ལ། ས་དང་པོ་ནས་སྤང་བ་ནི་ཀུན་མཁྱེན་གོ་རམས་པ་རྣམ་པ་གིས་ཉི་ཁྲི་གི་ལུང་དུ་དྲངས་ནས། དཔེར་ན་ཉན་ཐོས་དང་རང་སངས་རྒྱས་དང་ཨ་ནི་ག་རེ། ཤེས་པ་དང་སྤོང་བ་གང་ཡིན་པ་ནི་ཨ་ནི་མི་བརྗེད་པའི་ཆོས་ལ་བཟོད་པ་ཐོབ་པའི་གི་བཟོད་པ་ཡིན་ནོ། དེ་ཡང་ག་རེ་ཟེར་ན། ཨ་ནི་ག་རེ་ཟེར་བ། ད་སྡུག་བསྔལ་གྱི་ཆོས་ལ་ཨ་ནི་བཟོད་པ་ཐོབ་པའི་ཐོབ་པ་དེ་ཡིན་ནོ་ལབ་དུས་སྡུག་བསྔལ་གྱི་ཆོས་དེ། སྡུག་བསྔལ་གྱི་ཆོས་ལ་ཨ་ནི་ག་རེ་ཟེར་ན་ཤེས་པ་ཐོབ་པའི་བཟོད་པ་དེ་ལབ་དུས་དེ་མཐོང་ལམ་ལ་བཞག་འོང་དུས་ཙམ་པ་ལ། དྲི་བ་བསྡུས་བསྡུས་ཡིན་ད། རང་ལུགས་དྲི་བ་རང་ས་བརྒྱད་པ་ལ་སྤང་ལབ་ཡ་དེ་ཉི་ཁྲི་གི་ལུང་མཐོང་ལམ་ལ་ནི་ག་རེ་ཟེར་ན་ཏག་ཏག་ཁེལ་བསྡད་ཀྱི་འདུག་ལུང་དེ། དེ་དགོངས་པ་དེ་ག་འདྲས་སེ་ང་ཚོ་བཀྲལ་དགོས་ཀྱི་ཡོད་རེད་ཟེར་ན། ད་དྲི་བ་རྣམ་པ་གཉིས་དེ། ལགས་སོ། ཨ་ནི་ད་ལྟ་འདི་རེད། ག་རེ་ཟེར། ད་བདེན་གཉིས་འཇོག་ཚུལ་ཨ་ནི་མཐུན་ཟེར། ཨ་ནི་བྱེ་མདོ་གཉིས་ཀྱི་བདེན་གཉིས་འཇོག་ཚུལ་གཅིག་པ་རེད་ཟེར་བ་འདི། ད་ག་རེ་ཟེར་བ་རེད་ཟེར་དུས་ཨ་ནི་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཨ་ནི་ག་རེ་ཟེར། དོན་དམ་དམ་བཅའི་ནུས་པ་གང་། དོན་དུ་དོན་དམ་ཡོད་པ་དེ། གཞན་ནི་ཀུན་རྫོབ་ཡོད་པ་དེ། དེ་དག་རང་གི་མཚན་ཉིད་ཤེས་ཟེར་ཡ་དེ། དེ་གི་བདེན་གཉིས་འཇོག་ཚུལ་དེ་དང་ཨ་ནི་འདི་ག་རེ་ཟེར། ད་མཛོད་ཀྱི་སྐབས་སུ་བཤད་གི་ཨ་ནི་བདེན་འཇོག་ཚུལ་གཉིས་ཨ་ནི་མཁས་པ་གཞན་གྱིས་ཨ་ནི་མཐུན་མི་འདུག་ཟེར་གི་འདུག་ད་ཁྱེད་རང་གིས་གཅིག་པ་ཡིན་ཟེར་གི་འདུག་ཨ་ནི་བླ་མ་ཕམ་གྱིས་གཅིག་པ་ཡིན་པ་གསུངས་འདུག་དེ་ལ་ད་རྒྱུ་མཚན་འདྲ་བོ་ག་འདྲ་རེད་ཟེར་དེ་རེད་བ། དེ་ཡིན་དུས། ད་སྤྱིར་བཏང་གི་ཨ་ནི་ག་རེ་ཟེར་བ་རེད་ཟེར་དུས། ཨ་ནི་བྱེ་མདོ་གཉིས་ཀྱི་བདེན་གཉིས་འཇོག་ཚུལ་དེ་ད་ལྟ་མངོན་པ་མཛོད་རྩ་བའི་སྐབས་སུ་ཨ་ནི་གང་ལ་བསྐྱངས་འདུག་ཟེར་གསུངས་ཡོང་དུས། མཛོད་རང་འགྲེལ་གྱི་སྐབས་སུ་ཡང་ཨ་ནི་དེ་མཐུན་ཕྱོགས་སུ་སོང་ནས་མར་གསུངས་རྒྱག་རྒྱུ་ཅིག་རེད། སྤྱིར་བཏང་བྱེ་བྲག་སྨྲ་བའི་འདོད་པ་ཡིན་ལ། ཨ་ནི་མདོ་སྡེ་པའི་གི་འདོད་པ་མིན་ན་ཨ་ནི་མཛོད་རང་འགྲེལ་སྐབས་སུ་མང་ཆེ་བཀག་འགྲོ་ཡོད་རེད། ཡིན་དུས་དེ་བཀག་ཡོད་མ་རེད་ཟེར་གྱི་ཡིན། དེ་ནས་ང་ཚོ་འདི་ནས་སློབ་དཔོན་འདི་ག་འདི་ཡེ་ཤེས་སྙིང་པོ་ཀུན་ལས་བཏུས། ཡེ་ཤེས་སྙིང་པོ་ཀུན་ལས་བཏུས་སྐབས་སུ་ནི་བྱེ་བྲག་སྨྲ་བའི་འདོད་པ་དང་ནི་མདོ་སྡེ་པའི་འདོད་པ་དང་སེམས་ཙམ་པའི་འདོད་པ་དེ་འདྲས་བྱས་ནས་མར་རེ་རེ་རེ་བཀལ་འོང་དུས། ནི་ག་རེ་ཟེར་བ་རེད་ཟེར་ཏེ། ནམ་མཁའ་འགོག་པ་གཉིས་འདོད་དེ། འདུས་མ་བྱས་སུ་སྤོང་དང་། འདུས་བྱས་བདག་གི་ཀུན་རྟོག་ལ། བྱེད་པ་པོ་མེད་སྐད་ཅིག་མ། ནི་མེད་ལས་བློ་སྐྱེ་སྣང་མེད་ཀྱི། སྔོ་སངས་རིག་པ་དང་བློ་ལྡན་ཤེས་བྱ་ཀུན། བྱེ་བྲག་སྨྲ་བའི་གཞུང་དུ་གྲགས་ཟེར་བཤད་འོང་དུས། ནི་ཅིག་དུས་གསུམ་རྫས་སུ་གྲུབ་ཟེར་ཡ་འདྲ་བོ་དང་། ནི་འདུས་མ་བྱས་སམ་ཡོད་རེད་ཟེར་ཡ་འདྲ་བོ་དང་། ནི་མིག་ཤེས་ཀྱིས་ནི་ཡུལ་རྟོགས་འོང་དུས་དངོས་སུ་སྣང་མེད་རྗེན་ཅན་མཐོང་གི་རེད་ཟེར། དེ་ཚོ་བརྟེན་ནས་ཁྱད་པར་བཤད་ཀྱི་ཡོད་རེད་མ་གཏོགས། ནི་ཅིག་ལྟ་བ་ནི་ད་གར་དུ་ནི་དོན་དམ་བདེན་པ་ཟེར་དགོས་ན་མི་འདུག་ནི་དེ་འཇོག་ཚུལ་ནི་མི་མཐུན་པའི་སྒོ་ནས་ནི་དེ་བཤད་ཀྱི་ཡོད་མ་རེད། དེ་བྱེད་དུས་ནི་མདོ་སྡེ་པའི་གི་ནི་འདོད་པ་བཤད་འོང་དུས་ལ། ནི་མཐོང་བ་དབང་པོ་ཡིན་མིན་དེ་ཤེས་པ་རྣམ་པར་བཅད་པ་ཞེས་ཟེར་ཡ་འདྲ་བོ་དང་། ནི་དེ་གར་སོ་རེད་ད། དེ་འདྲའི་ཞིག་ནས་ནི་གར་སོ་དུས་གསུམ་ནི་རྫས་སུ་མེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཁྱད་པར་བཤད་ཀྱི་རེད་མ་གཏོགས། ནི་བདེན་གཉིས་སྒོ་ནས་ནི་ཁྱད་པར་ཕྱེ་ནས་བཤད་ཀྱི་མ་རེད་ཟེར་གྱི། དེ་ནི་ད་ལྟ་འདི་དེ་ཙམ་མ་ཞིག་འདི་ག་ནི་ཚད་མ་རྣམ་འགྲེལ་གྱི་སྐབས་སུ་བཤད་རྒྱུ་དེ་སྤྱིར་བཏང་གི་བདེན་གཉིས་འཇོག་ཚུལ་མ་ཕལ་ཆེར་མ་ཡིན་པ་འདྲ་རྒྱག་ཐུབ་རེད། ག་རེ་བྱས་ཟེར་བ་འདི་བླ་མ་མི་ཕམ་གྱིས་ཀུན་རྫོབ་བདེན་གཉིས་འཇོག་ཚུལ་བཤད་པ་རེད། ཚད་མ་རྣམ་འགྲེལ་གྱི་ནི་རང་འགྲེལ་གྱི་སྐབས་དེ་ཚོ་ལ་ནི་སེམས་ཙམ་པ་གི་ནི་གཞི་བཞག་བྱས་ནས་མ་ནི་བཤད་འགྲོ་གི་འདུག་ཟེར། དེ་གི་ངེས་པར་དུ་ནི་མདོ་སྡེ་པའི་བསྟན་ཐུབ་ཟེར་དེ་མི་འདུག་ཟེར་གྱི་ཡིན། སློབ་དཔོན་ཚེ་རིང་དར་རྒྱས། དྲི་བ་གཉིས་པ་དེ་ངས་ལན་གྱི། དྲི་བ་གཉིས་པ་དེ་ལ་ནི་ལན་མདོར་བསྡུས་རྒྱས་ཆོག་ཅིག་ནི། དེ་ཏོག་ཙམ་དཀའ་གནད་འདྲ་བོ་འདུག་ག་རེ་ཟེར་བ་རེད་ཟེར་ན། ང་ཚོ་འདི་བཞིན་དུ་ནི། ངས་མགྱོགས་པོ་མགྱོགས་ལན་གྱི། ག་རེ་ཟེར་བ་རེད་ཟེར་དུས་ནི། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཤེས་པ་དང་སྤོང་བ་གང་ཡིན་པ་དེ་ནི་བྱང་ཆུབ་སེམས་དཔའི་ནི་ཆོས་ལ་ག་རེ་ཟེར་མི་ཤེས་པ་ཐོབ་པའི་བཟོད་པ་ནི། དེ་ཡང་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཡིན་ནོ་ཟེར་འོང་དུས། གོ་རང་ལ་པ་ལ་སོགས་པའི་ག་ནི་ག་རེ་ཟེར་ནི་ཉོན་སྒྲིབ་ས་དང་པོ་ནས་སྤོང་བ་རྫོགས་པའི་ག་ནི་ཤེས་བྱེད་དྲང་གི་འདུག་ནི་རང་ལུགས་ཀྱི་ནི་ག་རེ་ཟེར་དགོས་ན་མི་འདུག་ནི་ཉོན་སྒྲིབ་ས་བརྒྱད་པ་རྫོགས་ཟེར་འཇུག་པ་རང་འགྲེལ་རེད། དེ་ག་ནང་བཞིན་ནི་རྟོག་གེ་འབར་བ་རེད། དེ་ག་ནང་བཞིན་མདོ་སྡེ་དགོངས་འགྲེལ་ལ་སོགས་ཚང་མ་ནང་གཅིག་པ་རེད། དེ་ག་ནང་བཞིན་ནི་མངོན་པ་ཀུན་བཏུས་ཀྱི་འགྲེལ་བ་ནི་སློབ་མ་རྒྱལ་པོ་ཟེར་ག་ནི་ཀུན་བཏུས་ཀྱི་འགྲེལ་བ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ནི་ས་བརྒྱད་པ་རྫོགས་ཟེར་གྱི་རེད། ད་ལྟ་ནི་ཉོན་སྒྲིབ་ཀྱི་ལམ་དེ་ག་འདྲས་ཅིག་ང་རང་གི་ནི་བསམ་བློ་གཏོང་ན་ག་འདྲས་ཅིག་འགྲེལ་དགོས་འདུག་ཟེར་འོང་དུས། ནི་བྱེ་བྲག་སྨྲ་ད་བྱེ་བྲག་སྨྲ་ཟེར་དགོས་ན་མི་འདུག་ནི་བྱེ་མདོ་གི་ལུགས་ལ་ནི་ཤེས་བཟོད་སྐད་ཅིག་མ་16་དེ་ནི་རིམ་པ་བཞིན་དུ་བཤད་སྟངས་སྐད་ཆ་བཤད་པ་རེད། ནི་ཐེག་པ་ཆེན་པོའི་ལུགས་ལ་ཟེར་དགོས་ན་མི་འདུག་ཤེས་བཟོད་སྐད་ཅིག་མ་16་དེ་སྐད་ཅིག་མ་བཤད་རེད་མ་གཏོགས་ནི་རིམ་པ་རིམ་བཞིན་སྐད་ཆ་བཤད་ཀྱི་མ་རེད། དེ་བྱེད་དུས་ད་རིམ་པ་བཤད་ན་མ་བཤད་ན་ཡང་སྤང་བྱ་ནི་ག་རེ་ཟེར་དུས་ནི་སྡུག་བསྔལ་མཐོང་སྤང་སྤོང་བ་རེད། ཀུན་འབྱུང་མཐོང་སྤང་སྤོང་བ་ན་རེད། འགོག་པ་མཐོང་སྤང་སྤོང་ན་རེད། ལམ་མཐོང་སྤང་སྤོང་ན་རེད། ནི་སྡུག་བསྔལ་མཐོང་སྤང་གི་སྐབས་སུ། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པའི་སྐབས་སུ། ཨ་ནི་མཐོང་ལམ་སྐད་ཅིག་དང་པོ་ཞེས་པ་ནི་ཨ་ནི་ཚང་མ་སྤོང་འགྲོ་འདུག་ཉན་ཐོས་ཀྱི་སྤོང་བ་གང་ཡིན་པ་དེ་དེ་ལ་རྫོགས་འགྲོ་འདུག་དེ་དོན་དག་རེད་འདུག་མ་གཏོགས་ཨ་ནི་ག་ཚོད་ད་ས་དང་པོ་གཉིས་པ་གསུམ་པ་ཨ་ནི་དེ་སྐད་ཆ་དེ་རེད་མི་འདུག་ད་དེ་འདྲ་བ་ཅིག་ཨ་ནི། ཡ་སློབ་དཔོན་ཚེ་རིང་དར་རྒྱས། ལགས་སོ་ལགས་སོ། དྲི་བ་རེ་རེ་ཡིན་ད། ལགས་སོ། དྲི་བ་རེ་རེ་རེ་ཡིན། ད་ལྟ་ང་འདི་མང་པོ་དང་པོ་མ་གོ་བ་བྱས། ལགས་སོ་ལགས་སོ། ཨ་ནི་ང་ཚོ་ཏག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 ་མང་པོ་བཤད་དེ་ན། ཡ་ཡ་ཡ། ད་ལྟ་ང་ད་ལྟའི་དྲི་བ་འདི་མང་ཆེ་མཁན་པོའི་སྒང་ལ་འགྲོ་སོང་། ད་ལྟ་འདི་ད་རྫས་ཡོད་དང་བཏགས་ཡོད་སྐོར་དེ་འདྲ། ད་རྫས་ཡོད་དང་བཏགས་ཡོད་ཟེར་ཡ་དེ་བྱེ་བྲག་སྨྲ་བ་ནས་བཟུང་དེ་ནི་ད་དབུ་མ་པའི་བར་དུ་ད་ནི་ག་ད་མཚན་ཉིད་ཟེར་ན་ད་དེ་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ད་མཚན་གཞི་ཙམ་དེ་ལ་ཨ་ནི་ཁྱད་པར་ཡོད་རེད་ཟེར་འགྲོ་དེ་ཤེས་ཡོང་འདུག་ལ། དེ་ཙམ་པ་ད་ལྟ་ང་ཚོ་འདི་འདུས་མ་བྱས་གསུམ་བཤད་འོང་དགོས་ར་ལ། འདུས་མ་བྱས་གསུམ་བཤད་འོང་ཙམ་པ་ད་ལྟ་བྱེ་བྲག་སྨྲ་བ་དེ་ཚོ་ནི། གཙོ་བོ་བྱེ་བྲག་སྨྲ་བ་དང་དེ་ན་རྣལ་འབྱོར་སྤྱོད་པ་བ་ཚོ་ཤེས་འོང་ཚེ་ད་ལྟ་ང་ཚོ་འདི་ཤེས་རབ་སྒྲོན་མེ་ཤེས་རབ་སྒྲོན་མེ་གི་རྒྱ་ཆེར་འགྲེལ་ནང་ལོགས་ལ་རྫས་སུ་ཡོད་པར་སྨྲ་བ་ནི་འདུས་མ་བྱས་གསུམ་པོ་དེ་རེད་ད། བྱེ་བྲག་སྨྲ་བ་དང་རྣལ་འབྱོར་སྤྱོད་པ་བ་དག་གོ། རྫས་སུ་ཡོད་པར་མ་ཡིན་པར་སྨྲ་བ་ནི་དངོས་པོ་མེད་པར་སྨྲ་བ་དང་ཟེར་ད་དེ་ནི་མ་མང་པོ་འདུག་འོང་དོ། དེ་ཙམ་པ་ལ་འདི་སྤྱིར་བཏང་གི་བྱེ་བྲག་སྨྲ་བའི་ལུགས་ལ། རྫས་སུ་གྲུབ་པ་དང་རྫས་ཡོད་ལ་དེ་འདྲའི་ཁྱད་པར་བཞག་གི་ཡོད་རེད་བཞག་གི་ཡོད་མ་རེད། རྫས་སུ་གྲུབ་པ་དང་རྫས་ཡོད་ལ། སྤྱིར་བཏང་ང་ཚོ་གཞུང་མང་ཆེ་ནང་དེ་རེད། ཨ་ནི་བྱེ་བྲག་སྨྲ་བས་ག་རེ་ལབ་པ་རེད་ཟེར་དུས་འདུས་མ་བྱས་རྫས་སུ་གྲུབ་པ་ཡིན་ཟེར་ག་རེ་ཟེར་ད་དོན་བྱེད་ནུས་པ་ཁས་ལེན་པ་རེད། དེ་ཙམ་གྱིས་ལ་སྤྱིར་བཏང་གི་ནི་རྫས་ཡོད་ཟེར་ཨ་ནི་སྐད་ཆ་བཤད་ཡོང་གི་རེད། དེ་རེད་མ་གཏོགས་ཨ་ནི་སྤྱིར་བཏང་ཨ་ནི་རྫས་ཡོད་དང་བཏགས་ཡོད་གཉིས་ཀྱི་ཁྱད་པར་ཕྱེ་བའི་ཨ་ནི་སྤྱིར་བཏང་རྫས་ཡོད་ཁས་ལེན་དགོས་རྒྱུ་མཚན་གྱིས་མ་རེད། མ་རེད་ད། འདི་རྫས་སུ་གྲུབ་པ་དང་རྫས་ཡོད་གཉིས་ལ་ཁྱད་པར་ཡོད་རེད་བྱེ་བྲག་སྨྲ་བའི་ལུགས་ལ། ཨ་ནི་རྫས་སུ་གྲུབ་པ་དང་སྤྱིར་བཏང་རྫས་ཡོད་གཉིས་ལ་ཁྱད་པར་ཡོད་རེད་ཟེར། བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ནམ་མཁའ་ལ་སོགས་པ་དེ་རྫས་སུ་གྲུབ་པ་རེད་ཀྱང་ཨ་ནི་རྫས་ཡོད་མ་རེད་ཟེར་བཏགས་ཡོད་རེད་ཟེར། སློབ་དཔོན་ཀརྨ་དར་རྒྱས། འོ་ལགས་སོ། འདི་དྲི་བ་འདི་ཤོག་གྲངས་15་གི་ཐོག་ལ་ཡིན་ལ། ཤོག་གྲངས་15་གི་ཐོག་ལ་ད་ལྟ་བྱེ་སྨྲ་གཉིས་པོ་གིས་ཆ་མེད་གཉིས་པོ་དེ་དང་སེམས་ཙམ་པ་གིས་གཉིས་སྟོང་གི་ཁྱད་པར་རང་རིག་རང་གསལ་འདི་བདེན་གྲུབ་ཏུ་ཁས་ལེན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། དོན་བྱེད་ཚད་མས་མ་ཁེགས་པར་འདོད་པས་བདེན་གྲུབ་ཏུ་སོང་བ་ཟེར་འདི་ཅིག་འདུག་ལ། ལགས་སོ། སྤྱིར་བཏང་དབུ་མ་རྒྱན་འགྲེལ་དེ་ཚོ་སྐབས་སུ་ཨ་ནི་རྩོམ་གཞི་མཐར་ཐུག་པ་ཅིག་མེད་ན་རགས་པ་དེ་ཚོ་རྩོམ་པ་ཆགས་ཀྱི་མི་འདུག་དེའི་གི་ཐོག་ནས་བྱེ་མདོ་གཉིས་ལ་བཞག་ཡ་དང་། སེམས་ཙམ་པ་གིས་སྣང་གཞི་མཐར་ཐུག་པ་དེ་མེད་སོང་བ་ཡིན་ན་རགས་པ་དེ་ཀུན་ཨ་ནི་མི་སྣང་བ་ཆགས་འགྲོ་གི་འདུག་དེ་འདྲའི་གྲས་ཤིག་ཡོད་རེད་ཟེར་མི་ཕམ་རིན་པོ་ཆེས་འདི་གསུངས་ཡོད་རེད། ཁྱེད་རང་འདི་དོན་བྱེད་ཚད་མས་མ་ཁེགས་པར་སོང་ཡོད་དུས་དེ་ལ་ནི་བདེན་གྲུབ་ཏུ་ཁས་བླང་བར་སོང་ལ་ཟེར། འདི་དོན་བྱེད་ཚད་མས་མ་ཁེགས་སྟངས་འདི་ག་འདྲ་རེད། དོན་བྱེད་ཚད་མས་རྟོགས་པའི་རྒྱུ་མཚན་རེད་དང་། ག་འདྲ་རེད་དེ་ཞིག་དྲི་བ་དེ་ཡིན། དོན་བྱེད་ཚད་མས་ཟེར་བ་འདི་དཔེར་ན་ད་ གང་ཟག་བདག་མེད་གཏན་ལ་ཕབ་འོང་དུས་བདག་གཞི་རགས་པ་དེ་མར་གཅིག་བསལ་ཡོང་དུས་ཨ་ནི་ཆ་མེད་ཕར་ལ་ཨ་ནི་བསལ་ཡོད་རེད་ཟེར། ད་ཆ་མེད་ཕར་ལ་ཕར་ཨ་ནི་བསལ་ཡོད་མ་རེད། དེ་བྱེད་དུས་ཨ་ནི་ད་རིགས་པའི་དཔྱད་བཟོད་ཟེར་གི་ན་མི་འདུག་ཨ་ནི་རིགས་པའི་ངོར་གྲུབ་ཟེར་དེ་རེད། སེམས་ཙམ་པའི་གི་ལུགས་ལ་ཡིན་ན་ཡང་ཨ་ནི་ཅིག་སྣང་བ་འདི་དག་ཐམས་ཅད་ཨ་ནི་ད་སྣང་བྱེད་ཀྱི་བློ་ཡིན་ན་རེད། སྣང་གི་ཡུལ་ཡིན་ན་རེད། སེམས་ཙམ་གྱི་ད་སེམས་ཙམ་ཟེར་གི་ན་མི་འདུག་ཨ་ནི་བག་ཆགས་སད་སྟོབས་ཀྱིས་སྣང་འོང་དུས་སད་པའི་ཡུལ་དེ་ག་རེ་རེད་འདུག་ཟེར། ད་གཉིས་སྟོང་ཤེས་པ་རང་རང་ས་རེད་དེ་གི་ཟེར་དུས་ཨ་ནི་དེ་ཙམ་གྱི་སྒོ་ནས་ད་འཇོག་གི་ཡོད་རེད། དེ་འདྲ་བྱེད་དུས་ནི་དོན་དམ་བདེན་པ་ད་བླ་མ་མི་ཕམ་ད་ལྟ་གསུངས་ཡོད་དོ་གནད་གཅིག་པ་རེད། བླ་མ་མི་ཕམ་གི་ཨ་ནི་ག་རེ་ཟེར་ད་རིགས་པས་དཔྱད་འོང་དུས་ད་ག་རེ་ཟེར་ད་དེ་ཆ་མེད་ཀྱི་ཕར་ལ་མར་ད་སླེབས་ཡོང་དུས་ནི་དེ་འདྲའི་ཙམ་ཅིག་ལ་ནི་བཞག་དགོས་རེད་ཟེར་དེ་འདྲའི་གསུངས་ཡོད། ད་དེ་རེད། ཚད་མས་རྟོགས་པའི་རྒྱུ་མཚན་རེད་པས་ལགས། ད་རྟོགས་ཀྱི་ཡོད་རེད། དེས་ན་དབུ་མ་པས་དཔེར་ན་དབུ་མ་རང་རྒྱུད་པའི་རྣམ་གྲངས་པའི་དོན་སྤྱི་ཚད་མ་གིས་གང་ཟག་བདག་མེད་རྟོགས་དགོས་རེད་པ། རྣམ་གྲངས་པའི་དོན་སྤྱི་ཚད་མ་དེ་ག་ཨོ། གང་ཟག་བདག་མེད་རྟོགས་རྟོགས་མ་རེད། རྣམ་གྲངས་པའི་དོན་དག་ཟེར་ད་གང་ཟག་བདག་མེད་རྟོགས་པའི་རྣམ་གྲངས་པའི་དོན་དག་དཔྱོད་བྱེད་རིགས་ཚད་མ། ཨོ། ད་རྣམ་གྲངས་པའི་དོན་དམ་དཔྱོད་བྱེད་ཀྱིས་གང་ཟག་བདག་མེད་རྟོགས་ན་གང་ཟག་བདག་མེད་དེ་དབུ་མ་རང་རྒྱུད་པའི་ལུགས་ལ་བདེན་གྲུབ་ཏུ་ཁས་བླངས་པ་སོང་འགྲོ་ར། དེ་མ་རེད། བདེན་གྲུབ་དེ་བདེན་གྲུབ་སྐད་ཆ་མ་རེད། ད་དེ་སྤྱིར་བཏང་དེ་གཅིག་པ་དོན་སྤྱི་ཚད་མས་མ་ཁེགས་པར་སོང་བ་ཟེར། དོན་སྤྱི་ཚད་མ་དེའི་ངོ་ལ་རྟོགས་པའི་རྒྱུ་མཚན་བཤད་ཀྱི་ཡོད་ཟེར། རང་རྒྱུད་པའི་ལུགས་ལ་ཨ་ནི་དོན་སྤྱི་ཚད་མ་ཟེར་འོང་དུས། གཙོ་བོ་དོན་སྤྱི་ཚད་མ་དེ་རྣམ་གྲངས་མ་ཡིན་པའི་དོན་དམ་དཔྱོད་བྱེད་རིགས་ཤེས་ཚད་མ་བཞག་དགོས་མ་གཏོགས། རྣམ་གྲངས་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་དེ་ཨ་ནི་དོན་སྤྱི་ཚད་མ་བཀོད་ལུགས་ལ་ནི་མཐའ་དོན་མ་རེད། དེ་ནི་ཡང་ནི་ཡང་དག་ག་རེ་ཟེར་ད་ཀུན་རྫོབ་རྟོགས་པའི་བློ་ཡིན་ཟེར་ནས་གསུངས་ཡོད་རེད། དེ་རེད། འོ་ལགས་སོ། སློབ་དཔོན་ཟླ་བ་རྡོ་རྗེ། དེའི་རྗེས་སུ་སློབ་དཔོན་ཀརྨ་ཆོས་འཕེལ། དང་པོ་སློབ་དཔོན་ཟླ་བ་རྡོ་རྗེ། འོ་ལགས་སོ། ཨ་ནི་དྲི་བ་དེ་ད་ག་རང་ཆ་མེད་གཉིས་ལས་འཕྲོས་ནས་ཡིན། ད་ལྟ་སློབ་དཔོན་གྱིས་ད་ལྟ་དེ་ཤོག་གྲངས་8པ་ནང་ལ་ག་རེ་འགྲེལ་པ་དོན་གསལ་གྱི་ལུང་ཅིག་དྲངས་ནས་རེད་བ། ད་ལུང་དེ་གི་དོན་དེ་མར་ཤེས་འོང་ཙམ་པ་ལ་ད་གང་ལྟར་ཀྱང་ཉན་ཐོས་པ་དེ་གིས་ཨ་ནི་ཆ་མེད་གཉིས་དེ་ཨ་ནི་བདེན་མེད་རྟོགས་ཀྱི་མ་རེད་ཟེར་བ། ཨ་ནི་དགྲ་བཅོམ་ག་རེ་ཟེར་རང་རྒྱལ་བསེ་རུ་ལྟ་བུ་དེ་གིས་ཨ་ནི་གཟུང་བ་ཆ་མེད་ཨ་ནི་བདེན་མེད་རྟོགས་ཀྱི་རེད་ཟེར་ནས་དེ་འདྲ་ཅིག་གསུངས་འདུག་བ། ལགས་སོ་ལགས། ད་འདི་གསུངས་པ་ཙམ་པ་ལ་གང་ལྟར་ཀྱང་། ནམ་རྒྱུན་ང་ཚོ་ག་རེ་ཤེས་ཀྱི་ཡོད་ཟེར་ན། ད་ཉན་ཐོས་ཀྱི་ལུགས་ལ་ཆ་མེད་གཉིས་དེ་བདེན་གྲུབ་ཁས་ལེན་གྱི་རེད། ཁོང་ཚོ་ཡིས་ད་བདག་མེད་རྟོགས་ཀྱི་མ་རེད། འདི་ཤེས་ཀྱི་ཡོད་རེད། དེ་ཡིན་ན་ད་ལྟ་རྒྱལ་བ་ཀློང་ཆེན་པ་གིས་ད་ལྟ་ཡིད་བཞིན་མཛོད་ཀྱི་འགྲེལ་པ་པདྨ་དཀར་པོ་འདི་ནང་ལ་ཡོད་པ། ད་འདི་ནང་ལ་ག་རེ་གསུངས་ཡོད་ཟེར་ན། ཨ་ནི་བྱེ་བྲག་སྨྲ་བ་འདི་གིས་ཟེར་བ། ད་འདི་ཆ་མེད་གཉིས་ག་ས་གང་ཟག་གི་བདག་མེད་མ་གཏོགས་གཞན་རྟོགས་ཀྱི་མ་རེད། ཡིན་ན་ད་མདོ་སྡེ་པའི་ཕྱོགས་ནས་ལམ་སྒྲུབ་མཁན་འདི་གིས་ད་ཤེས་རབ་ཟབ་པ་ཡིན་འོང་ཙམ་པ་ལ་ཁོ་གིས་ག་རེ། ཨ་ནི་གཟུགས་ཀྱི་ཆོས་སྤངས་ནས་ཨ་ནི་ཐམས་ཅད་ཨ་ནི་བདེན་མེད་དུ་རྟོགས་དགོས་རེད་ཟེར་ནས་འདི་གསུངས་འདུག་ད་འདི་དང་མི་འགལ་ཚུལ་ག་འདྲ་རེད། འདི་ཅིག་གསུངས་གནང་རོགས་གྱིས། སྤྱིར་བཏང་གི་ཆ་ནས་བཤད་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ག་རེ་ཟེར་ད་ལྟ་བའི་ཆ་ནས་སྐད་ཆ་མ་རེད། ཡིན་ན་ཡང་ཨ་ནི་ཅིག་དབང་པོ་རྣོ་ཟེར་དགོས་ན་མི་འདུག་དེ་ཚེ་ཨ་ནི་བྱེ་བྲག་སྨྲ་བ་རེད་དེ་ཨ་ནི་དམན་པ་འདྲ་བོ་དང་ཨ་ནི་མདོ་སྡེ་པ་རེད་དེ་ཨ་ནི་དབང་པོ་རྣོན་པོ་ཟེར་དགོས་ན་མི་འདུག་དེ་འདྲ་ཞིག་ནས་དགག་དགོས་ཀྱི་འདུག་ཨ། དེ་ཡིན་དུས་ད་དཔེར་ན་གནས་སྨྲ་བ་དེ་འདྲ་བོ། ད་བྱེ་བྲག་སྨྲ་བའི་ཨ་ནི་ལུགས་ལ་ཡིན་ན་ད་དབང་པོ་དམན་པ་གི་རིགས་དེ་ཚོ་གིས་ད་བདག་མེད་ཟེར་བསྟན་འོང་དུས་ད་དེ་ཙམ་ཞིག་མ་གཏོགས་ཨ་ནི་དེ་པ་རིགས་པ་བཞག་ནས་ཨ་ནི་ཅིག་གཞན་པ་ཡོད་དུ་བྱས་ཟེར་འགྲོ་དེ་འདྲའི་བྱེ་བྲག་ཡོད་མ་རེད། ཨ་ནི་མདོ་སྡེ་པ་ལ་སོགས་པ་ད་དེ་འདྲའི་གི་དབང་པོ་རྣོན་པོ་རིགས་དེ་ཨ་ནི་ཅིག་གང་ཟག་བདག་མེད་ཟེར་རྟོགས་ཚར་དུས་དེ་ལ་བརྟེན་ནས་ཨ་ནི་ཀ་བ་དང་བུམ་པ་ལ་སོགས་པ་ལ་ཡང་ཨ་ནི་ཅིག་ད་མ་གྲུབ་པ་ཟེར་གི་ན་མི་འདུག་ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་འདྲའི་ལ་ཨ་ནི་བློ་ཁ་ཕྱོགས་རེད་ཟེར་དེ་ཤེས་རེད་མ་གཏོགས་ད་ཆ་མེད་གཉིས་བདེན་མེད་རྟོགས་མི་འདུག་ཟེར་དེ་དང་དེ་གཉིས་ཞེ་དྲག་འབྲེལ་བ་མེད་ཆོག་འདྲ་བ་ཅིག་ང་རང་ངོས་ནས་དེ་འདྲའི་ཚོར་གི་འདུག་ག་རེ་ཟེར་དུས། གཟུགས་ཆོས་སྤངས་ནས་ཀུན་མཐུན་པ་རྟོགས་ལ་ཟེར་དུས་རགས་པ་དེ་ཚོ་ཚང་མར་སྐད་ཆ་བཤད་རེད་མ་གཏོགས། ཆ་མེད་ནས་ཨ་ནི་ཅིག་རྟོགས་ཟེར་འགྲོ་དེ་ཡིན་ས་མ་ཆ་མེད་པ་ཤོད་པ་ལ་དགོས་པ་ཆེ་ར་ཡོད་མ་རེད་ལ་དེ་གསུངས་ཡོང་གི་འདུག་ལགས་སོ། འདི་རགས་པ་ལ་བཞག་སོང་ཡིན་ན་རགས་པ་བདེན་པའི་ང་ཚོ་ད་ལྟ་བྱེ་བྲག་སྨྲ་བ་དེ་གིས་ཡང་རྟོགས་ཀྱི་རེད་བ། དཔེར་ན་ད་ཁ་ཤས་ལ་དཔེར་ན་ཨ་ནི་གང་ཟག་ཟེར་དེ་བདག་ཡོད་མ་རེད། ཕུང་པོ་ཟེར་དེ་ཨ་ནི་ཅིག་སོ་སོའི་འཛིན་པ་ནང་བཞིན་གྱི་ཡོད་མ་རེད་ཟེར་དེ་ཙམ་གྱི་བློ་ཡིས་བྱས་ནས་མ་གཏོགས་ཀྱི་ཤེས་ཀྱི་ཅིག་ཀ་བ་དང་བུམ་པ་ཟེར་ཡ་ལ་ནི་ཅིག་བློ་ཡིས་བྱས་མི་འདུག་ག་དེ་འདྲའི་གི་དབང་པོ་རྟུལ་པོ་ཡོད་རེད་ཟེར་ད་དེ་འདྲའི་ཙམ་གྱི་རེད། སློབ་དཔོན་ཀརྨ་ཆོས་འཕེལ། དེའི་རྗེས་སུ་ཉི་མ་ཚེ་རིང་། ཨོ། ངའི་དྲི་བ་དེ་འདི་ཡིན། གང་ཟག་གི་བདག་མེད་དང་དེ་ག་ཡིན། ད་སློབ་དཔོན་གྱིས་གསུངས་ལྟར་གྱི་འགྲོ་དུས། ཉན་རང་དང་དེ་ནི་ག་ཟེར་ན་བྱང་སེམས་ཐེག་པ་སུ་ཡི་ལུགས་ལ་ཡིན་ན་ཡང་གང་ཟག་གི་བདག་མེད་དེ་ལ་དེ་ནི་ཕྲ་རགས་ཡོད་མ་རེད་གསུངས་ཡོད་དེ་རེད་བ་ལ། ཨ་ལ། ཉན་རང་ཐེག་པ་ཡིན་ན་ཡང་བྱང་སེམས་ཐེག་པ་ཡིན་ན་ཡང་གང་ཟག་གི་བདག་མེད་དེ་ལ་ཕྲ་རགས་ཡོད་མ་རེད་གཙོ་བོ་དེ་རེད་བ་ལ། ལགས་སོ་ལགས་སོ། དེ་བྱེད་འགྲོ་དུས་དེ་ནི་ང་ཚོ་དེ་ནི་མཁས་འཇུག་ནང་ལོགས་ལ་དེ་ནི་ཐེག་པའི་གནས་སྐབས་སུ་དེ་ནི་ང་ཚོ་བྱང་སེམས་ཐེག་པ་སླེབས་ཀྱི་རེད་བ། བྱང་སེམས་ཐེག་པ་ནང་ལོགས་ལ་དེ་ནི་འདིར་ཅིག་སླེབས་ཀྱི་འདུག་བ། ལུས་ད་དྲན་པ་ཉེར་བཞག་བྱེད་གནས་སྐབས་སུ་ཡིན་དྲན་སོང་། དེ་བྱེད་དུས་དེ་ནི་དྲན་པ་ཉེར་བཞག་བྱེད་དེ་ཐེག་པ་ག་རེ་ཟེར་ན་ཉན་རང་གི་ཐེག་པ་དེ་ལ་ཡང་དྲན་པ་ཉེར་བཞག་བྱེད་སྒོམ་ཡ་ཡོད་རེད། བྱང་སེམས་ཐེག་པ་ལ་ཡང་དྲན་པ་ཉེར་བཞག་བྱེད་སྒོམ་ཡ་ཡོད་རེད་ཟེར། དྲན་པ་གཉིས་ཀ་ཨོ། དེའི་གནས་སྐབས་སུ་དེ་ནི་ག་རེ་བྱེད་རེད་ཟེར་ན། ད་དེ་བྱེད་འགྲོ་དུས། ད་འདི་ལ་ཐེག་པ་གསུམ་ཕྱེ་བཞག་ཡོད་དོ། དེ་ནི་ཉན་རང་གི་ཐེག་པ་དང་འཇིག་རྟེན་པའི་ཐེག་པ་དང་དེ་ནི་ག་ཟེར་བྱང་སེམས་ཐེག་པ་གསུམ་ཕྱེ་འགྲོ་དུས་ད་སེམས་ཅན་དེ་ལ་ག་དེར་ད་ གང་ཟག་དེ་ལ་ངོས་འཛིན་སྟངས་ཁག་ཁག་ཡོད་རེད་ཟེར། ཉན་ཐོས་རང་རྒྱལ་བྱང་སེམས་ལབ་ར། ཨོ། དེ་ཟེར་དང་པོ་འཇིག་རྟེན་པའི་ཐེག་པ་དེ་ག་འདྲས་སྒོམ་གི་རེད་ཟེར་འགྲོ་དུས། ད་སེམས་ཅན་རང་མཚན་པ་ཅིག་སྒོམ་གི་རེད་ཟེར་རོ། ད་ལུས་དྲན་པ་འགྲོ་བཞིན་ནས་ག་འདི་མ་ད་སེམས་ཅན་རང་མཚན་པ་ཅིག་སྒོམ་གི་རེད། དེ་ཉན་རང་འདྲ་བོ་སླེབས་འགྲོ་དུས་ག་རེ་བྱེད་ཀྱི་རེད་ཟེར་འགྲོ་དུས་སེམས་ཅན་རང་མཚན་པ་མ་ཡིན་པ་ཆོས་ལ་ཐ་སྙད་ཅིག་ཀུན་མཁྱེན་མི་ཕམ་ཆོས་ཟེར་ཐ་སྙད་བེད་སྤྱོད་བཏང་གནང་གི་འདུག་བ། ཆོས་དེ་སྒོམ་གི་རེད་ཟེར། དེ་ནས་བྱང་སེམས་ཐེག་པ་སླེབས་འགྲོ་དུས་ཆོས་ཡང་མ་རེད་བཏགས་ཡོད་ཙམ་དུ་རེད་ཟེར་འགྲོ་དུས་ད་ག་རང་ཁོང་ལ་འཇིག་རྟེན་པ་ཡི་སེམས་ཅན་རང་མཚན་པ་འདྲ་བོ་ཅིག་སླེབས། དེ་ནས་ད་ཉན་རང་དེ་ཚོ་ཡིས་དེ་ནས་ག་རེ་ཟེར་ན་མི་རྟག་པའི་ངོ་བོར་སྒྲུབ་མཁན་གྱི་གང་ཟག་དེ། དེ་ནས་ག་རེ་ཟེར་ན་བདག་མེད་འདྲ་བོ་ཅིག་སྒོམ། དེ་ནས་ཕར་ག་རེ་ཟེར་ན་དབུ་མ་པ་འདྲ་བོ་ད་བྱང་སེམས་ཐེག་པ་ལ་སླེབས་འགྲོ་དུས་ད་མི་རྟག་པའི་ངོ་བོ་ཙམ་ཡང་མ་གྲུབ་པའི་དེ་ནས་ག་རེ་ཟེར་ན་དེ་འདྲ་བོ་ཅིག་ཁྱད་པར་འདུག་བ། འདུག་འདུག་འདུག་དེ་ཅིག་འགྲོ་དུས་དེ་ལ་དེ་ནས་ཕྲ་རགས་ཁྱད་པར་ཆགས་ཡོད་མི་འདུག་པས་ཟེར་ན། དེ་ལ་ཕྲ་རགས་ཀྱི་ཁྱད་པར་ཆགས་སོང་ཆགས་མ་སོང་ཆགས་སོང་ངས་ལྟ་ན། དེ་གང་ཟག་བདག་མེད་ཕྲ་རགས་འདི་འདྲ་ཅན་དེ། འདི་འདུག་ཁོ་རང་སྤྱིར་བཏང་ནས་དྲན་པ་ཉེར་བཞག་གི་དབང་དུ་དཔེར་ན་ད་འཇིག་རྟེན་པ་དེ་ཚོ་གི་དཔེར་ན་གཟུགས་གཟུགས་དང་སྒྲ་སྒྲ། མ་མ། དེ་འདྲའི་ལ་དཔེར་ན་ད་དམིགས་པ་གཅིག་ལ་བརྩིས་ནས་གང་ཡོད་པ་ཅན། འདི་ད་དཔེར་ན་ཉན་རང་གི་ག་ལ་རེད། མི་རྟག་པ་དང་སྡུག་བསྔལ་སྟོང་བདག་མེད་སྒོ་ནས་གང་ཡོད་ར་རང་གི་སྤྱི་མཚན་ཉིད་སྒོ་ནས། དེ་བྱང་ཆུབ་སེམས་དཔའི་ག་རེ་ཟེར་དེ་ལས་ཀྱི་རྟོགས་བྱ་སྐྱེས་པ་ཨ་ནི་སྤྲོས་བྲལ་གྱི་ད་དམིགས་པ་ཟེར་གི་ན་མི་འདུག་དེ་རེད། འདི་དང་པོ་དེ་ཅི་ཟེར། སེམས་ཅན་ད་འཇིག་རྟེན་པའི་ཐེག་པ་དེ་སྒོམ་འགྲོ་དུས་སེམས་ཅན་རང་མཚན་པ་ཅིག་ག་རེ་མི་རྟག་པ་སྒོམ་གི་རེད་ཟེར་རོ། དེ་ནི་ཉན་ཐོས་ལས་འགྲོ་དུས་སེམས་ཅན་རང་མཚན་པ་ཅིག་མ་ཡིན་པ་ཅིག་ག་རེ་ད་མི་རྟག་པའི་ངོ་བོ་དང་རྟགས་ཙམ་གྱི་ངོ་བོར་ཅིག་ག་རེ་ཟེར་འདི་འདྲ་ཅིག་ལས་རེད། དེ་ནི་ག་རེ་ཟེར་ན་བྱང་སེམས་ཐེག་པ་ལས་འགྲོ་དུས་དེ་ག་རེ་ཟེར་ན་ཆོས་ཀྱི་ངོ་བོར་ཡང་མ་གྲུབ་པ་ཅིག་ག་རེ་ཟེར་ན་དེ་ག་ཟེར་ཅིག་སྣང་ཙམ་གྱི་ངོ་བོ་དང་འདི་འདྲ་ཅིག་ལས་འགྲོ་དོ། དེ་ཅིག་འགྲོ་དུས་གཅིག་གིས་སེམས་ཅན་རང་མཚན་པ་ཅིག་ལས་གཅིག་གིས་དེ་ནི་ག་རེ་ཟེར་མི་རྟག་པའི་ངོ་བོར་གྲུབ་པ་གཅིག་དེ་མི་རྟག་པའི་ངོ་བོར་ཡང་མ་གྲུབ་པ་ལས་སོ། དེ་གི་བདག་མེད་ཕྲ་རགས་མེད་པ་འགྲོ་ཐུབ་མི་འདུག་སྤྱིར་བཏང་དྲན་པ་ཉེར་བཞག་ཡིན་ན་ཡིན་གཅིག་མིན་གཅིག་བདག་མེད་རང་དམིགས་པའི་གི་དྲན་པ་ཉེར་བཞག་ཡིན་དགོས་མ་རེད་ཡ། ཨ་ནི་ཆོས་ཀྱི་བདག་མེད་ལ་དྲན་པ་སྒོམ་པའི་གི་དྲན་པ་ཉེར་བཞག་ཡོད་ཆོག་རེད། གང་ཟག་བདག་མེད་སྒོམ་པའི་དྲན་པ་ཉེར་བཞག་ཡོད་ཆོག་རེད། འཇིག་རྟེན་པའི་དྲན་པ་ཉེར་བཞག་ཟེར་ཁྱོད་རང་ཟེར་ཡ་དེ་རེད། ང་ཚོ་གི་ཅིག་ཞི་གནས་འདྲ་བོ་ཅིག་འགྲོ་ཡོང་དུས་ཨ་ནི་དངོས་པོ་གཅིག་ལ་དམིགས་པ་གཏད་ནས་ཚུལ་དེ་རེད་བ། ད་དེ་འདྲ་བོ་ཅིག་ཡིན་ས་རེད། འདི་ཁོ་རང་མཚན་གཞི་ཁོ་རང་གང་ཟག་ལ་སྦྱར་དོ། གཅིག་སེམས་ཅན་ལ་དམིགས་པ། གཅིག་གང་སེམས་ཅན་དེ་མི་རྟག་པའི་ངོ་བོར་གྲུབ་པ། གཅིག་མི་རྟག་པའི་ངོ་བོར་ཡང་མ་གྲུབ་པའི་ད་དེ་རྟགས་ཙམ་ཅིག་ཁྱད་པར་སླེབས་ཀྱི་འདུག་བ་དེ་ནི། ད་དེ་དཔེར་ན། སྤྱིར་བཏང་གི་ད་ག་རེ་ཟེར་འཇིག་རྟེན་པ་ཡིན་ན་རེད། ཉན་ཐོས་ཡིན་ན་རེད། བྱང་ཆུབ་སེམས་དཔའ་ཡིན་ན་རེད། རྟོགས་བྱ་ཕྲ་རགས་ཁྱད་པར་དཔེ་ཡོད་རེད། ཡིན་ན་ཡང་གང་ཟག་བདག་མེད་དེ་ཨ་ནི་རྟོགས་ཚུལ་དེ་གཅིག་པ་རེད། ཡིན་ན་ཡང་ད་ལྟ་དེ་གང་ཟག་བདག་མེད་རང་ཡིན་པ་དེ་སྐད་ཆ་དེ་རེད་མི་འདུག་དེ་འཇིག་རྟེན་པ་གང་དེ་ཅི་དེ་གང་ཟག་བདག་མེད་རེད་དགག་ཐུབ་མི་འདུག་དཔེར་ན། མ་མ། དངོས་པོ་རང་མཚན་པ་དེ་གང་རེད་ལ། འདི་ལ་ད་དམིགས་པའི་ཡུལ་དེ་གང་ཟག་དེ་སེམས་ཅན་གྱི་ངོ་བོར་སྒྲུབ་མཁན་ཅིག་འོ་དེ། དེ་གང་ཟག་གི་སྟེང་གི་ནི་མི་རྟག་པ་དང་གང་ཟག་གི་སྟེང་མཐའ་ཐམས་ཅད་དུ་བྲལ་བ་ཟེར་དུས་འོ་འདི་གང་ཟག་བཞག་ཉི་མ་ཚེ་རིང་། དེའི་རྗེས་སུ་སློབ་དཔོན་མ་བདེ་ཆེན་ཆོས་སྒྲོན། ལགས་སོ། ཤོག་གྲངས་12ནང་ལོགས་ལ། ཤོག་གྲངས་12། ད་རྒན་གྱིས་འདི་ནང་ལོགས་ལ་ད་ལྟ། ད་འདི་རྫས་བཏགས་ཀྱི་ཁྱད་པར་འདི་གཙོ་བོ་འདི་ད་ལྟ། འགྲེལ་པ་མངོན་པའི་རྒྱན་ནང་ལོགས་ལ་ད་ལྟ་སེམས་བྱུང་རྫས་ཡོད་བཏགས་ཡོད་བཤད་པའི་སྐབས་འདི་ནང་ནས་ཡ། གསུངས་པ་འདི་འདྲ་གི་ག་རེ་ཟེར་བ་ད་ཅིག་གསུངས་པ་འདི་འདྲ་ཅིག་རེད་འདུག་ར། འདི་སེམས་བྱུང་རྫས་ཡོད་བཏགས་ཡོད་ཁྱད་པར་བཤད་ཡོང་དུས། ད་ལྟ་ག་རེ་ཟེར་དགོས་ད། བརྗོད་པ་སྒྲ་དང་རྒྱུ་མཚན་ལ་ལྟོས་མ་ལྟོས་སྒོ་ནས་ཟེར་དུས་ག་ཚོད་བརྗོད་པ་སྒྲ་དང་རྒྱུ་མཚན་ཅན་ལ་ལྟོས་ཚུལ་སྒོ་ནས་ཁྱད་པར་གཉིས་སྒོ་ནས་ཕྱེ་ནས་ཤེས་གསུངས་འདུག་ཨ་དེ་ནང་ལ། ར། ཡིན་དུས་ད་ལྟ་ག་རེ་ཟེར་དགོས་ད་སེམས་བྱུང་ག་རེ་ཟེར་དགོས་ད། སེམས་བྱུང་53ཟེར་ན་རེད། 46ཟེར་ན་རེད། གང་ལྟར་འདི་ནང་ལོགས་ལ་ག་རེ་ཟེར། རྣམ་པར་འཚེ་བ་དང་རྣམ་པར་མི་འཚེ་བ་གཉིས་པོ་དེ། འདི་གཉིས་པོ་འདི་ག་རེ་ཟེར་དགོས་ད། ག་རེ་ཟེར་ཞེ་སྡང་མེད་པ་དང་། དེ་ནས་ག་རེ་ཟེར། ད་དེ་ཞེ་སྡང་འདི་རྣམ་པར་འཚེ་བ་དང་རྣམ་པར་ཞེ་སྡང་མེད་པ་དང་དེ་ནས་སྙིང་རྗེ་འདི་ལ་སྙིང་རྗེ་དང་འདི་ཚོ་ལ་ཕར་བཏགས་ནས་བཞག་བཞག་གི་རེད་འདུག་བ། བརྗོད་པ་སྒྲ་དང་རྒྱུ་མཚན་གཞན་ལ་ལྟོས་ཟེར་རྒྱུ་མཚན་གཞན་ལ་ལྟོས་པའི་སྒོ་ནས་འདུག་དེ་ནས་གསུངས་པ་རེད་འདུག་བ། ཡིན་ནའི་རྒན་ལགས་ཀྱིས་འདི་ནས་གསུང་སྟངས་ཀྱི་ག་རེ་འདུག་ཟེར་ན་རྒྱུ་མཚན་གཞན་ལ་ལྟོས་ཚུལ་འདི་ལ་དུས་གཅིག་གི་དབང་དུ་བྱས་ནས་གདགས་གཞི་ཕྲ་མོར་བརྟེན་ནས་རགས་པར་བཏགས་པའོ་གསུངས་འདུག་བ། ད་འདི་གཉིས་དོན་དག་ཏག་ཏག་གནད་མཐུན་པ་དང་ཏག་ཏག་འགྲོ་ཐུབ་མི་འདུག་གཅིག་དེ་རེད། གཉིས་ནས་ད་ལྟ་ང་ཚོ་ཉོན་མོངས་ཅན་གྱི་ལྟ་བ་ཡོད་རེད་བ། ཉོན་མོངས་ཅན་གྱི་ལྟ་བ། ཉོན་མོངས་ཅན་གྱི་ལྟ་བ་དེ་སེམས་བྱུང་ནང་ནས་ངེས་པའི་ས་མང་རེད་པས་མ་ངེས་པའི་ས་མང་གང་བ་ལ་བཞག་ཐུབ་ཀྱི་རེད། ད་ངེས་པའི་ས་མང་ནང་ལ་བཞག་སོང་ན་ག་བ་བཞག་དགོས་རེད། སེམས་ཀྱི་ས་མང་ལ་བཞག་ཐུབ་སོང་ན་ང་ཚོ་གི་ད་ལྟ་ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་ལ་བཏགས་ནས་བཞག་གི་ཡོད་རེད་གསུངས་འདུག་ཨ། རེད་བ་རྒན་ལགས། ད་ཤེས་རབ་ལ་བཏགས་ཡོང་དུས་སྐབས་སུ་ལ་ད་ལྟ་ཨ་ནི་སེམས་ཀྱི་ས་མང་ལ་བཏགས་སོང་ན་སེམས་ཀྱི་ས་མང་ནང་ལོགས་ལ་ད་ལྟ་བློ་གྲོས་ཟེར་བ་དང་དེ་ཚོ་ལ་ཕར་བཏགས་ནས་བཞག་དགོས་འདུག་དེ་ལན་དེ་དྲི་བ་མདོར་བསྡུས་ཅིག་ལན་ཕུལ་གྱི་ན། བརྗོད་པ་སྒྲ་དང་ནི་རྒྱུ་མཚན་གཞན་ལ་ལྟོས་མ་ལྟོས་ཟེར་དུས་བརྗོད་པ་སྒྲ་དང་རྟོག་པ་ཟེར་ནས་བཤད་འོ། བརྗོད་པ་སྒྲ་དང་རྟོག་པའི་གི་ག་རེ་ལབ་རེད་ཟེར་དུས་ནི་བརྗོད་པ་ཟེར་དུས་དཔེར་ན་ད་ལྟོ་ལྡིར་ཤེས་ཆོས་ཅན་དོན་བྱེད་ནུས་པ་ལ་བུམ་པ་ཟེར་འོང་དུས་ནི་མིག་ལྟ་བ་དེ་བུམ་པ་དེ་བཏགས་ཡོད་ཆགས་འགྲོ་རེད། ལྟོ་ལྡིར་ཤེས་ཆོས་ཅན་དོན་བྱེད་ནུས་པ་དེ་རྫས་ཡོད་རེད་ལབ་པ་རེད་ད། ཨ་ནི་བརྗོད་པ་སྒྲ་དང་ཨ་ནི་རྟོག་པའི་གི་ག་རེ་ཟེར་བ་ཟེར་དུས་འདུས་མ་བྱས་ཀྱི་ཆོས་དེ་ཚོ་བཏགས་ཡོང་རེད་ད། དེ་བྱེད་དུས་ནི་བརྗོད་པ་སྒྲ་དང་རྒྱུ་མཚན་གཞན་ལ་ལྟོས་ཟེར་དུས་དེ་རེད། ད་ག་རེ་ཟེར་དུས་ནི། རྒྱུ་མཚན་གཞན་ལ་ལྟོས་མ་ལྟོས་ཟེར་དུས་ད། གདགས་གཞི་ཕྲ་རགས་སྒོ་ནས་སྐད་ཆ་བཤད་ཡོང་རེད། དེ་ད་ལྟ་ཁྱེད་ཀྱི་འདི་ལ་ནི་སེམས་བྱུང་བཏགས་ཡོད་དེ་ཚོ་སྐད་ཆ་བཤད་ཀྱི་འདུག་ར། སེམས་བྱུང་བཏགས་ཡོད་དེ་ཚོ་ཚང་མ་མང་ཆེ་བ། ག་རེ་རེད་ཟེར་འོང་དུས། ང་ཚོ་ཨ་ནི་ཅིག་རྣམ་པར་འཚེ་བ་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ཨ་ནི་ཅིག་ག་རེ་ཟེར་ད་ཁོང་ཁྲོ་གི་ཆ་ལ་ཨ་ནི་བཏགས་བཞག་རེད་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་ར། ཡིན་དུས་ད་འདི་སེམས་བྱུང་དེ་ཚོ་ཚང་མ་ཨ་ནི་ག་རེ་ཟེར་བ་རེད་ཟེར་དུས། གཞུང་དེ་དང་དེའི་སྐབས་སུ་ཨ་ནི་དེ་དང་དེའི་ཆ་ལ་རྟག་མི་རྟག་ཟེར་ཏེ་གཞུང་དེ་དང་དེའི་སྐབས་ལ་ཨ་ནི་སྤྱིར་བཏང་གི་ནི་བསམ་བློ་གཏོང་ཕར་ཤེས་དགོས་ཀྱི་རེད་དོ། མཚན་གཞི་བཟུང་ནས་ག་འདྲས་ཀྱིས་སྐྱེ་བ་རེད་ཟེར་ཏེ་ཨ་ནི་དེའི་ཆ་ལ་རྟགས་བཞག་པའི་རྒྱུ་མཚན་གྱིས། དཔེར་ན་ཨ་ནི་དཔྱོད་པ་དང་ཨ་ནི་རྟོག་པ་དང་དཔྱོད་པ་དེ་ཚོ་ཤེས་རབ་ཆ་ལ་རྟགས་བཞག་པའི་རྒྱུ་མཚན་གྱིས་ཟེར། དེ་འདྲས་བྱས་ཏེ་ཨ་ནི་ད་ག་རེ་ཟེར་བ་ད་འདི་གི་ཨ་ནི། ག་རེ་ཟེར་ད་ངེས་པའི་སེམས་བྱུང་ཡིན་ན་རེད། མ་ངེས་པའི་སེམས་བྱུང་ག་རེ་བཤད་དགོས་ན་རེད། དེ་ཚོ་ཚང་མ་གཞུང་དེ་གི་ནང་ནས་ཨ་ནི་དེ་དང་དེ་ལ་རྟགས་བཞག་རྒྱུ་ཅིག་རེད། ཨ་ནི་ཕར་བཙལ་ན་ཤེས་རབ་ལས་ལོགས་སུ་ཡོད་མ་རེད་ཟེར། དཔེར་ན་ལྟ་བ་དེ་ཤེས་རབ་ཆ་ལ་རྟགས་བཞག་རྒྱུ་རེད། ག་རེ་བྱས་ཟེར་ཁོ་ཤེས་རབ་ཉོན་མོངས་ཅན་རེད་ཟེར། ཨ་ནི་དཔེར་ན་བརྗེད་ངས་འདྲ་བོ་བྱས་ན་ཨ་ནི་དྲན་པ་ཨ་ནི་ཉམས་སོང་རྒྱུ་ཅིག་ལ་བརྗེད་ངས་ཟེར་གི་རེད་ཟེར། ཨ་ནི་ ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་རང་རེད་ག་ལ། ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་རང་རེད། ཉོན་མོངས་ཅན་གྱི་ལྟ་བ་དེ་ཤེས་རབ་རང་རེད། ཉོན་མོངས་ཅན་གྱི་ལྟ་བ། ཤེས་རབ་རེད། ད་དེ་བློ་གྲོས་ར་གོ། བློ་གྲོས། སེམས་ཀྱི་ས་མང་རེད། ད་བློ་གྲོས་ཟེར་ན་ཤེས་རབ་ལབ་རེད། སེམས་ཀྱི་ས་མང་རེད། རེད་རེད་རེད། ད་དེ་སེམས་ཐམས་ཅད་ལ་འཁོར་དུ་ག་དུས་ཡང་འབྱུང་ཡ་རེད་དོ། མ་ད་ཤེས་རབ་དེ་ཆོས་ཐམས་ཅད་འཁོར་མ་དེ་ཤེས་རབ་ཡིན་ཚད་དེ་སེམས་བྱུང་སེམས་ཚང་མ་འཁོར་ག་འགྲོ། འདི་ཟེར་མེད་ད། སེམས་ཀྱི་ས་མང་རྟོག་པ་ཐམས་ཅད་དེ་ག་རེ། སེམས་ཐམས་ཅད་ལ་འཁོར་དུ་འབྱུང་བས་སོ་ཟེར་ནས་ང་ཚོ་ད་ལྟ་མཛོད་རང་འགྲེལ་རེད། དེ་ག་ནས་འགྲེལ་པ་མངོན་པའི་རྒྱན་རེད། མཆན་འགྲེལ་ནང་ཆ་ཚང་ལ་དེ་ནས་ཅིག་གསུངས་ཡོད་རེད་བ། སེམས་ཀྱི་ས་མང་ཡིན་པའི་རྒྱུ་མཚན་ཁོ་རང་འདུག་ཟེར་ནས་བཀོད་གནང་འདུག་བ། སེམས་ཐམས་ཅད་ལ་རྟག་ཏུ་འབྱུང་བའི་རྒྱུ་མཚན་ལ་བརྟེན་ནས་གོ་ད་སེམས་ཀྱི་ས་མང་རེད་ཟེར་འདུག་གསུངས་གནང་འདུག་བ། དེ་རྟགས་ཁོ་རང་འདུག་གསུངས་གནང་འདུག་ཤེས་རབ་ཟེར་ཡ་འདྲ་བོ་དང་ཨ་ནི་འདུན་པ་ཟེར་ཡ་འདྲ་བོ་ནི་མོས་པ་ཟེར་ཡ་རེད། སེམས་ཐམས་ཅད་འཁོར་འགྲོ་རེད་མ་གཏོགས་འདུན་པ་ཡིན་དུས་སོང་སེམས་ཐམས་ཅད་འཁོར་ག་འགྲོ། ངས་བརྗོད་ཀྱི་ཨ་ནི་འདུན་པ་དེ་ཁྱོད་སེམས་འཁོར་འགྲོ་རེད། སློབ་དཔོན་མ་བདེ་ཆེན་ཆོས་སྒྲོན། དེའི་རྗེས་སུ་མཁན་པོ་ཐུབ་བསྟན་བློ་བཟང་། སློབ་དཔོན་མཆོག་ལ་དྲི་བ་ཞུ་ཡ་དེ། ད་བླ་མ་མི་འགོག་པས་ཉན་རང་གིས་ར་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་ལ་ཆ་མེད་གཉིས་ར་རྟོགས་མི་དགོས་གསུངས་པ་རེད་བ། ཨ་ནི་ད་ལྟ་ཨ་ནི་ཆ་མེད་གཉིས་པོ་དེ་ནི་ཨ་ནི་བདག་ཏུ་ལྟ་བའི་རྒྱུ་མ་ཡིན་པའི་རྒྱུ་མཚན་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་སློབ་དཔོན་ལེགས་ལྡན་འབྱེད་ལས་ཨ་ནི་བདག་ཏུ་ལྟ་བའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་ཞེས་པའི་ཐལ་བ་དེ་ཨ་ནི་རང་རྒྱལ་རྣམས་ལ་འཐད་ཀྱི་མ་རེད་ཞེས་ཡ་དང་། ཨ་ནི་ཆ་མེད་གཉིས་དེ་ཨ་ནི་བདག་ཏུ་ལྟ་བའི་རྒྱུ་མ་ཡིན་པའི་གི་རྒྱུ་མཚན་དེ་ར་ཨ་ནི་གསུང་རོགས་གནང་ལེ། ཨ་ནི་ད་ལྟ་འདི་གི་ག་རེ་ཟེར་བ་མ་འཇུག་པའི་སྐབས་སུ་ཨ་ནི་ད་བདག་གི་ཕུང་པོ་གི་པ་ཆ་སོ་སོ་བཤད་ཡོང་དུས་ཆ་ཕྲ་མོ་དེ་ཨ་ནི་བདག་ལྟ་བུའི་རྒྱུ་རེད་ཟེར་བ་རེད་མ་གཏོགས་རྒྱུ་མ་རེད་ལབ་པ་མ་རེད། ང་ཚོ་དབུ་མ་རྒྱན་སྐབས་སུ་ག་རེ་ཟེར་དུས་ཨ་ནི་བུམ་པའི་ཚོགས་པ་ན་ཡོད་པའི་ཨ་ནི་རྡུལ་ཕྲ་མོ་དེ་ཚོ་ཡང་ཨ་ནི་བུམ་པའི་བདག་གཞི་རེད་ལབ་ནས་གསུངས་ཡོང་གི་འདུག་ད་བདག་གཞི་ལབ་ན་རེད། བདག་ལྟ་བུའི་རྒྱུ་ལབ་ན་རེད། ཨ་ནི་གཅིག་པ་རེད། ཡིན་ན་ཡང་ག་རེ་ཟེར་དེ་ནི་བདག་ལྟ་བུའི་རྒྱུ་རེད་ཟེར། ཡིན་ན་ཡང་ད་ག་རེ་ཟེར་བ་ཟེར་ཏེ། དེ་འདྲའི་གཅིག་གི་འཛིན་པ་ཡོད་ན་ཨ་ནི་གང་ཟག་བདག་འཛིན་ཟེར་ངེས་པ་དེ་ཤེས་ཆ་མ་རེད། གང་ཟག་བདག་འཛིན་ཟེར་དེ་ཤེས་ས་ལ་ག་འདྲ་ཞིག་དགོས་རེད་ཟེར་དུས་ཨ་ནི་ཕུང་པོ་རགས་པ་རོ་གཅིག་ཨ་ནི་དམིགས་པ་ཙམ་གྱིས་ཨ་ནི་ངའོ་སྙམ་པའི་བློ་ངང་གིས་འདྲེན་ཐུབ་ས་ཅིག་ཨ་ནི་ད་དེ་འདྲ་ཞིག་དགོས་རེད་མ་གཏོགས་ཨ་ནི་ཆ་མེད་ཙམ་གཅིག་ལ་ཨ་ནི་ངའོ་སྙམ་པའི་བློ་ཨ་ནི་སྐྱེ་ཡོད་མ་རེད་ཟེར་ད་དེ་ཟེར་རོ། ལགས་སོ། ནི་ད་ལྟ་དྲི་བ་གཅིག་ལ་ད་ལྟ་འདི་འདུག་ང་ཚོ་གང་ཟག་གི་བདག་མེད་རྟོགས་ཚུལ་དེ་གདགས་གཞི་ཕུང་པོ་རགས་པ་རི་བོ་གཅིག་ཏུ་མ་གྲུབ་པ་རྟོགས་ཚུལ་དེ་རེད་ཟེར་བ་ལ། གདགས་གཞི་ཕུང་པོ་རགས་པ་གཅིག་རི་བོ་གཅིག་ཏུ་མ་གྲུབ་པ་རྟོགས་ཚུལ་རེད། ནི་གདགས་གཞི་ཕུང་པོ་དེ་རགས་པ་དང་དུ་མ་དང་མི་རྟག་པའི་ཆོས་སུ་ཁོ་ཐག་ཆོད་ཚེ་དེའི་ནང་ནས་བྱེ་བྲག་གཅིག་ལ་དམིགས་ཏེ་ངར་འཛིན་གྱི་མ་རེད་གསུངས་རེད་བ། ལགས་སོ་ལགས། ད་དེ་བྱེད་དུས། འོ་དེ་རེད་བ། ད་གང་ཟག་བདག་མེད་རྟོགས་ཚུལ་དེ་ད་ནི་འདི་ལ་ཁྱེད་ཀྱི། ཨོ་ང་ཟེར་གྱི་མི་འདུག་ཟེར་གྱི་ཁོ་ཐག་ཆོད་མ་གཏོགས་སྤྱིར་བཏང་རགས་པ་རི་བོ་མ་གྲུབ་པ་རྟོགས་པ་ཙམ་གྱིས་གང་ཟག་བདག་མེད་རྟོགས་སླ་བ་མ་རེད། གདགས་གཞི་ཕུང་པོ་རགས་པ་རི་བོ་གཅིག་ཏུ་མ་གྲུབ་པ་རྟོགས་འོང་དུས་ད་ག་རང་ག་རེ་ཟེར་ན་གང་ཟག་བདག་མེད་རྟོགས་འགྲོ་གི་རེད། ང་མེད་པ། གང་ཟག་གི་བདག་མེད་ང་མེད་པ་རྟོགས་འགྲོ་གི་རེད། དེ་བྱེད་དུས་ངར་འཛིན་ཟེར་ཡ་དེ་ནི་གཅིག་ཏུ་འཛིན་པའི་འཛིན་པ་རི་བོ་གཅིག་ཏུ་འཛིན་པའི་འཛིན་པ་ཅིག་ཡིན་འོང་དུས་གདགས་གཞི་དེ་ཉིད་དུ་མ་དང་སོལ་བའི་རང་བཞིན་དུ་རྟོགས་འོང་དུས་སྒྲོ་འདོགས་ས་མ་རག་ནས་རྟོགས་འགྲོ་གི་རེད་ལབ་ར། ད་དེ་འདྲ་ཡིན་ན་དོགས་པ་ཆེ་ཤོས་ཅིག་ལ་ག་རེ་སླེབས་ཀྱི་རེད་ཟེར་ན་དེ་གོ། དོགས་པ། གསལ་པོ་གསལ་པོ་ཅིག་གོ་མ་སོང་ཟེར། ག་རེ་ཟེར་ན་ད་ལྟ་ངས་གདགས་གཞི་ཕུང་པོ་རགས་པ་རི་བོ་གཅིག་ཏུ་མ་གྲུབ་པ་རྟོགས་འོང་དུས་ད་ག་རང་ང་མེད་པ་རྟོགས་དགོས་ཀྱི་རེད་ཟེར། ད་དེ་འདྲ་ཡིན་པ་ཡིན་ན་གདགས་གཞི་ཕུང་པོ་དེ་དུ་མ་དང་སོལ་བའི་རང་བཞིན་ཡིན་པ་དེ་རྟོགས་པ་ལ་ནང་པ་སངས་རྒྱས་ཀྱི་ཡིན་དགོས་རྒྱུ་མཚན་ཅིག་མི་འདུག་ཨ་ཟེར། ནང་པ་སངས་རྒྱས་པ་ཡིན་དགོས། གདགས་གཞི་ཕུང་པོ་རགས་པ་དེ་ཉིད་དུ་མ་དང་ཆ་ཤས་དང་སོལ་བའི་རང་བཞིན་ཡིན་པ་རྟོགས་པ་ལ་ནང་པ་སངས་རྒྱས་ཡིན་དགོས་རྒྱུ་མཚན་ཡོད་མ་རེད་བ་ཟེར། ད་སྤྱིར་བཏང་གི་ག་རེ་ཟེར་ང་ཚོ་ཕྱི་ནང་གཉིས་ཀའི་ཁྱད་པར་ཕྱི་རོལ་པ་ནང་བཅས་ཀྱི་སྤྱིར་བཏང་བདག་ཡོད་པ་དང་ཨ་ནི་ཅིག་བྱེད་པ་པོ་ཅིག་ཡོད་པའི་ དེ་སྤྱིར་བཏང་ལ་ཡོད་རེད། གདགས་གཞི་ཕུང་པོ་དེ་ཉིད་གདགས་གཞི་ཕུང་པོ་རགས་པ་དེ་ཉིད་དུ་མ་དང་སོལ་བུ་དང་དུ་མ་དང་སོལ་བའི་རང་བཞིན་ཡིན་པ་རྟོགས་པ་ལ་ནང་པ་ཡིན་དགོས་རྒྱུ་མཚན་ཡོད་རེད་པས། ཕལ་ཆེར་ནང་པ་ཡིན་དགོས་ཚར་སོང་ས་འགྲོ། དཔེར་ན་ང་ཚོ་སོ་དང་སྐྲ་སེན་དང་སོ་དང་སྐྲ་དང་སོ་སྐྲ་སེན་མོ་ལ་སོགས་པ་དེ་འདྲའི་ང་མ་ཡིན་པ་རྟོགས་པ་ལ། ནང་པ་ཡིན་དགོས་རྒྱུ་མཚན་ག་རེ། དེ་སྤྱིར་བཏང་དཔེར་ན་ལག་པ་ང་མ་ཡིན་པ་རྟོགས་པ་ཙམ་གྱིས་ད་ནང་པ་སངས་རྒྱས་པ་ཡིན་དགོས་མ་རེད་ད། གདགས་གཞི། འདི་ང་དཔེར་ན་ད་བདག་གི་ཕར་སོ་སོ་བསམ་ནས་ང་ཟེར་མེད་པ་ཁོ་ཐག་བཅད་པ་ལ་ངེས་པར་དུ་ནི་འདི་དགོས་ས་རེད། ནང་པ་ཅིག་ག་རེ་ཟེར་མི་རྟག་པ་ དཔེར་ན་རྟོགས་པ་ལ་གདགས་གཞི་ནང་པ་ཡིན་དགོས་ཆ་མེད་ཀྱི་བར་དུ་རེད་བ། གདགས་གཞི་ཕུང་པོ་ཆ་མེད་ཀྱི་བར་དུ་ཟུར་ནས་ཁོ་དེ་ཚོ་ཚང་མ་དུ་མ་འདུས་པའི་ཕུང་པོ་ཅིག་རེད། རགས་པ་མང་པོ་ཅིག་ཚོགས་བཞག་རྒྱུ་ཅིག་རེད་ཟེར་ཡ་ཅིག་རྟོགས། ཆ་མེད་ཀྱི་བར་དུ། ཆ་མེད་ཀྱི་བར་དུ། ཁ་ནས་ལབ་པ་ལ་ནོར་བ་ཡིན་མོད། རྟོགས་པ་ལ་ངེས་པ་དུ་ས་རེད་སོང་ས་རེད། མ་ལ་ད་གདགས་གཞི་ཕུང་པོ་ཆ་མེད་ཀྱི་བར་དུ་ཨ་ནི་ཆ་སོ་སོ་ཕྱེ་ནས་དུ་མ་དང་ཟུར་པའི་རང་བཞིན་ཡིན་པ་དེ་རྟོགས་ཆོག་གི་རེད་བ་ཟེར། མ་གྲུབ་པ་རྟོགས་ན་ནོར་བ་ཡིན་པས་ཁྱབ། དེ་ཨ་ལས་ནང་པ་མ་གཏོགས་དཔེར་ན་དེ་ལ་ནོར་བ་ཡིན་མོད། བུམ་པ་དེ་ཞབས་དང་ལྟོ་བ་ལ་སོགས་པ་ཆ་སོ་སོ་ཕྱེ་ནས་ནི་བུམ་པ་མ་གྲུབ་པ་རྟོགས་པ་ལ་ནང་པ་ཡིན་དགོས་ཀྱི་རེད་པས། བུམ་པ་དེ་ཞབས་བུམ་པ་མ་རེད། ལྟོ་བ་བུམ་པ་མ་རེད། མཆུ་བུམ་པ་མ་རེད་ཟེར་སོ་སོ་ཕྱེ་ནས་དེ་ཙམ་གྱིས་རྙེད་པ་ལ་ནང་པ་ཡིན་དགོས་ཀྱི་རེད་པས། ཤེས་པ་ལ་ནོར་བ་ཡིན་མོད། དེ་རྟོགས་ན་ནོར་བ་ཡིན་གོ། ལ་མེད་ལ་མེད། དངོས་ཡིན་ཟེར། དེ་བུམ་པ་ཟེར་བུམ་པ་དེ་བུམ་པའི་ཞབས་བུམ་པ་མ་རེད། བུམ་པའི་ལྟོ་བ་བུམ་པ་མ་རེད། དེ་ནི་བུམ་པའི་ཚོགས་པ་ན་ཡོད་པའི་དེ་འདྲའི་རེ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 ་བུམ་པ་མ་རེད་ཟེར་རྟོགས་པ་ལ་ནང་པ་ཡིན་དགོས་རེད་པས། དེ་མོ་གི་ནོར་བ་ཡིན་མོད། དེ་ནི་ང་གདགས་གཞི་ཕུང་པོ་ལ་སྦྱར་ན་དགོས་པའི་རྒྱུ་མཚན་ག་རེ་རེད། རྒྱུ་མཚན་ངོ་མ་དེ་ག་རེ་རེད། ཕུང་པོ་ལ་མ་རེད་ད། ལག་པ་ང་མ་ཡིན་པ་རྟོགས་ན་ངས་ནོར་བ་ཡིན་མོད་གི་ལ། གདགས་གཞི་ཕུང་པོ་དེ་མ་ད། གདགས་གཞི་ཕུང་པོ་དེ་ལ་ནི་ཆ་མེད་ཀྱི་བར་དུ་སོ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 ་བྱས་ནས་མང་པོ་ཚོགས་པ་ཅིག་ཡིན་པ་རྟོགས་པ་ལ་ནང་པ་ཡིན་དགོས་རྒྱུ་མཚན་ག་རེ་རེད། རེད་རེད། བུམ་པ་ལ་དགོས་ཀྱི་མི་འདུག་ཨ། ཀ་བ་ལ་དགོས་ཀྱི་མི་འདུག་ཨ། མ་རེད་ད། བུམ་པ་ལ་དགོས་ཀྱི་མི་འདུག་ཟེར་ངས་འདི་ལ་ཡིན་ད། ལྟོ་བ་དང་མགྲིན་པ་བུམ་པ་མ་ཡིན་པ་རྟོགས་པ་ལ་ནང་པ་ཡིན་མི་དགོས་ཟེར་དེ་རེད་མ་གཏོགས། བུམ་པའི་སྒོ་ནས་ཆ་ཤས་བསགས་ནས་བུམ་པ་ཟེར་དེ་དེའི་སྟེང་ཁྱོན་ནས་མེད་པ་ཅིག་ངོས་བཟུང་ན་ངེས་པར་ནང་པ་ཡིན་དགོས་ཟེར། དེ་གང་ཟག་དང་གཅིག་པ་གཅིག་རྐྱང་ཡིན། དེ་ལས་སླ་པོ་ཅིག་རྟོགས་ཡ་ཅིག་རེད་མི་འདུག་ཡ། ཨོ་ལགས་སོ། སློབ་དཔོན་མཆོག་ལ་དྲི་བ་དེ། ད་ལྟ་འདི་གླེང་སློང་བ་གིས་ཅིག་གསུངས་སོང་། ད་དེ་གནད་འགག་ཆེན་པོ་ཆགས་ཡོད་ས་རེད་དྲན་སོང་། ང་ཚོ་མཛོད་ཀྱི་ནང་ལོགས་ལས་གནས་གསུམ་པ་ལས་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་བ་དང་། ད་ག་ནང་བཞིན་གྱི་གནས་མཛོད་འགྲེལ་དང་གནས་དགུ་པ་གི་ནང་ལོགས་ཀྱི་གནས་མ་བུ་གི་བདག་འགོག་ཡང་འཇུག་འགོག་བྱེད་ཀྱི་རིགས་པ་དེ་ཚོ་རང་གི་ཐོག་ནས་ང་ཚོ་མཛོད་རང་རང་ལས་ཐར་པ་ཡོད་པ་སྒྲུབ་དགོས་ཟེར་ན་དེ་ཁག་པོ་མི་འགྲོ་བསམ་ས་འདྲ་པོ། ད་ཁོ་རང་གཞུང་ཁོ་རང་ཕར་ཀློག་ནས་བལྟས་པ་ཡིན་ན་དེ་ཁག་པོ་མི་འགྲོ་བསམ་ས་འདྲ་པོ་ཞིག་ཡོད། ད་ང་ཚོ་རེ་བ་རྒྱག་ས་གཅིག་དེ། རེ་བ་རྒྱག་ས་ཟེར་གི་ཅི་རེད། ད་བསམ་བློ་གཏོང་ས་གཅིག་དེ། མ་གི་གནས་དྲུག་པ་གི་ནང་ལོགས་ལ། གང་ལ་བཀྱམ་དང་བློ་ཡིས་གཞན། བསམས་ན་དེ་བློ་མིན། ད་ཁྱེད་ཀྱིས་འདི་བརྩམས་ཆོས་ནང་དྲངས་བཞག་སྟེ། གང་ལ་བཀྱམ་དང་བློ་ཡིས་གཞན། བསམས་ན་དེ་བློ་མིན། བུམ་འཇུག་བཞིན་དུ་ཡོད་ཁོ་ན་ཡོད་བཞིན་དུ་ཟེར། ད་དེ་གཙོ་བོ་གཅིག་བསམ་བློ་གཏོང་ས་གཅིག་འདུག་ད་ཡིན་ན་དེ་ལ་ད་ངས་དྲི་བ་ཞུ་བ་གཙོ་བོ་དེ་རེད། དཔེར་ན་ད། བུམ་འཇུག་ག་རེ་ཟེར་དགོས། གང་ལ་བཀྱམ་དང་བློ་ཡིས་གཞན་ཟེར། བཀྱམ་པའམ་བློས་གཞན་བསམས་ནས་ཟེར་བ། ད་བཀྱམ་པ་ཟེར་བ་དེ་བུམ་པ་བཞག་བློས་གཞན་ཟེར་བ་དེ་བུམ་འཇུག་ཏུ་བཞག་ཡོང་དགོས་འདུག་ད་མཛོད་ཁོ་རང་འདྲ་རང་འགྲེལ་ནང་ལ་དེ་རང་གསལ་གསལ་པོ་འདུག་བ། ད་དེ་འདྲ་ཡིན་དུས་སྐབས་སུ་ལས། ད་ང་ཚོ་དཔེར་ན་ཕུང་པོ་འདྲ་པོ་གཅིག་གི་སྟེང་དུ་དེ་འདྲ་བཞག་ན་འགྲིག་གི་འདུག་ཡ། གཟུགས་ཕུང་འདྲ་པོ་གཅིག་གི་སྟེང་དུ། ཡིན་ན་ཡང་ད་ཤེས་པའི་གི་ཐོག་ལ་ཚུར་སྦྱར་ཡོང་དུས་སྐབས་སུ་ལས། དཔེར་ན་རྣམ་པར་ཤེས་པ་གི་སྟེང་དུ་ཚུར་སྦྱར་ཡོང་དུས་སྐབས་སུ་གང་ལ་བཀྱམ་དང་བློ་ཡིས་གཞན་ཟེར་བ་གི་རིགས་པ་དེ་ག་འདྲས་ཟེར་ནས་ད་དཔྱད་པ་བྱེད་སྟངས་ག་འདྲས་སེ་བྱེད་དགོས་ཀྱི་རེད། ཨ་ནི་ཤེས་པའི་སྟེང་ལ་ད། བཀྱམ་དང་ཟེར་ཏེ་བློ་ཡིས་གཞན་ཟེར་ཏེ་ཡོད། བློ་ཡིས་གཞན། བློ་ཡིས་བསལ་ཚུལ་གྱི། བློ་ཡིས་བསལ་ཚུལ། བློ་ཡིས་བསལ་ཚུལ་སྤྱིར་བཏང་ཨ་ནི་ག་རེ་ཟེར་དུས་ཨ་ནི་ཤེས་པ་དེ་ལ་སྒོ་ལྔའི་ཤེས་པ་ཟེར་ཡ་འདྲ་བོ་རེད། ཤེས་པ་དེ་སྤྱིར་བཏང་ལ་ཡིན་ད། རྣམ་པར་ཤེས་པ། སྒོ་ལྔའི་ཤེས་པ་རེ་རེ་ལ་ཡང་ཨ་ནི་སྐད་ཅིག་གི་ཆ་ཕྱེ་ནས་ཨ་ནི་སྐད་ཅིག་ཆ་མེད་བར་དུ་ཨ་ནི་གཏན་ལ་ཕབ་ས་དེ་རེད། ད་བྱས་ཙང་ད་སྐད་ཅིག་མ་ཁོ་སྐད་ཅིག་མ་གི་ཆ་ཕྱེ་ཐུབ་པ་ཙམ་གྱི་སྟོབས་ཀྱི་སྒོ་ནས་ཨ་ནི་ཁོ་ཚོ་གི་བདག་མེད་གཏན་ལ་ཕབ་ས་དེ་ཟེར་གི་མ་རེད་བ། ད་དེ་ཙམ་དེ་ཟེར་ཐུབ་མ་རེད། དེ་ག་རེ་བྱས་ཟེར་ན། དཔེར་ན། མི་ཕམ་རིན་པོ་ཆེ། མི་ཕམ་རིན་པོ་ཆེ་ད་དེ་ངས་དྲི་བ་དེ་ཞུ་རྒྱུ། མི་ཕམ་རིན་པོ་ཆེ་དབུ་མ་རྒྱན་འགྲེལ་གྱི་ནང་ལོགས་ལ་ཆ་མེད་གཉིས་པོ་དེ་སྤྱིར་བཏང་གི་ཁོ་འདི་ནང་པ་དང་ཕྱི་རོལ་པ་གཉིས་པོ་ཆ་མེད་འདོད་པ་ལ་སྐྱེས་པ་ཡིན་ན་ཡང་ཆ་མེད་དེ་ནང་པའི་ངོས་ནས་རྟག་པ་འདོད་ཀྱི་རེད། ཕྱི་རོལ་པའི་མི་ག་རེ་ནང་པའི་ངོས་ནས་རྟག་པ་འདོད། ཕྱི་རོལ་པ་མི་རྟག་འདོད་སོགས་དེ་སྐད་ཆ་དེ་ཡོད་ཡོད་བ། ད་དེ་འདྲ་ཡིན་དུས་སྐབས་སུ་ཁོ་གཞི་དེ་མི་རྟག་པ་རྟོགས་པ་ཙམ་གྱི་སྒོ་ནས་གཞི་དེ་དུ་མ་དང་སྲིད་པའི་བདག་ཉིད་དུ་རྟོགས་པ་ཟེར་ཡ་ཅིག་གོ་དོན་ལ་འཇུག་ཐུབ་མི་འདུག་བ། ག་རེ་ད་ལ། གཞི་དེ་ཡི་སྟེང་དུ་ལས་ཨེ་ནས་མི་རྟག་པ་རྟོགས་པ་ཙམ་གྱི་སྒོ་ནས་གཞི་དེ་ཡི་སྟེང་དུ་ལས་ཨེ་ནས་བདག་མེད་རྟོགས་ཟེར་ཐུབ་ཀྱི་མི་འདུག་བ། ཟེར་ཐུབ་མ་རེད། ཟེར་ཐུབ་ཀྱི་མི་འདུག་བ། མི་ཐུབ་ཀྱི་འདུག་སྐབས་སུ་ལས་ད་ལྟ་ཤེས་པའི་གི་སྟེང་དུ་ལས་ཨེ་ནས་བློ་ཡི་གི་བསལ་ཚུལ་ག་འདྲས་ཤེས་པའི་གི་སྟེང་དུ་ལས་ད་དུ་མ་དང་སྲིད་པའི་རང་བཞིན་ག་འདྲས་རྟོགས་རེད། བློ་ཡི་དཔེར་ན་ད་ཤེས་པའི་སྟེང་དུ་སྐད་ཅིག་སྔ་ཕྱི་བསལ་ནས་དཔེར་ན་སྐད་ཅིག་ད་དཔེར་ན་ཆ་འཁྲུལ་ཞིག་དགོས་པའི་ཆ་གཅིག་ཙམ་གྱི་ངོ་བོ་རྟོགས་པ་ལ་ཨ་ནི་བདག་མེད་རྟོགས་ལབ་མ་རེད། ལབ་མ་རེད་བ། ལབ་མ་ལབ། ལབ་གི་མེད་ན་ད་ཤེས་པའི་གི་སྟེང་དུ་ལས། བྱེ་བྲག་སྨྲ་བའི་ལུགས་ལས་ཤེས་པའི་གི་སྟེང་དུ་ལས་བདག་མེད་གཏན་ལ་ཕབ་ཚུལ་ག་རེ། ཤེས་པ་རགས་པའི་སྟེང་བདག་མེད་གཏན་ལ་ཕབ་ཚུལ་ག་འདྲ་རེད། མ་རེད། ཨ་ནི་བདག་མེད་ཕུང་པོ་ཙམ་ཉིད་དུ་ཟེར་དུས་ནི། མེད་མེད་མེད་ད། ངས་ཡ། ཤེས་པའི་སྟེང་དུ་བདག་མེད་གཏན་ལ་ཕབ་ཚུལ་ཡིན། མ་ད་དེ་ངས་དེ་ལྟ་བདེ་པོ་ཞིག་ལ། ད་དེ་གནད་འགག་ཤེས་པའི་སྟེང་དུ་བདག་མེད་གཏན་ལ་ཕབ་ཚུལ་དེ་ཤེས་པ་བདག་གི་བ་མ་གྲུབ་པ་རྟོགས་ཚུལ། བྱས་ཙང་ད་དེ་གནད་འགག་ཆགས་བསྡད་ཡོད་ད། བྱེ་བྲག་སྨྲ་བའི་ལུགས་ལ། ཤེས་པའི་བྱེ་བྲག་སྨྲ་བའི་ལུགས་ལས་མ་བལྟས་ཏེ་ཀུ་ད་ངས་ཁྱེད་ཚོ་ངས་ཁྱོད་ཤེས་པའི་སྟེང་དུ་བདག་མེད་རྟོགས། བྱེ་བྲག་སྨྲ་བའི་ལུགས་ལས། ཤེས་པ་བདག་གི་བ་མ་གྲུབ་པ་རྟོགས་ཚུལ། བྱེ་བྲག་སྨྲ་བའི་ལུགས་ལ་ག་རེ་ཆགས་ཚེ་དེ་སྐོར་ད་ཤེས་པ་དེ་བདག་ཟེར་ཡ་དེ་ཕལ་ཆེར་ཡིད་ཤེས་སྟེང་དུ་བཞག་དགོས་སོང་ན་འདུག་ད་ངོ་མ་བདག་གི་མཚན་བཞག་དགོས་འདི་སྐོར་སོགས་ཡིད་ཀྱི་རྣམ་པར་ཤེས་པའི་སྟེང་དུ་མཚན་བཞག་དགོས་འདུག་ཡིད་ཀྱི་རྣམ་པར་ཤེས་པའི་སྟེང་དུ་མཚན་བཞག་དགོས་འདི་སྐོར་སོགས་ལས་ཡིད་ཀྱི་རྣམ་པར་ཤེས་པ་དེ་ཉིད་ཀྱི་བདག་མེད་པ་གཏན་ལ་མ་ཕབ་མ་ཐུབ་བར་དུ་ལས་ཨེ་ནས་བདག་མེད་ཕྲ་མོའི་སྟེང་འགྲོ་ཐུབ་ཡོད་མ་རེད་བ། དེ་དེ་འདྲ་ཞིག་མ་རེད་ཡ། མ་ཡིན་ཨ། མ་རེད། མ་ཡིན་ན་དེ་རེད། ཁོ་ཡིད་ཀྱི་རྣམ་པར་ཤེས་པ་བདག་འདུ་ཤེས་འདུ་བྱེད་ལ་དེ་བདེན་པར་གྲུབ་པ་འདུ་ཤེས་འདུ་བྱེད་ལ་དེ་བདེན་པ་དེ་བདེན་མེད་གཏན་ལ་འབེབས་ཀྱི་རིགས་པ་མེད་ན་ཨ་ནི་བདག་མེད་གཏན་ལ་འབེབས་ཀྱི་རིགས་པ་མེད་ཟེར་བ་ཁོ་ཚོ་ལ། སྤྱིར་བཏང་མཛོད་སྐབས་སུ་ནི་ག་རེ་ཟེར་བ་ཟེར་དུས་རྣམ་པར་ཤེས་པ་ལ་བདག་དང་ཨ་ནི་ཅིག་ཕུང་པོ་གཞན་གྱི་ལ་བདག་དགོས་པ་ཟེར། ད་ཁོ་ཡང་ཁྱོད་ཚོ་ལ་ནི་ནང་དུ་འདུས་པ་འདི་ལ་ཨ་ནི་བདག་དང་ཨ་ནི་ཅིག་གཞན་པ་ལ་བདག་དགོས་པ་ཟེར་གྱི་འདུག་ད་ང་དོགས་པ་ཡོད་ད་དེ་དོགས་པ་ཡོད་རེད། ད་དེ་ད་ལྷག་བསམ་རྣམ་དག་འགྲོ་ལ་རེད་ད་དོགས་པ་ཡོད་རེད་ད་དེ་ག་རེ་ཟེར་འགྱུར་མེད་ངེས་ལྡན་ཉི་མ། དེ་ཀུ་ཅུ་ཀུ་ཅུ་དེ་ད། ག་རེ་ཟེར་ནི་ད་ཡིད་ཀྱི་རྣམ་པར་ཤེས་པ་ཡིད་ཤེས་གཙོ་བོའི་ཡིད་ཤེས་རྣམ་པར་ཤེས་པ་དེ་ཨ་ནི་བདག་མེད་གཏན་ལ་འབེབས་བྱེད་ཀྱི་བྱེ་བྲག་སྨྲ་བའི་གི་རང་ལམ་མཛོད་རང་ལམ་ལས་ཨ་ནི་རིགས་པ་དེ་བསྟན་ཡོད་རེད་བསྟན་ཡོད་མ་རེད་ད་དེ་ཐག་ཆོད་ཚོད། བསྟན་ཡོད་དེ་ཡོད། དེ་བསྟན་བྱའི་རིགས་པ་དེ་ཁུར་ཤོག་ཟེར་ད། བདག་གི་བ་མ་གྲུབ་པ། བདག་གི་བ་མ་གྲུབ། རིགས་པ་ག་འདྲས་བཀོད་ཟིན་ག་རེ། ངས་འདི་ཅི་རེད་ད། ད་ལྟ་འདི་ཡུལ་གྱི་ཤེས་པ་ཟེར་གྱི་འདུག་སྤྱིར་བཏང་ཨ་ནི་སྲིད་པ་སྐྱེ་བ་ལེན་འོང་དུས་ག་རེ་སྐྱེ་བ་ལེན་གི་རེད་ཟེར་དུས་རྣམ་པར་ཤེས་པ་དེ་འགྲོ་གི་ཡོད་རེད་ཟེར་གཙོ་བོ་ཉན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 ། ལགས་སོ་ལགས་སོ། ཨ་ནི་ག་རེ་ཟེར་ང་ཚོ་རྟོག་གེ་འབར་བ་ནང་ལ་ཡ་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཟེར་འདུག་ད་ག་རང་ད་ག་རང་། ཚང་མ་གནད་གཅིག་པ་རེད། ཡིན་ན་ཡང་ཨ་ནི་ལུས་དང་དབང་པོའི་ཚོགས་དག་ལ་ཨ་ནི་ཉེ་བར་བཏགས་སོ་ཟེར། ཨ་ནི་ཡིན་གྱི་ཚོགས་ཙམ་ལ་དཔེར་ན་ཡུལ་གྱི་རྣམ་པར་ཤེས་པ་གཅིག་པུ་ཚིག་མ་ར་ཨ་ནི་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་ཟེར་དེ་ནི། ད་གཟུགས་ཀྱི་ཕུང་པོ་མེད་ན་ཡང་ཨ་ནི་ཕུང་པོ་གཞན་བཞི་དེ་ཡོད་དེ་ཡོད་ར། དེ་ཚོགས་ཙམ་དེ་ལ་ཨ་ནི་གང་ཟག་བཏགས་ཡོད་རེད། དེ་ཚོགས་ཙམ་དེ་མ་གྲུབ་པ་རྟོགས་དགོས་ད། མ་གཏོགས་རྣམ་པར་ཤེས་པ་གཅིག་པུ་སྐད་ཆ་མ་རེད། རྣམ་པར་ཤེས་པ་བདག་གིར་བ་འགྲོ་ཆགས་འགྲོ་ད་མ་གྲུབ་པ་རྟོགས་ཟེར་ཏེ། ཨོ་ཡ། བདག་དེ་ལོངས་སྤྱོད་བྱ་མ་གྲུབ་པ། ད་དེ། འགྱུར་མེད་ངེས་ལྡན་ཉི་མ། ལགས་སོ། སློབ་དཔོན་མཆོག་ལ་དེ་ནས་འཚམས་འདྲི་ཞུ་བ་དང་སྦྲགས་ནས། སངས་རྒྱས་བསྟན་འཛིན། ཨ་ནི་དྲི་བ་ཞུ་ཆོག་པ་བྱས། ད་ལྟ་དེ་ག་རེ་ཞུ་དགོས་རེད། དབུ་མ་འཇུག་པ་ཁོ་རང་ནང་ལོགས་ལ་ད་རྩ་བ་ད་ལྟ་དེ་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་ནས་ཀྱང་དེ་ནས་མར་རིང་དུ་སོང་བ་བློ་ཡང་ལྷག་པར་གྱུར་སོང་ཡོད་རོགས་ལ། དེ་ནས་མར་ཕྱིན་ནས་དེ་ནས་ག་རེ་ཟེར་དགོས་རེད། རང་འགྲེལ་ཁོ་རང་ནང་ལོགས་ལ་དེ་ནས་མདོ་ས་བཅུ་པའི་གི་ལུང་ཨ་ནི་དྲངས་འདུག་ལ། དེ་མར་འོག་འགྲོ་ཡོང་དུས་སྐབས་སུ་ལ་དེ་ནས་མདོ་སྡེ་ས་བཅུ་པའི་གི་ལུང་དེ་གི་སྡོམ་དེ་ནི། དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གིས་ག་རེ་ཞུ་དགོས་རེད། ལུང་འདི་ལས་ནི། ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡང་ཡོད་དོ་ཞེས་བྱ་བ་གསལ་བར་ངེས་ཏེ་ཟེར་འདི་འདྲ་གསུངས་བཞག་འདུག་ལ། དེ་འདྲ་གསུངས་ཡོང་དུས་ད་འདི་ནང་ལ་ཡང་སྒྲ་སྔ་མ་གཅིག་དང་ཕྱི་མ་གཉིས་ཡོང་གི་འདུག་ལ། ལུང་འདི་ལས་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཟེར་ཡང་སྒྲ་གཅིག་དང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡང་ཡོད་དོ་ཟེར་ཡང་སྒྲ་གཉིས་སླེབས་འདུག་དེ་ཡང་སྒྲ་གཉིས་ཀྱིས་ཨ་ནི་ག་རེ་གོ་དགོས་ཀྱི་ཡོད་ན་ཟེར་བ། དེ་ནི་འདི་བྱས་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་ཟེར་ཡ་དེ་ནང་ལོགས་ད་རང་ལུགས་བྱས་ན་ཨ་ནི་ཆ་མེད་གཉིས་འདུག་མ་རེད་གསུངས་ར་ལ། ད་ཆ་མེད་གཉིས་མ་འདུག་གསུངས་ན་དེ་ནི་ད་དཔལ་ལྡན་ཟླ་བ་གྲགས་པ་གིས་ཉན་ཐོས་དང་རང་རྒྱལ་དེ་ཚོ་ཨ་ནི་ཆ་མེད་གཉིས་བདེན་པར་མ་གྲུབ་པ་དེ་ནི་རྟོགས་ཀྱི་མེད་པ་ཧ་གོ་བཞིན་དུ་དེ་ནི་ཆོས་ཐམས་ཅད་ཟེར་འདི་ནང་ལོགས་ད་ཐམས་ཅད་ག་རེ་བྱས་ནས་བཙུགས་རེད་ཟེར། ད་ཁོ་ཆོས་འགའ་ཞིག་རང་བཞིན་མེད་པ་རྟོགས་ཀྱི་རེད་ཟེར་ནས་ཐད་ཀར་གསུངས་བཞག་ན་འགྲིག་གི་འདུག་ཨ། འོ་དེ་ཅིག་གསལ་བཤད་གནང་རོགས་བྱེད། ཐུགས་རྗེ་ཆེ། ད་འདི་ག་ས་ནས་ལུང་འདི་ལས་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཆོས་ཐམས་ཅད་རང་བཞིན་མེད་པ་ཨ་ནི་ཤེས་པ་ཡང་ཡོད་དེ་ཟེར། ད་སྤྱིར་བཏང་ཨ་ནི་གང་ཟག་བདག་མེད་རྟོགས་པ་ལ་ངེས་པ་ད་ནི་ཆོས་ཀྱི་བདག་མེད་ཨ་ནི་རགས་པ་རོ་མ་གྲུབ་པ་རྟོགས་དགོས་ར། ཕལ་ཆེར་ད་དེ་འདྲ་ཡིན་གྱི་རེད་དྲན་གྱི་འདུག་དེ་ད་གཙོ་བོ་འདི་རེད། ཨ་ནི་ཆོས་ཐམས་ཅད་རང་བཞིན་མེད་པ་ཤེས་པ་ཡོད་དེ་ཟེར། ད་ཆ་མེད་གཉིས་བདེན་མེད་མི་རྟོགས་ལབ་འདུག་ཨ་ནི་འཇུག་པ་རང་འགྲེལ་སྐབས་སུ་ཆོས་ཐམས་ཅད་རང་བཞིན་མེད་པ་ལ་ཆོས་ཐམས་ཅད་བཞག་བཞིན་འདུག་ཨ་ཟེར། གཙོ་བོ་དེ་རེད་འདུག་ར། དེ་ཡིན་དུས་དེ་ག་རེ་ཟེར་འོང་ཟེར་དུས་ང་ཚོ་འདི་གི་ནི་ཉན་ཐོས་ཀྱི་གཞི་ཤེས་ཤེས་འོང་དུས་ག་འདྲས་བྱུང་རེད་ཟེར་དུས་ཨ་ནི་གཞི་ཐམས་ཅད་གང་ཟག་བདག་མེད་རྟོགས་པའི་ཉི་ཚེ་བའི་མཁྱེན་པ་ཟེར་ཡ་འདྲ་བོ་ཅིག་དཔེ་བཞག་ན་ད་ཐམས་ཅད་མཁྱེན་པ་དེ་ཡོད་ཚད་ལ་མི་བྱ་བ་བྱས་ཨ་ནི་རགས་པའི་ཆོས་འདི་དག་ཐམས་ཅད་ཨ་ནི་རང་བཞིན་མ་གྲུབ་པ་རྟོགས་པ་ཨ་ནི་དེ་འདྲས་བྱས་ནས་ཨ་ནི་བཞག་དགོས་རེད་དྲན་འདུག་སངས་རྒྱས་བསྟན་འཛིན། དེ་སློབ་དཔོན་རེད་པས། དེ་ནས་མཁན་སློབ་རྣམ་པ་ཚོ་གི་དྲི་བ་ཕལ་ཆེར་རྫོགས་ཡིན་ད་སུ་ལྷག་སོང་། མི་འདུག་མི་འདུག་ཕྲན་དང་བཞིན་པས། དེའི་རྗེས་སུ་ཨ་ནི་མཁན་སློབ་རྣམ་པ་ཚོ་ད་ལྟ་དེ་དྲི་ལ་དུས་ཚོད་ཏོག་ཙམ་འདུག་ཨ་ནི་ཡོད་ན་མིང་ཐོ་གནང་རོགས་གནང་། ལགས་སོ། དང་པོ་ཕྲན་དང་བཞིན་ཡིན་ད། ལགས་སོ། ད་ལྟ་ཁྱེད་ཀྱིས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་རྣམས། སངས་རྒྱས་བསྟན་འཛིན་ཟེར་མེད་རེད། སློབ་ཕྲུག་ཡིན་རེད་པས། སློབ་ཕྲུག་དང་སློབ་དཔོན་ངོ་ཤེས་ཀྱི་མི་འདུག་ད་ཚང་མ། དེ་ད་ཁྱེད་ཀྱིས་ད་ལྟ་གང་ཟག་གི་བདག་མེད་དེ་བསྟན་ཡོང་དུས། རྒྱབ་ན་ཡག་པོ་འདུག་ཨ། ཨོ། གང་ཟག་གི་བདག་མེད་དེ་ལ་ད་ཉན་ཐོས་དང་རང་རྒྱལ་བྱང་ཆུབ་སེམས་དཔའ་ལ་ཡང་ཁྱད་པར་མེད་ཟེར་ཕྲ་རགས་བསྟན་ཚུལ་དེ་ལ་དེ་འདྲ་ཟེར་གྱི་འདུག་བ། ད་དེ་འདྲ་ཡིན་ན་ཉན་ཐོས་དགྲ་བཅོམ་པ་དེ་སོགས་ཀྱི་ག་རེ་རེད་ཟེར་ན་གང་ཟག་གི་བདག་མེད་ཕྲ་མོ་རྟོགས་ཟེར་དགོས་རེད་བ། དེ་འདྲ་རྟོགས་ཟེར་བ་ཡིན་ན་ད་ག་རེ་རེད་ཟེར་ན་གང་ཟག་གི་བདག་མེད་རྫོགས་པ་རྟོགས་ཟེར་ན་འགྲིག་གི་རེད། གང་ཟག་ཡོད་ཀྱི་རེད་མ་གཏོགས་ད་ཕྲ་མོ་རྟོགས་ཟེར་བ་ཡིན་ན་གང་ཟག་གི་སྟེང་གི་དཔེར་ན་ང་ཚོ་གི་ཆོས་དང་གང་ཟག་གི་བདག་མེད་གཉིས་ཀྱི་ཡར་འོང་དུས། སྟོང་ཚུལ་གྱི་དབྱེ་བ། སྟོང་གཞིའི་དབྱེ་བ་མ་གཏོགས་སྟོང་ཚུལ་ཁྱད་པར་མེད་ཟེར་བཞག་རེད་བ་ཡ། སྟོང་གཞི་ཆོས་དང་ཆོས་ཅན་གྱི་སྒོ་ནས་དེ་ནས་གང་ཟག་དང་ཆོས་ཀྱི་སྒོ་ནས་དེ་ནས་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་དབྱེ་བ་དེ་བཞག་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་འོང་དུས་གང་ཟག་གི་སྟེང་གི་མཐའ་ཀུན་དང་བྲལ་བའི་གནས་ལུགས་ཆོས་ཉིད་ཅིག་ཡོད་རེད་བ། གང་ཟག་གི་སྟེང་གི་མཐའ་ཀུན་དང་བྲལ་བའི་གནས་ལུགས་དེ་གང་ཟག་གི་བདག་མེད་ཕྲ་མོ་བཞག་ཐུབ་ཀྱི་རེད་མ་རེད། གང་ཟག་གི་སྟེང་དུ། མཐའ་དང་པོ་བཀག་པའི། མཐའ་ཀུན་དང་བྲལ་བའི་གནས་ལུགས་དེ། ཆོས་ཉིད་དེ། གནས་ལུགས་དེ་གང་ཟག་བདག་མེད་ཕྲ་མོ་ལབ་གི་མ་རེད། སྤྱིར་བཏང་ཁོ་གང་ཟག་བདག་མེད་ཡིན་ལབ་ན་ཡིན་ལབ་པ་རེད་ད། ཁོ་གང་ཟག་བདག་མེད་ཕྲ་མོ་རེད་ལབ་ན་མ་རེད་ལབ་པ་རེད། དེ་གང་ཟག་གི་བདག་མེད་རེད་བ། གང་ཟག་བདག་མེད་དེ་ཡོད་མེད་གང་རུང་ཡིན་ན་གང་ཟག་བདག་མེད་རེད་ཤག་དེ་གང་ཟག་གི་བདག་མེད་རགས་པ་རེད། ཕྲ་བ་རེད། གང་ཟག་སྟེང་གི་མཐའ་ཐམས་ཅད་དང་བྲལ་བ་དེ། ཁོ་གང་ཟག་བདག་མེད་ཕྲ་མོ་དང་ནི་རགས་པ་སྐད་ཆ་ཡོད་མ་རེད་ད། འོ་ནི་ལ། གང་ཟག་བདག་མེད་རགས་པ་ལ་ད་རྟག་གཅིག་རང་བཞིན་སྟོང་བ་འདྲ་བོ་ཅིག་གང་ཟག་བདག་མེད་ཕྲ་མོ་ཁྱེར་ཡོང་དུས་ནི། བདག་གི་སྟེང་ལ་བདག་ཆོས་ང་མ་རྙེད་པ་ཅིག་ཆགས་ནས་གང་ཟག་ད་དེ་གཅིག་བྱས་གཅིག་བྱས། གཉིས་པ་དེ་ད་གའི་རྫས་བཏགས་ཀྱི་སྐོར་རེད། གླེང་སློང་ངས་ད་གའི་གླེང་སློང་གོང་ཁྱེར་པར་ལན་རྒྱག་དུས། ད་ག་རེ་རེད་ཟེར་ན་བུམ་པ་རྟོགས་པ་ལ། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་དེ་ད་དེ་རྣམ་པ་འཆར་དགོས་རེད་ཟེར་ཡ་འདྲ་བོ་ལབ་སོང་། བློ་རྟོག་པ་དེ་ལ་རེད་ད། དེ་འཆར་ཚུལ་དེ་ག་འདྲ་ཅིག་རེད་དེ་སྲིད་པོ་ཡིན་ན། བུམ་པ་བློ་ཡུལ་དུ་འཆར་འོང་དུས་ཨ་ནི་གདགས་གཞི་བློ་ཡུལ་དུ་འཆར་མི་འཆར་ཟེར་དེ་སྤྱིར་བཏང་དེ་ཆ་ནས་ངས་སྐད་ཆ་བཤད་ཡོད་མ་རེད་ད། བུམ་པ་ཟེར་དེ་ནི་གདགས་གཞི་གི་ནི་ཆ་ཤས་ལ་ལྟོས་ནས་བཞག་རྒྱུ་བྱས་ཙང་ཨ་ནི། དེའི་རྒྱུ་མཚན་གྱིས་ཁོ་ག་རེ་ཟེར་བ་ད། འདི་བུམ་པ་དེ་ག་རེ་ཟེར་བཏགས་ཡོད་དང་། ཨ་ནི་དེ་གི་གདགས་གཞི་མ་ཕྲ་མོ་ཕྲ་མོ་དེ་ཚོ་ཚང་མ་ཨ་ནི་རྫས་ཡོད་ཟེར་གི་རེད་མ་དེ་འདྲའི་གང་སྐད་སྐད་བ་རེད། ལགས་སོ། གསུང་རོགས་གནང་། མཁན་པོ་སྐྱེ་མེད་རིག་འཛིན། དྲི་བ་དེ་འདྲ་བོ་ཅིག་ཆགས་ས་རེད། དྲི་བ་འདི་དུས། འདི་མ་ཕམ་རིན་པོ་ཆེ་གི་ལུགས་ལ་དེ་ཉན་ཐོས་པའི་གི། ཉན་ཐོས་པའི་གཞུང་ཡིག་རྙིང་གཅིག་གི་ནང་ལ་ཨ་ནི་གང་ཟག་བདག་མེད་དང་གཏན་ལ་ཕབ་བྱེད་ཀྱི་རིགས་པ་ག་རེ་ག་རེ་བཀོད་ཡོད་རེད་ཟེར། དེ་ན་ཨ་ནི་ཐེག་པ་ཆེན་པོ་དོན་མེད་པར་ཐལ་ཟེར་ཏེ་ཟླ་བ་གྲགས་པ་གིས་དེ་ལ་དེ་ཉིད་ཀྱི་ནི་ལན་སྤྲད་རོ། ལན་སྤྲད་པའི་སྐབས་དེ་ལ་ཨ་ནི་ཟླ་བ་གྲགས་པ་གིས་ཨ་ནི་ལེགས་ལྡན་འབྱེད་ཀྱི་དགོངས་པ་དེ་རྟོགས་ཡོད་རེད་དམ་མ་རེད། གལ་སྲིད་རྟོགས་ཡོད་ན་ནི་ཨ་ནི་དེ་འདྲ་བོ་གི་དེ་ལན་དེ་ལ་ཁ་ཐུག་དེ་ཉིད་ཀྱི་ནི་དེ་ཨ་ནི་ག་རེ་ཟེར་ནས་དེ་གང་ཟག་བདག་མེད་རེད་ད་ཟེར་ནས་ཆོས་དང་གང་ཟག་གཉིས་ཀྱི་སྡེབ་བཤད་ཡོད་ནོ་གི་ཆོས་ཀྱི་བདག་མེད་དེ་ལ་དམིགས་བསལ་ཨ་ནི་ལབ་དགོས་ཀྱི་མ་རེད། འདི་གང་ཟག་བདག་མེད་རེད། གང་ཟག་བདག་མེད་དེ་རྟོགས་ཡོད་རེད་དེ་ཟེར་ཁ་ཐུག་མ་བསྒྲིལ་ནས་ཨ་ནི་ཆོས་ཀྱི་བདག་མེད་ཕྱི་རྟོགས་ཀྱི་ཆོས་ཀྱི་བདག་མེད་ཀྱི་ཨ་ནི་དེ་རྟོགས་ཡོད་རེད་ཟེར་ནས་དེ་ག་རེ་བྱས་ནས་སྒྲུབ་ཀྱི་ཡོད་རེད། དྲི་བ་དྲི་བ་དྲི་བ་ཤེས། དྲི་བ་རྟོགས་སོང་། དེ་རང་། ད་དཔེར་ན་ནི་ཉན་ཐོས་ཀྱི་གཞུང་ཚད་ལྡན་ནང་ལ་ནི་གང་ཟག་བདག་མེད་གཏན་ལ་ཕབ་ཚུལ་ག་འདྲ་ཅིག་འདུག་ལབ་ར། རིགས་པ་ག་རེ་བཀོད་ཡོད་རེད། ད་རིགས་པ་ཟེར་གི་ན་མི་འདོད་ནི་གདགས་གཞི་གི་སྟེང་དུ་གདགས་གཞི་དཔེར་ན་ད་གདགས་གཞི་ཆ་སོ་སོ་བསལ་འོང་དེ་ནི་གདགས་ཆོས་ང་མ་རྙེད་པ། སྤྱིར་བཏང་ད་གང་ཟག་བདག་མེད་ཡིན་ཏེ་ཟེར་རྟགས་ད་ག་རེ་བཀོད་ཀྱི་ཡོད་ར་ཡ། ཁོ་གང་ཟག་བདག་མེད་ཡིན་ཚར། ཡིན་ན་ཡང་གདགས་གཞི་ནི་ག་ཚོད་ད། གདགས་གཞི་ཆ་སོ་སོ་བསལ་འོང་དེ་ནི་གདགས་ཆོས་ང་མ་རྙེད་པ། དེ་མཛོད་རང་འགྲེལ་བཀའ་ཟེར་ན་དཔེ་གསལ་པོ་འདུག་དེ་ནི་དྲན་པ་ཉེར་བཞག་གི་མདོ་དེ་ཚོ་ནང་ལ་གང་ཟག་བདག་མེད་གཏན་ལ་ཕབ་དཔེ་དེ་ཚོ་སྐོར་དཔེ། ད་ལྟ་འདི་ནི་བདག་གི་བདག་གི་ལྟ་བ་ནི་འཇིག་ཚོགས་ལ་ལྟ་བ། འཇིག་པས་ན་འཇིག་བསགས་པས་ན་མང་པོ་དང་ཚོགས་པ། འཇིག་པ་ཡི་ལ་ཚོགས་ཉེ་ལ་ཕུང་ནི་རྟག་པ་འདི་གི་རོ་འདི་པའི་སྤང་ཞིག་སྐྱེ་སྟེ་ཟེར་རོ། དེ་བ་ནང་གི་ད་འདི་ནང་ལ་ལུང་མང་པོ་བྱུང་གི་དེ་འདྲའི་གཅིག་སྒོ་ནས་ནི་གཙོ་བོ་གཏན་ལ་ཕབ་འགྲོ་གི་འདུག་དེ་རེད། ལགས་སོ། དེ་ནི་གཅིག་དེ་གཅིག་ཡོད་ད་དེ། ལུང་དྲི་བ་གཞན་པ་གཅིག་དྲི་བ་དེ་གཞན་པ་ག་རེ། སློབ་དཔོན་ལེགས་ལྡན་འབྱེད་ཀྱི་དེ་ཉིད་ཀྱི་ནི། ཤེས་རབ་སྒྲོན་མེ། ཤེས་རབ་སྒྲོན་མེ་གི་ནང་ལ། ཨ་ནི་ཆོས་ཀྱི་བདག་མེད་ཉན་ཐོས་རྣམས་ལ་ཆོས་ཀྱི་བདག་མེད་བསྟན་ན་ཐེག་པ་ཆེན་པོ་དོན་མེད་པར་འགྱུར་རོ་ཟེར་ལབ་ཡོད་རོ། དེ་ལ་དེ་ཉིད་ཀྱི་ནི་དེ། ཨ་ནི་དགག་པ་དེ་གི་དོན་དངོས་གནས་དེ་ཟླ་བ་གྲགས་པ་གིས་ཧ་གོ་ཡོད་རེད་དམ་མ་རེད། ད་སྤྱིར་བཏང་ང་ཚོ་དཔེར་ན་ཤིང་རྟ་ཆེན་པོ་རྣམས་ཕར་ཚུར་གཏུག་ཡོང་དུས། ཀྱི་ཐ་སྙད་ཆུང་ཆུང་ཅིག་མགོར་ཐུག་བསྡད་འཇོག་རོགས་བྱེད་དངོས་གནས་ལ་ཡིན་ད། ཡིན་ན་ད་དཔེར་ན་ཡང་དོན་དག་ཤིང་རྟ་ཆེན་པོ་རྣམས་ཕར་ཚུར་གཏུག་ཡོང་དུས། ཀྱི་ཐ་སྙད་ཆུང་ཆུང་ཅིག་མགོར་ཐུག་བསྡད་འཇོག་རོགས་བྱེད་དངོས་གནས་ལ་ཡིན་ད། ཡིན་ན་ད་དཔེར་ན་ཡང་དོན་དག་དེ་བསམ་བློ་གཏོང་ན་དཔེ་བསམ་བློ་ཤུགས་ཆེན་པོ་བཏང་ཡས་རེད། དཔེར་ན་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཉན་རང་ཆོས་ཀྱི་བདག་མེད་རྟོགས་ཀྱི་མ་རེད་ཟེར་ཡོང་དུས། ད། ཁ་ཐུག་ལས་དེ་ལ། ཉན་ཉན་ཉན་ཨ་ནི། ད་ལྟ་ཟླ་བ་གྲགས་པས་ཨོ། ཟེར་གི་ན་མ་འདུག་ག་རེ་དྲན་ཡོད་ཟེར་དེ་ནི། ཆོས་ཀྱི་གཏམ་དཔེར་ན་ཕུང་པོ་འདི་བ་ནི་བདེན་མེད་མ་རྟོགས་པ་འདྲ་བོ་ཅིག་ཨ་ནི་གོ་འགྲོ་རེད། དེ་ཅི་སྟེ་བླ་མ་མི་མང་གི་ནི། འདི་གི་ནི། ཉན་རང་གི་ནི་ཆོས་ཀྱི་བདག་མེད་མ་རྟོགས་ཟེར་དེ་ནི་ཆོས་ནི་མ་རྟོགས་ཟེར་འགྲོ་ཅིག་ཨ་ནི་འདི་གི་སངས་རྒྱས་བསྐྱངས་ཀྱིས་ཆོས་ཀྱི་བདག་མེད་རྟོགས་ཟེར་དེ་ཉན་རང་གི་སྤྲོས་བྲལ་འདྲ་བོ་ཅིག་རྟོགས་འགྲོ་འདུག་དྲན་ནས་ནི། ག་རེ་ཟེར་དུས་ནི་སློབ་དཔོན་གྱིས་ནི་སློབ་དཔོན་ལེགས་ལྡན་གྱིས་དེ་བྱས་ནས་ནི་དགག་ལན་བྱས་རེད་ཟེར་གསུངས་འདུག་དེ་འདྲའི་ཆེད་དུ་གཙོ་བོ་ཐ་སྙད་འདྲ་བོ་ཅིག་ལ་ཅི་ཞིག་ན་གཙོ་བོ་ཡིན་ས་རེད་བསམ་ས་འདྲ་བོ་འདུག་མཁན་པོ། ལགས་སོ། ཨ་ནི་ད་ལྟ་གང་ཟག་བདག་མེད་ཀྱི་ཨ་ནི་གདགས་གཞི་དེ་ཕུང་པོ་རགས་པ་རིལ་པོ་འདི་བཞག་དགོས་རེད་བ། ཨ་ལ། གང་ཟག་བདག་མེད་ཀྱི་གདགས་གཞི་ག་རེ་རེད། རེད་རེད་རེད། གདགས་གཞི་ག་རེ་རེད། ཕུང་པོ་རགས་པ་དེ་རེད་བ། གང་ཟག་གི་གདགས་གཞི་ལབ་ར། གང་ཟག་བདག་མེད་ཡོད་རེད་བ། རེད་རེད། གང་ཟག་བདག་མེད་ཀྱི་གདགས་གཞི་དེ་ག་རེ་རེད། གང་ཟག་བདག་གི་ཟེར་གོ། གང་ཟག་གི་གདགས་གཞི་དེ་ག་རེ་རེད། འོ་དེ་རེད་དེ་རེད། དཔེར་ན་གང་ཟག་གི་བདག་མེད་ཀྱི་གདགས་གཞི་ཟེར་བ་ནི་ད་སྤྱིར་བཏང་གང་ཟག་བདག་མེད་ཀྱི་གཞི་ག་རེ་འདོགས་ན། ཟེར་མི་དགོས། འདོགས་ས་དེ་གདགས་གཞི་རེད། གང་ཟག་གི་གདགས་གཞི་དེ་ག་རེ་རེད། གང་ཟག་དཔེར་ན་ད་ང་འདྲ་བོ་ཅིག་གདགས་གཞི་ག་རེ་ཟེར་དུས་ངའི་ཕུང་པོ་དེ་ང་གི་གདགས་གཞི་རེད། ཁྱོད་ཀྱི་ཕུང་པོ་དེ་ག་རེ་རེད། ངའི་ཕུང་པོ་ལ་གཟུགས་དང་ཚོར་བ་འདུ་བྱེད་འདུ་བྱེད་རྣམ་པ་ཀྱི་ཕུང་པོ་ལྔ་ཀ་ཡོད། ཕུང་པོ་རགས་པ་དེ་རེད་བ། ད་རགས་པ་རེད། ཕྲ་མོ་ཚང་མ་རེད། ཨོ་ཕྲ་མོ་རེད་བ། ཕྲ་མོ་རེད། རྡུལ་ཕྲན་ཆ་མེད་རེད་པས། ཡོད་དེ་ཡོད། རྡུལ་ཕྲན་ཆ་མེད་ཁྱོད་ཀྱི་བདག་གི་རེད་པས། ངའི་ད་ཡིན་ད་ཡིན་ད། ཕུང་པོ་ནི་རེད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 ། སེམས་མེད་སེམས་མེད། གང་ཟག་བདག་མེད་ཀྱི་བདག་གི་རེད་བ། གང་ཟག་བདག་གི་ལ་དེ་གར་གང་ཟག་གང་ཟག་གི་བདག་གི་རེད་བ། རེད་རེད། བྱས་ཙང་བདག་ག་རེ་ཟེར་ན་གཟུང་བ་རྡུལ་ཕྲན་ཆ་མེད་དེ་གང་ཟག་གི་བདག་གི་རེད་བ། ད་ཚོགས་པ་ན་ཡོད་རྒྱུ་དེ་རེད་ད། ཉོན་ཉོན། ཁྱོད་རང་ཚོགས་པ་ན་ཡོད་པའི་ཁྱོད་རང་གི་ཚོགས་པ་ན་ཡོད་པའི་ག་རེ་ཟེར་ན་གཟུང་བ་རྡུལ་ཕྲན་ཆ་མེད་དེ་གང་ཟག་གི་བདག་མེད་གང་ཟག་གི་བདག་གི་རེད་བ། བྱས་ཙང་གང་ཟག་གི་བདག་མེད་རྟོགས་པ་ལ་བདག་གི་རགས་པ་དེ་མ་གྲུབ་པ་རྟོགས་དགོས་རེད་བ་ལས། རེད་རེད། རགས་པ། དགོས་དེ་དགོས་དེ་གཟུང་བ་རྡུལ་ཕྲན་ཆ་མེད་དེ་ཡང་བདག་མེད་རྟོགས་དགོས་རེད། ག་རེ་ཟེར་ན་གང་ཟག་གི་བདག་གི་རེད་འདུག་བ་ལས། དེ་ཁྱབ་པ་མ་ཞིག་རེད། མ་བྱས་ན་གང་ཟག་བདག་གི་ག་ཅིག་རྟོགས་མ་དགོས་རེད་ལོ། བདག་གི་རགས་པ་ག་འདྲ་དགོས་རེད་ཟེར། སེམས་མེད་ད། གང་ཟག་བདག་མེད་རྟོགས་པ་བྱེད་པར་བདག་གི་ག་ཅིག་བདག་མེད་རྟོགས་དགོས་རེད་ལོ། དེ་ག་རེ་བྱེད་དགོས་རེད་ཟེར་འོང་དུས། བདག་གི་རགས་པ་འདི་མ་ཤེས་ན། ངའོ་སྙམ་པའི་བློ་ངང་གིས་ཤར། དཔེར་ན་རྒན་ཉ། དཔེར་ན་སྟོད་ཀྱི་ཆུ་བཞི་དང་ཆུ་ནུས་པར་བུམ་པ་ཞེས་པའི་མིང་འདོགས་ཚར་ན། རྗེས་སུ་སྟོད་ཀྱི་ཆུ་བཞི་དང་ནུས་པ་ག་རེ་དགོས་ན་བུམ་པའོ་སྙམ་དུ། ཨོ་ཁོ་སྟོད་ཀྱི་ཆུ་ནི་བུམ་པ་ཞེས་མིང་འདོགས་ཟེར་མི་འདུག་འདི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 ། ད་ཕར་ཆ་ཤས་བསགས་ཚར་བ་ན་བུམ་པའི་ཕྱི་དོན་འདྲ་གཅིག་པོ་གཅིག་འདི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 ། ཨོ་བུམ་པའོ་སྙམ་པའི་བློ་སྐྱེ་མི་འདུག་དེ་ཁྱད་པར་རེད། གང་ཟག་གི་བདག་མེད་རྟོགས་པ་ལ་བདག་གི་དེ་རགས་པ་དེ་རིལ་པོ་གཅིག་ཏུ་མ་གྲུབ་པ་རྟོགས་དགོས་ཀྱི་འདུག་བ། དགོས་འདུག་དགོས། བདག་གི་རགས་པ་དེ་རིལ་པོ་གཅིག་ཏུ་མ་གྲུབ་པ་རྟོགས་པ་ལ་བདག་གི་དེ་རྟོགས་དགོས་ཀྱི་རེད་བ། བདག་གི་རགས་པ་དེ་མ་གྲུབ་པ་ཡིན་ན། འོ་བདག་གི་རགས་པ་དེ་གི་བདག་གི་དེ་ཡོད་རེད་བ། བདག་གི་རགས་པ་དེ་གི་བདག་གི་དེ་ག་རེ་རེད། དེ་རིམ་པ་བཞིན་མར་འགྲོ་རེད། རིམ་པ་བཞིན་ཁྲ་ཁྲ་འགྲོ་དགོས་རེད་བ། འགྲོ་འགྲོ་རེད། བྱས་ཙང་ཁྲ་ཁྲ་འགྲོ་དགོས་དུས་ཁོ་ཁྲ་ཁྲ་མ་རྟོགས་དགོས་རེད་བ། དེ་ངེས་པར་དུ་དགོས་མ་རེད། མིན་ན་ག་རེ་བྱས་རྟོགས་དགོས་རེད། དཔེར་ན་ལ་ཡིན། བུམ་པའི་ཕྱི་དོན་མཐོང་དུས་བུམ་པའོ་སྙམ་མ་རེད་ལ་ཡིན། བྱས་ཙང་། སྟོད་ཀྱི་ཆུ་བཞི་དང་ཆུ་ནུས་པའི་ཚོགས་བསགས་ནས་མཐོང་དུས་བུམ་པའོ་སྙམ་པའི་བློ་སྐྱེ་རེད། དེ་ཁྱད་པར་འདུག་ཨ། དེ་རེད། དཔེར་ན་ཉན་ཉན་ཉན། མ་ཁྲ་ཁྲ་མ་འགྲོ་དགོས་འདུག་ཨ་ལ། ཉན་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 དང་། དཔེར་ན་ཉན། རགས་པ་དེ་ལ་དཔེར་ན་ད་ང་ཚོ་ཐ་སྙད་བདག་གཞན་གྱི་མིང་། ཡ་ཡག་པོ་ཉན། མ་རིམ་པ་གིས་མ་དེ་གིན་ད། གང་ཟག་གི་བདག་མེད་རྟོགས་པ་ལ་བདག་གི་རགས་པ་དེ་མ་གྲུབ་པ་རྟོགས་དགོས་ཀྱི་འདུག་ཨ། བདག་གི་རགས་པ་དེ་མ་གྲུབ་པ་རྟོགས་འོང་དུས་ཁོ་དེ་གི་བདག་གི་དེ་མ་གྲུབ་པ་ཁྲ་དེ་མ་འགྲོ་དགོས་ཀྱི་འདུག་ཨ་ལེ། མ་རིམ་པ་གིས་མ་འགྲོ་དགོས་ཀྱི་འདུག་ཨ་ལེ། ད་ངེས་པ་རྟོགས་དགོས་མ་རེད་ལ། མ་རེད་དགོས་དུས་ཁོ་རྡུལ་ཕྲན་ཆ་མེད་ཀྱི་མ་ཐུག་པ་གི་དེ་གི་བདག་གི་དེ་ག་རེ་རེད་ལབ་དགོས་ད། མ་དེ་རྟོགས་དགོས་མ་རེད་ལབ་ས། ཅི་ཟེར། དེ་བདག་གི་རྟོགས་ཚུལ་ག་རེ་རེད་དེ། དཔེར་ན་ལ་ཡིན་པ། དཔེར་ན་བུམ་པའི་ཕྱི་དོན་མཐོང་འོང་དུས་ནི་བུམ་པའོ་སྙམ་མི་འདུག་ཨ། སྟོད་ཀྱི་ཆུ་བཞི་དང་ནུས་པ་ཚོགས་བསགས་ནི་བུམ་པའོ་སྙམ་ད་དེ་ཁྱད་པར་རེད། ལགས་སོ། མཁན་པོ་ཨུ་རྒྱན། གཏོང་དུས་ཀྱང་ཆོས་གཞན་བདག་མེད་མ་རྟོགས་ཟེར་ཟིན། ད་གཙོ་བོ་དེ་གི་སྔ་རྒོལ་དེ་དེ་རེད་བ། ད་དེ་ལ་ཕར་དགག་པ་རྒྱག་འོང་དུས། ཁ་ཟེར། ཕུང་པོ་ལྔ་པོ་སྟོང་དུ་ན་འདུས་མ་བྱས་ཙམ་མ་གཏོགས་པའི་མ་རྟོགས་དངོས་གཞི་ཅི་ཞིག་ཡོད་ཟེར་ནས་ཕར་དགག་པ་གནང་ཡོད་རེད་བ། ད་དེ་གི་ཕར་ཕྱོགས་ཀྱི། རང་རྒྱུད་ཀྱི་ཕུང་པོ་ལྔ་པོ་དེ་སྟོང་པ་རྟོགས་རེད་ཟེར་ནས་མ་གཏོགས། ཕུང་པོ་ལྔ་ཐམས་ཅད་སྟོང་པ་རྟོགས་རེད་ཟེར་ནས་ཁོ་ཁ་ཅིག་ཁོ་རང་ན་ཡོང་གི་ཡོད་མ་རེད་བ། ཡིན་ན་ཡང་ང་ཚོ་གི་དེ་ལ་ཕར་དགག་པ་རྒྱག་ཡོང་དུས་ནི་ཕུང་པོ་ལྔ་པོ་སྟོང་དུ་ན་འདུས་མ་བྱས་ཙམ་མ་གཏོགས་མ་རྟོགས་དངོས་གཞི་ཅི་ཞིག་ཡོད་རེད་ཟེར་ནས་ད། དེ་འདྲའི་གི་དགག་པ་དེ་ག་འདྲ་སེ་འགྲོ་གི་ཡོད་རེད། དེ་ག་ཚིག་དེ་གི་དགག་པ་དེ་གི་རང་རྒྱུད་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་ཐམས་ཅད་བདག་མེད་རྟོགས་པ་ཡིན་ན་ནི་ཕུང་པོ་ལྔ་པོ་ཡོངས་སུ་རྫོགས་པ་བདག་མེད་རྟོགས་དགོས་ཡོད་ན། དེ་ང་ཚོ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟ་རྒྱ་གླང་ཆེན་པ་གི་ཡིད་བཞིན་མཛོད་ནང་ལ་དབང་པོ་རྣོ་རྟུལ་གཉིས་བཤད་ཡོད་རེད་བ། བྱས་ཙང་དབང་པོ་རྣོ་རྟུལ་གཉིས་ཀྱི་ད་ལྟ་ཆེ་གང་ལས་ཀྱི་རང་རྒྱུད་བསྡུས་པ་དང་ནི་ཁོ་ཕྲ་རགས་པ་དེ་འདྲ་དེ་བདག་མེད་རྟོགས་རེད་ཟེར། རྟུལ་པོ་དེ་གའི་རྣོན་པོ་དེ་གའི་ཀྱི་ག་ཟེར་རང་རྒྱུད་བསྡུས་པ་མ་གྱུར་པའི་གཉིས་ཀ་བདག་མེད་རྟོགས་རེད། རགས་པ་བདག་མེད་རྟོགས་རེད་གསུངས་སོང་། འོ་ད་དེའི་གི་དེ་འདྲའི་ག་ཚིག་འབྲེལ་བ་ཡིན་ན་འདི་གི་སྔ་རྒོལ་ཕར་ཤོན་རྒྱག་ཡོད་དེ་ང་ཚོ་ལ་ཡང་བསྐྱར་ཚུར་བབས་དགོས་ས་མ་རེད་པས། དེ་གི་དགག་པ་འགྲོ་ཚུལ་དང་རང་ལུགས་ཚུར་མི་འབབ་ཚུལ། འོ་དེ་གཉིས་ཐོག་ནས་འགྲེལ་བཤད་གནང་རོགས། ཨ་ནི་ཁ་ཅིག་ཉན་རང་རང་རྒྱུད་ཕུང་པོ་ལྔ་པོ་སྟོང་དུ་ཆོས་གཞན་བདག་མེད་མ་གཏོགས་འདུས་མ་བྱས་མ་རྟོགས་ཆོས་གཞན་ཅི་ཞིག་ཡོད་ཟེར་དེ་རེད་བ་ལ། སྤྱིར་བཏང་གི་ཆ་ནས་ནི་ག་རེ་ཟེར་ད། ཕུང་པོ་ལྔ་པོ་དེ་ནི་སྟོང་པ་རྟོགས་སོང་བ་ཡིན་ན། ད་རང་རྒྱུད་ཀྱི་ཕུང་པོ་ལྔ་པོ་རྟོགས་སོང་ན། ཨ་ནི་གཞན་པའི་གི་ཆོས་ལ་ཡང་ནི་དེ་དང་མཐུན་པ་བྱས་ནས་ནི་མི་རྟོགས་པའི་རྒྱུ་མཚན་མི་འདུག་དེ་ནས་དཔེར་ན་ད། བྱེ་བྲག་སྨྲ་བ་དང་རྣམ་པར་མཛོད་འདྲ་བོ་ཅིག་ལུས་ཀྱི་ག་བྱས་པ་ཡིན་ན། ད་མ་རྟོགས་ཟེར་གྱི་ག་རེ་ལྷག་འདུག་ཟེར་དུས་ནི་འདུས་མ་བྱས་ཀྱི་ཆོས་ཙམ་མ་གཏོགས་མི་འདུག་ཕུང་པོ་ལྔ་རྟོགས་ཚར་སོང་ཨ་ཟེར་འདྲ་བོ་ཅིག་དེ་རེད། གཅིག་དེ་རེད་ད། གཉིས་པའི་ཆ་ནས་སྤྱིར་བཏང་གི་ནི་ད་ལྟ་ཀུན་མཁྱེན་གོ་རམས་པ་དེ་ཚོ་ག་རེ་གསུངས། ཐ་དང་པོ་མཁས་པའི་སྟོང་ཉིད་དེ་ཐུན་མོང་གི་རྟོགས་བྱ་རེད་ཟེར། གཟུགས་ལ་སོགས་པའི་ཆོས་འདི་དག་སྟེང་དུ། གཟུགས་ལ་སོགས་པའི་ཆོས་འདི་དག་སྟེང་དུ་ག་རེ་ཟེར། ཐ་དང་པོ་མཁས་རེད་ཟེར། དེ་བྱེད་དུས་ནི་ག་ལ་རེད་ཟེར་དུས། ད་གང་ཟག་བདག་མེད་རྟོགས་པ་ལ་ནི་ཕྲ་བ་ཆ་མེད་ནས་ནི་བདེན་མེད་རྟོགས་དགོས་འདུག་ཟེར་ཏེ་དེ་སླེབས་པ་ད། ནི་འདུས་མ་བྱས་དང་མ་རྟོགས་ཆོས་ཀྱི། འོ་ལགས་སོ་ད། ད་དེ་ཅི་དེ་ནི་ཁོང་ཏེ་ཟེར། ད་ལྟ་ངས་འདི་ལབ་ཡོད་མ་རེད་ད། ཕར་ཕྱོགས་ཀྱི་འདི་ག་ཚང་། ཁ་ཅིག་ཉན་རང་རང་རྒྱུད་ཀྱི་ཟེར་བ། ཉན་རང་དེ་ཚོ་གི་རང་རྒྱུད་ཀྱི་ཕུང་པོ་ལྔ་པོ་རེད་ཟེར་ཁ་ཅིག་འདོད་པ་དེ་རེད་བ། ཡིན་ནའི་ང་ཚོ་དགག་པ་རྒྱག་ཡོང་དུས་ག་རེ་རྒྱག་ཡོད་རེད། ཨ་ནི་ཕུང་པོ་ལྔ་པོ་སྟོང་རྟོགས་ན་འདུས་མ་བྱས་ཙམ་མ་གཏོགས་པའི་མ་རྟོགས་དངོས་གཞི་ཅི་ཞིག་ཕུང་པོ་ལྔ་པོ་སྟོང་པ་ཡིན་པ་ཅིག་དགག་པ་གནང་ཡོད་རེད་བ། དེ་དགག་པ་ག་འདྲས་སེ་འགྲོ་གི་རེད། ལགས་སོ་དྲི་བ། དེ་ཁ་ཅིག་དེ་ག་ལ་ཡིན། སྤྱིར་བཏང་རང་རྒྱུད་ཀྱི་ཕུང་པོ་ཡོད་རེད་ལ། ཨ་ནི་ཕུང་པོ་ལྔ་གཟུགས་ལ་སོགས་པའི་ཆོས་འདི་དག་ཐམས་ཅད་ཨ་ནི་དེ་ཅིག་ཁོ་རང་གི་ཡོང་ནང་གི་རེད། འོ་ལགས་སོ་ད། དེ་ནི་ད་ལྟ་འདི་དང་། ད་དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། ད་སློབ་ཕྲུག་རྣམ་པ་ཡིན། དང་པོ་དེ་ལ་སངས་རྒྱས་བསྟན་འཛིན། ཨོ། འདུག་གས། དེ་མི་འདུག་ན། སློབ་ཕྲུག་ཤེས་རབ་བསྟན་འཛིན། སངས་རྒྱས་བསྟན་འཛིན་འདུག་བ། སངས་རྒྱས་བསྟན་འཛིན་གྱི་རྗེས་སུ་ཤེས་རབ་བསྟན་འཛིན། ལགས་སོ། ད་ལྟ། བདག་འཛིན་ཡིན་པས་ཁྱབ་ཀྱི་རེད་པས། ཡོང་དུ་ཀྱི་ལ། གང་ཟག་བདག་མེད་རྟོགས་པའི་ཤེས་རབ་དང་འཛིན་སྟངས་དངོས་སུ་འགལ་བའི་གི་འཛིན་པ་ཡིན་ན་ཨ་ནི་གང་ཟག་བདག་འཛིན་ཡིན་པས་ཁྱབ་ཀྱི་རེད་པས། གང་ཟག་བདག་མེད་དུ། བདག་མེད་རྟོགས་པའི་ཤེས་རབ་དང་འཛིན་སྟངས་དངོས་འགལ་ཡིན་ན་གང་ཟག་བདག་འཛིན་པས་ཁྱབ། ད་དེ་ཁྱབ་སོང་བ་ཡིན་ན་ད་ལྟ་ཨ་ནི་གང་ཟག་གི་ཨ་ནི་གཞི་གང་ཟག་གི་སྟེང་དུ་མཐའ་བཞི་ཀར་ཨ་ནི་ག་རེ་ཟེར་དགོས་རེད། ད་མཐའ་བཞི་ཀ་མ་གྲུབ་པའི་གི་གནས་ལུགས་ཅིག་འདུག་འདི་གང་ཟག་གི་བདག་མེད་རེད་གསུངས། ཡོད། དེ་ཁྱོད། ཨོ་འདི་ག་རེ་ཟེར་ན་ཆོས་ཀྱི་བདག་མེད་ཕྲ་བ། དེ་ཅི་ཏོ་གང་ཟག་བདག་མེད་རེད་དེ་གང་ཟག་བདག་མེད་ཕྲ་མོ་མ་རེད་ལ། ཕྲ་མོ་མ་རེད། འོ་དེ་ཡིན་ཙམ་པ་འདི་དང་འཛིན་སྟངས་དངོས་སུ་འགལ་བའི་འཛིན་པ་འདི་གང་ཟག་བདག་འཛིན་ཆགས་ཀྱི་རེད་པས་སོ། ཆགས་མ་རེད། ཆགས་འདུག་ག་རེ་ཟེར་ན་འདི་རྟོགས་པའི། ད་དེ་ཡུལ་དེ་གང་མ་གྲུབ་པ་དེ་གང་ཟག་བདག་མེད་རྟོགས་པའི་ཤེས་རབ་ཟེར་གི་མ་རེད། ད་ཡུལ་ཆོས་ཉིད་དེ་ལ་རྟོགས་པའི་ཤེས་རབ། ཡུལ་དེ་གང་ཡུལ་དེ་ད་གང་ཟག་བདག་མེད་ཅེས་འདི་རྟོགས་པའི་ཤེས་རབ་དེ་གང་ཟག་བདག་མེད་རྟོགས་པའི་ཤེས་རབ་མ་རེད་བ་ད། དེ་གང་ཟག་བདག་མེད་ཡིན་པ་ཙམ་ཆགས་མ་རེད། ད་དེ་གང་ཡུལ་གང་ཟག་བདག་མེད་རྟོགས་པའི་ཡུལ་གང་ཟག་བདག་མེད་རེད་བ། ཁོ་བདག་མེད་རེད། ཨ་ནི་ཁོ་རྟོགས་པའི་བློ་དེ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་མ་རེད། བློ་དེ་ཤེས་བྱ་རྟོགས་པའི་བློ་ཟེར་མ་རེད་ཟེར། ད་དེ་མ་ཡིན་སོང་བ་ཡིན་རེད་བ། ད་ལྟ་ཨ་ནི་འཕགས་པའི་རྣམ་མཁྱེན་ཡེ་ཤེས་ཀྱིས་འཕགས་པའི་རྣམ་མཁྱེན་ཡེ་ཤེས་ད། བདག་མེད་གཉིས་རྟོགས་པའི་མཁྱེན་པ་ཡོད་རེད་གསུངས་རེད་བ། བདག་མེད་རྟོགས་པའི་མཁྱེན་པ་འཕགས་པའི་རྣམ་མཁྱེན་ཡེ་ཤེས་ལ། བདག་མེད་གཉིས་ཀ་རྟོགས་པའི་མཁྱེན་པ་ཡོད་རེད་བ་ད། ཡོད་རེད་རེད། ཡོད་སོང་ཡོད་རེད། ད་མེད་པ་ཆགས་འགྲོ་ག་གང་ཟག་གི་སྟེང་གི་མཐའ་བཞི་ཀ་རྟོགས་པའི་གི་གང་ཟག་གི་སྟོང་གཞི་གང་ཟག་གི་སྟེང་དུ་མཐའ་བཞི་ཀ་དང་བྲལ་བའི་ཨ་ནི་རྟོགས་པའི་ཤེས་རབ་དེ་ད་གང་ཟག་སྟོང་མེད་གང་ཟག་བདག་མེད་རྟོགས་པའི་ཤེས་རབ་རེད་མི་འདུག་བ། དེ་ཡང་གང་ཟག་བདག་མེད་ཙམ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཡོད་ཆོག་ར། གཞན་པ་ཆེ། ད་དེ་མ་ཡིན་པ་ཆགས་འགྲོ་ད་རྒན་ལགས་ཡིན། དེ་མ་རེད། གཞན་པ་ཆོས་ཆོས། དཔེར་ན་ཉན་རང་དེ་ཚོ་ག་ནི་མཉམ་གཞག་མོ་བྱས་ད་གང་ཟག་བདག་མེད་ཟེར་རོ། དེ་ཆགས་འགྲོ། ཤེས་རབ་བསྟན་འཛིན། དེའི་རྗེས་སུ་པད་མ་རྒྱ་མཚོ། ཨོ་ལགས། ད་ལྟ་རྒན་ལགས་ཀྱིས་དེ་ད་ལྟ་ས་བཅད་འདི་ནང་ལ་བསྡུས་ནས་གསུངས་འདུག་བ། ད་ལྟ་གང་ཟག་གི་བདག་མེད་ནི་དེ་ག་རེ་ཟེར་དགོས་རེད། ཉན་རང་དེ་ཚོ་གིས་ཆ་མེད་གཉིས་ཀྱི་སྟེང་དུ་དོར་ན་སྟོང་ཉིད་རྟོགས་ཀྱི་མ་རེད། བདེན་མེད་རྟོགས་ཀྱི་མ་རེད་དེ་གསུངས་འདུག་བ། ད་དེ་གསུངས་དེ་ཉན་ཐོས་དཔེར་ན་ཉན་ཐོས་མཐོང་ལམ་མཉམ་གཞག་ཉན་ཐོས་མཐོང་ལམ་ད་མཐོང་ལམ་ཡེ་ཤེས་གཅིག་ཡོད་རེད་བ། ད་འདི་གི་ཆ་མེད་གཉིས་ཀྱི་སྟེང་དུ་ད་ལྟ་མི་རྟག་པ་ཕྲ་མོ་མངོན་སུམ་དུ་རྟོགས་ཀྱི་རེད་ད་རྟོགས་ཀྱི་མ་རེད། གལ་སྲིད་འདི་མཐོང་ལམ་མཉམ་གཞག་ཡེ་ཤེས་འདི་གིས་རེད་བ། ཆ་མེད་གཉིས་ཀྱི་སྟེང་དུ་མི་རྟག་པ་ཕྲ་མོ་མངོན་སུམ་དུ་རྟོགས་སོང་བ་ཡིན་ན། ད་རང་ལུགས་ལ་ཨ་ནི་ཁོ་ཉན་ཐོས་དེ་ཚོ་གིས་ཡང་ཆ་མེད་གཉིས་ཀྱི་སྟེང་དུ་བདེན་མེད་རྟོགས་ཟེར་ནས་ལབ་དགོས་ཀྱི་ཡོད་ས་རེད། རྒྱུ་མཚན་ག་རེ་གསུངས་ནས་ད་ལྟ་མི་ཕམ་རིན་པོ་ཆེ་གིས་རབ་གསལ་བརྒལ་ལན་ནང་ལ་འདི་གསུངས་ཀྱི་འདུག་བ། ད་ལྟ་སྔ་རབས་པ་ཁ་ཅིག་གིས་ད་ལྟ་སྟོང་ཉིད་མེད་དགག་ཙམ་ཅིག་ཡོད་རེད་བ། སྟོང་ཉིད་མེད་དགག་ཙམ་གཏན་ལ་འབེབས་བྱེད་ཀྱི་རིགས་པ་འདི་ཨ་ནི་མི་རྟག་པ་ཕྲ་མོ་གཏན་ལ་འབེབས་བྱེད་ཀྱི་རིགས་པ་འདི་རང་གཞན་གཉིས་ཀ་གིས་ཡང་ད་ཁས་ལེན་པ་དེ་གཅིག་པ་གཅིག་རྐྱང་རེད་གསུངས་འདུག་ཨ་ནི་རང་ལུགས་ལ་ཆ་མེད་གཉིས་ཀྱི་སྟེང་དུ་ཉན་ཐོས་དེ་ཚོ་གིས་མི་རྟག་པ་ཕྲ་མོ་མངོན་སུམ་དུ་རྟོགས་སོང་བ་ཡིན་ན་དེ་བདེན་མེད་རྟོགས་པ་ཆགས་འགྲོ་གི་འདུག་འདི་མི་རྟག་པ་ཕྲ་མོ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་དང་སྟོང་ཉིད་མེད་དགག་ཙམ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་རང་གཞན་གཉིས་ཀའི་ལུགས་ལ་ཕྲ་རགས་མེད་པ་དེ་ཁོ་ཁས་ལེན་པ་གཅིག་པ་རེད་གསུངས་འདུག་ཨ་ནི་གཅིག་དེ་ད་ལྟ་དེ། འོ་ད་དྲིས་ལ་དྲི་བ་གཅིག་ཡིན་ད། དེ་རང་ཡིན་པ་དེ་མང་པོ་ཞུ་འདུག་རང་ལུགས་ལ་ག་རེ་ཟེར་བ་རེད་ཟེར་དུས་ད་རང་ལུགས་ཟེར་གི་མི་འདུག་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨ་ནི་ཆ་མེད་ཀྱི་སྟེང་ལ་ཨ་ནི་མི་རྟག་པ་རྟོགས་རེད། ཡིན་ན་ཡང་ཨ་ནི་ཆ་མེད་ཀྱི་སྟེང་དུ་ག་རེ་ཟེར་ད་ཆ་མེད་ཡང་མ་གྲུབ་པ་ཟེར་རྟོགས་མ་རེད་མ་གཏོགས་སྤྱིར་བཏང་ཨ་ནི་ཆ་མེད་དེ་ཨ་ནི་བདག་གིར་བ་མ་ཡིན་པ་ཟེར་ཡ་འདྲ་བོ་དེ་འདྲའི་གི་ཨ་ནི་བདག་མེད་དེ་རྟོགས་ཆོག་གི་རེད་ད་ཡང་། དེ་བྱེད་དུས་བླ་མ་མང་མང་གི་སྤྱིར་བཏང་ད་ལྟ་རབ་གསལ་རྒན་ལགས་ཡིན་ན་རེད། ཨ་ནི་ག་རེ་གསུངས་བསྡད་ཡོད་རེད་ཟེར་དུས་ཨ་ནི་མི་རྟག་པ་གཅིག་པོ་རྟོགས་དུས་ཨ་ནི་བདག་མེད་རྟོགས་ཟེར་དེ་རྩ་བ་ཉིད་གསུངས་མ་རེད། ཨ་ནི་རྒྱུན་དང་ཨ་ནི་རགས་པ་མ་གྲུབ་པ་ཟེར་དེ་འདྲ་གསུངས་རེད། ང་ཚོ་ཚད་མ་རྣམ་འགྲེལ་ནང་ལ་ཨ་ནི་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དུས། མི་རྟག་པ་རྟོགས་པ་ཙམ་གྱིས་ཨ་ནི་སྤྱིར་བཏང་གི་ཨ་ནི་བདག་མེད་རྟོགས་ཟེར་བཞག་ཐུབ་མ་རེད། འོ་དེའི་རྗེས་སུ་སློབ་གཉེར་བ་པད་མ་རྒྱ་མཚོ། ལགས་སོ་རྒན་ལགས། ལགས་སོ། དེའི་རྗེས་སུ་པད་མ་རྒྱ་མཚོ་ང་ཡིན་ལགས། དྲི་བ་བདེ་ལགས། ང་ཡིན་ང་ཡིན་པད་མ་རྒྱ་མཚོ། པད་མ་རྒྱ་མཚོ། ད་ལྟ་དེ་རྒན་ལགས་ཀྱིས་དེ་ན་དེ་རྩོམ་ཆོས་ནང་ཉི་མ་ནོར་བུ། རྩོམ་ཆོས་ནང་ཡིན་ན་ད་ད་ལྟ་ང་རང་ལུགས་སྤྱིར་བཏང་ང་ཚོ་དེ་བྱེད་ཀྱི་ཡོད་ལ་རྒན་ལགས། ཉན་རང་གི་ཆ་མེད་གཉིས་བདེན་གྲུབ་འདོད་ཀྱི་ཡོད་པ་དེ་ཞོག་ནས་བཤད་བསྡད་ཀྱི་ཡོད་ལ་རྒན་ལགས། དེ་ལྟར་ཡིན་ན་ད་ལྟ་དེ་རྒྱ་གཞུང་ཚད་ལྡན་འདི་ཚོ་དེ་དབུ་མ་འཇུག་པ་ཡིན་ན་འདྲ། དཔེར་ན་དེ་དང་དེ་དབུ་མ་འཇུག་པ་ནང་ན་ག་ས་སློབ་དཔོན་ཀླུ་སྒྲུབ་ཞབས་པའི་ལམ་འབྲས་ནི་ཕྱི་རོལ་གཅིག་ལ་ཞི་བའི་ཐབས་མེད་དོ་ལབ་པ་དང་། དེ་ནང་བཞིན་གྱི་མངོན་རྟོགས་རྒྱན་ནང་ན་ག་ས་གཞན་གྱི་ཆོས་རྣམས་ཅང་ཡོད་ལ། ཤེས་བྱ་ལ་ཡང་ལྟོས་མ་ཡིན། སྒྲིབ་པ་སེལ་བར་བརྗོད་པ་གང་། དེ་ལ་འཁུ་བའི་ཚར་དུ་སྲིད་ཡིན་ལ། འདི་ལ་ལྟ་བུ་ལ་ རྒྱ་གཞུང་ཚད་ལྡན་ནང་དུ་བདེན་གྲུབ་ཅིག་བཞེད་པ་ཡིན་ན་ཁོ་ལ་ཐར་པའི་ལམ་ཡང་མེད་པ་འདྲ་བོ་ཅིག་དེ་འདྲ་བོ་ཞིག་གསུངས་འདུག་དེ་ནས་ཉན་རང་ལ་ཁྱེད་རང་གིས་གསུང་རོགས་གནང་ཞུ་ཡ་ཡིན། ཉན་རང་ལ་ཐར་པ། ཉན་རང་གིས་བདེན་གྲུབ་འདོད་ཀྱི་འདུག་ཨ་རྒན་ལགས། ཉན་རང་གིས་བདེན་གྲུབ་འདོད་ཀྱི་འདུག་ཨ། ཆ་མེད་གཉིས་བདེན་གྲུབ་འདོད་ཀྱི་འདུག་ཨ། གལ་སྲིད་བདེན་གྲུབ་འདོད་པ་ཡིན་ན་རྒྱ་གཞུང་ཚད་ལྡན་ནང་དུ་ཁོ་ལ་ཐར་པ་མེད་པ་འདྲ་བོ་ཞིག་གསུངས་བསྡད་ཀྱི་འདུག་ཟེར་གྱི་འདུག་ཨོ་ད་འགྲིག་སོང་། གོ་སོང་གོ་སོང་། ད་ལྟ་འདི་དེ་རེད་ཨ་ནི། མངོན་རྟོགས་རྒྱན་སྐབས་སུ་ནི་གཞན་གྱི་ཆོས་རྣམས་སྐྱོན་ཡོད་ལ། ཤེས་བྱ་ལ་ཡང་རྣམ་པར་སྒྲིབ་པ་སྲིད་པ་ཅན་གང་། འདི་ལ་ཁོ་ཚ་དེ་བརྩི་ཟེར་བ་འདི། སྤྱིར་བཏང་ད་སེམས་ཙམ་པའི་སྐབས་ནི་ཐར་པ་དོན་དུ་གཉེར་འོང་དུས་ད་ཐེག་ཆེན་གྱི་ལྟ་བ་ཟེར་གི་ན་མི་འདུག་སངས་རྒྱས་ཀྱི་གོ་འཕང་དེ། ད་ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་པ་ཐོབ་བྱའི་གཙོ་བོ་བྱེད་པ་གང་ཞིག་ལ། ཨ་ནི་ལྟ་བ་འདྲ་བོ་དེ་གཟུང་འཛིན་རྫས་གཞན་གྱིས་མ་གྲུབ་པ་རེད་ཟེར་ལབ་ཡོད་རེད། ཡིན་ན་ཡང་ད་ལྟ། ཉན་རང་ལ་ཡང་འཇུག་ཆོག་གི་རེད་བ་རྒན་ལགས། གཅིག་པ་རེད་བ་རྒན་ལགས། ཉན་རང་གིས་ག་རེ། ག་རེ་བྱས། ད་ཉོན་སྒྲིབ་སྤོང་བའི་གི་སྤོང་བ་ཙམ། ད་དུང་བླ་མ་མི་ཕམ་གྱིས་ད་ལྟ་འདི། ག་རེ་ཟེར། འདི། མཆན་འགྲེལ་མུ་ཏིག་ཕྲེང་བ་སྐབས་སུ་ཡང་ཨ་ནི། ག་རེ་ཟེར་འདི་ལ་ཨ་ནི་ག་རེ་ཟེར་ད། ཐར་པ་ཟེར་གི་ན་མི་འདུག་བཟང་བསྟན་འཛིན། ཉི་མ་ནོར་བུ་འདུག་པས། ལགས་སོ་ཡོད་རེད། ད་ལྟ་ཉན་ཐོས་དེ་ཚོ་གིས་གང་ཟག་བདག་མེད་རྟོགས་ན་འདི་ད་གང་ཟག་གི་བརྩམས་པ་ལ་ད་ལྟ་གང་ཟག་གི་གདགས་གཞི་ཕུང་པོ་རགས་པ་རིལ་པོ་བདེན་པར་མ་གྲུབ་རྟོགས་དུས་སྐབས་ལ་ཨ་ནི་མ་གི་ཆ་མེད་གཉིས་མ་གཏོགས་ཨ་ནི་ཆ་ཚང་དང་མ་བདེན་མེད་རྟོགས་ཀྱི་དེ་འདྲ་འདོད་ཀྱི་འདུག་ར། དེ་འདུག་བརྩམས་པ་ལ་ད་ལྟ་ཀུན་མཁྱེན་དང་ཀློང་ཆེན་གྱི་ཡེ་ཤེས་མཛོད་ལ་ད་ལྟ། ཕུང་པོ་དེ་ཚོ་གིས་ད་ལྟ་གཟུགས་ཀྱི་ཆོས་ལས་དཔག་ནས་ཨ་ནི་རྟོགས་ཐུབ་ཀྱི་རེད་ལབ་ར། དེ་ག་ནང་བཞིན་ད་དབང་པོ་རྟུལ་པོ་དེ་ཚོ་གིས་ཨ་ནི་གཞན་ཤེས་ཀྱི་མ་རེད་ལབ་དེ་འདྲ་གསུངས་འདུག་ར། དེ་ནི་བརྩམས་པ་ལ་ད་ལྟ་གང་ཟག་ད་ཉན་ཐོས་དབང་པོ་རྣོན་པོ་དེ་ཚོ་གིས་ད་ལྟ། དྲི་བ་བསྡུས་བསྡུས་ཤིག་གནང་དང་། ལགས་སོ། ཉན་ཐོས་དབང་པོ་རྣོན་པོ་དེ་ཚོ་གིས་ཨ་ནི་གང་ཟག་གི་ད་གཟུགས་ཀྱི་ཆོས་ལ་དཔག་ནས་ཨ་ནི། གི་རེད་ལ་འདིའི་བདག་མེད་དེ་ག་རེ་ལ་བཞག་པ་རེད། ད་དེ་ད་ལྟ་དེ་རེད། སྤྱིར་བཏང་གི་དབང་པོ་རྟུལ་པོ་རིགས་དེ་ལ་ནི་ག་རེ་བསྟན་གྱི་ན་དེ་ཙམ་གྱིས་མ་གཏོགས་ཞེ་དྲག་ཤེས་ཀྱི་མ་རེད། དངོས་གནས་མ་རེད། ང་ཚོ་ཀོ་པའི་ད་བདག་མེད་སྐད་ཆ་ཤེས་ཀྱི་མ་རེད། དཔེ་ཆ་འདྲ་བོ་བྱས་ན་ནི་གང་བསྟན་མཁན་གྱི་དེ་བློར་བཟུང་བསྡད་མ་གཏོགས་ཞེ་དྲག་མེད་ཀྱོག་གི་དབང་པོ་རྟུལ་པོ་རིགས་དེ་སྤྱིར་བཏང་དེ་འདྲའི་རེད་བ། དབང་པོ་རྣོན་པོ་ར་བྱས་ན་དེ་དང་མཐུན་པའི་སྒོ་ནས་དེ་འདྲའི་རྟོགས་ནུས་རེད་ཟེར་མ་གཏོགས་ཆ་མེད་མ་གྲུབ་པ་རྟོགས་ཟེར་དེ་འདྲའི་གི་ནི་སྐད་ཆ་དང་ཡིན་གྱི་མ་དྲན་གི། གཟུགས་ཀྱི་ཆོས་ལ་དཔག་ནས་ཀུན་མཐུན་པར་རྟོགས་ལ་ལབ་དུས་ག་ལ་ཀུན་མཐུན་པ་དེ་ཀུན་མཐུན་པ་དེ་ག་རེ་བཞག་རགས་པའི་ཀུན་དཔེར་ན་ཕུང་པོ་གཅིག་པུ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་གཅིག་པུ་མ་ཡིན་པ་བྱས་ནས། ཁ་ཕར་བསྐོར་ནས་ཀ་བ་བུམ་པ་ལ་སོགས་པ་ཡང་ཨ་ནི་ཅིག་ག་རེ་ཟེར་ད་བདག་ཏུ་མ་གྲུབ་པ་ཟེར་གི་ན་མི་འདུག་དེ་འདྲའི་རྟོགས་ནུས་རེད་ཟེར་གྱི་མ་གཏོགས། དེ་འདྲའི་ནང་གི་སྐྱེ་བ་ཡིན་ན་དེ་གི་དེ་ནི་སྤྲོས་བྲལ་ཡང་རྟོགས་འགྲོ་ཟེར་གྱི་འདུག་ཅི་ཡང་། དབང་པོ་རྟུལ་པོ་དབང་པོ་རྟུལ་པོ་དེ་ཚོ་གིས་ད་གདགས་གཞི་རགས་པ་རིལ་པོ་དེ་བདེན་པར་མ་གྲུབ་རྟོགས་ཀྱི་རེད། ཡང་ད་དྲིས་བློ་བཟང་བསྟན་འཛིན། དེའི་རྗེས་སུ་ཕུར་བུ་ཟིལ་གནོན། བློ་བཟང་བསྟན་འཛིན་འདུག་པས། ད་ལྟ་སློབ་དཔོན་ལ་དྲི་བ་ཞུ་ཡ་དེ་ཆེད། དྲི་བ་དེ་མདོར་བསྡུས་ཡིན་ད། ལགས་སོ་ལགས་སོ་རྒན་ལགས་སོ། ད་ལྟ་འཕགས་པ་ཐོགས་མེད་ཀྱིས་བསྡུ་བ་ལ་རྫས་བཏགས་ངོས་འཛིན་གསུངས་ཡོང་པའི་སྐབས་སུ་རེད་བ། དེ་ལས་གཞན་པ་དག་ལ་མི་ལྟོས་ཤིང་། དེ་ལས་གཞན་པ་དག་ལ་མི་བརྟེན་པ། རང་གི་ངོ་བོ་གཅིག་ཡོད་པ་གང་ཡིན་པ་དེ་ནི་བཏགས་པའི་ཡོད་པ་ཡིན་གྱི་རྫས་སུ་ཡོད་པ་ནི་མ་ཡིན་ནོ་གསུངས། དེ་ལས་གཞན་པ་དག་ལ་ལྟོས་ཤིང་། དེ་ལས་གཞན་པ་དག་ལ་བརྟེན་ནས་རང་ངོ་བོ་ཡོད་པ་གང་ཡིན་པ་དེ་ནི་རྫས་སུ་ཡོད་པ་ཡིན་གྱི་བཏགས་པའི་ཡོད་པ་མ་ཡིན་ནོ་ཟེར། ད་གང་ལྟར་རྫས་བཏགས་དང་བཏགས་ཡོད་དང་རྫས་ཡོད་གཉིས་པོ་དེ་ནི་རང་ཉིད་ངོས་བཟུང་བ་ལ་ཆོས་གཞན་ལ་ལྟོས་དགོས་མི་དགོས་ཀྱི་སྒོ་ནས་རྫས་བཏགས་ཁྱད་པར་ཕྱེ་གི་འདུག་རེད་བ། དེ་ནང་བཞིན་སློབ་དཔོན་གྱིས་ནི་དེ་འདྲའི་རྫས་བཏགས་ཁྱད་པར་དེ་འདྲ་བཞག་ཐུབ་ཀྱི་རེད་པས་ཟེར་ནས་ཞུ་ཡིན། སྤྱིར་བཏང་གི་དེ་ལས་གཞན་པ་དག་ལ་ལྟོས་ཀྱི་དེ་ལས་གཞན་པ་དག་ལ་བརྟེན་ཟེར་ཡ་རང་གི་ངོ་བོ་ཡོད་པ་གང་ཡིན་པ་དེ་ནི་བཏགས་པའི་ཡོད་པ་ཡིན་གྱི་གསུངས་ར། དེ་དོན་དག་གཅིག་པ་འདྲ་བོ་ཅིག་རེད། ཡིན་ན་ཡང་། དོན་དག་གཅིག་པ་ཡིན་པ་ཡིན་ན་རེད་བ། སེམས་དོན་དག་གཅིག་པ་ཡིན་པ་ཡིན་ན་དཔེར་ན་བུམ་པའི་གདགས་གཞི་དུ་གྱུར་པའི་ལྟོ་ལྡིར་ཞབས་ཀྱུ་ཆུ་ཞེང་དོན་བྱེད་ནུས་པ་ལྟ་བུ་དེ་ནི་བཏགས་ཡོད་དང་རྫས་ཡོད་གཉིས་ཀ་ཆགས་འགྲོ་ས་རེད་ཟེར་ཞུ་གི་ཡིན། ད་སློབ་དཔོན་གསུང་སྟངས་རོབ་བྱས་པ་ཡིན་ན། ལྟོས་ས་ལྟོས་འཇུག་རེད། གཉིས་ཀ་ཆགས་ཆོག་རེད། ཅེས་བཏགས་ཡོད་དང་རྫས་ཡོད་གཉིས་ཀ་རེད་བ། ཡག་ཆོག་ད་ཁོ་དེ་ལས་གཞན་པ་དག་ལ་ལྟོས་པ་ཡང་རེད། དེ་ལས་གཞན་པ་དག་ལ་མི་བརྟེན་པ་ཡང་རེད། གཉིས་ཀ་རེད་ལབ་ཡ་རེད། མ་དེ་གཞི་ལ་ལྟོས་ནས་སྐད་ཆ་བཤད་དགོས་ར། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་རེས་སྐུ་མཁྱེན་མཁན་པོ་ལ་དྲི་བ་དང་དེ་ལན་རག་མ་སོང་། སློབ་དཔོན་དེ་གསུང་རོགས་གྱིས་དང་། ཨོ་ད་དེ་མ་རེད། ད་རེས་ང་དྲི་བ་བཏང་ཚར་རྗེས་ཀྱི་ལན་རག་མ་སོང་། ད་རེས་མཁན་པོ་གཅིག་ལ་དྲི་བ་བཏང་ཡིན། དེ་ད་ལྟ་ངེས་ཤེས་འདྲེན་མི་ད་ཁྱེད་ཚོ་ལྕེ་བཙུན་བྲིས་ཏེ་ངེས་ཤེས་འདྲེན་མི་ཐོག་ལ་བྲིས་ཡོད་ར། དེ་འདྲ་ཡིན་དུས་ངེས་ཤེས་འདྲེན་མི་འདི་དེ་ད་སངས་རྒྱས་ཀྱི་བཀའ་ཡི་དགོངས་འགྲེལ་དུ་གྱུར་པའི་བསྟན་བཅོས་བཞག་དགོས་ར། དེ་འདྲ་ཡིན་དུས་འདི་ཡི་བཤད་བྱ་རྩ་བའི་མདོ་འདྲ་བོ་དེ་ངོས་འཛིན་བྱས་ན་ག་འདྲ་བཞག་དགོས་ར། དེ་གཅིག་གསུང་རོགས་གྱིས། ཨོ་ལགས་སོ། ངེས་ཤེས་འདྲེན་མི་བཤད་བྱ་རྩ་བའི་མདོ། དེ་ལས་ངེས་ཤེས་བཤད་བྱ་རྩ་བའི་མདོ་ག་རེ་བཞག་དགོས་རེད། ངེས་ཤེས་འདྲེན་མི་ད་བཤད་བྱ་རྩ་བའི་མདོ་ཟེར་ག་ད་མི་འདུག་ད་ལྟ་འདི། མདོ་ལོང་ཀ་ཅན་པ་ལ་སོགས་པ་དང་ཨ་ནི་ཀྱི་བློ་གྲོས་མི་ཟད་པའི་མདོ་ལ་སོགས་ད་མདོ་སྡེ་ས་བཅུ་པ་ལ་སོགས་དེ་ཚོ་ཡིན་གྱི་རེད། དེ་ཚོ་གི་ད་དོན་དག་དང་གཅིག་པ་གཅིག་གྱུར་བཞིན་དབུ་མའི་གི་དོན་དག་དེ་གཙོ་བོ་བཀྲལ་བསྡད་ར། ཨོ་ལགས་སོ། ཕུར་བུ་ཟིལ་གནོན། དེའི་རྗེས་སུ་ཚེ་རིང་རྡོ་རྗེ་ཁོ་རང་། ཕུར་བུ་ཟིལ་གནོན་འདུག་གས། ཨོ་ལགས་སོ་རྒན། དྲི་བ་ཞིག་གནང་རོགས་གནང་། དེ་ནས་ངའི་དྲི་བ་དེ་ད་ལྟ་ག་རེ་ཡིན་གོ། རྫས་བཏགས་གཉིས་དང་འབྲེལ་བའི་ཆ་ནས་དྲི་བ་ཅིག་དྲི་ཡ་ཡིན། ད་ད་ལྟ་ག་རེ་ཡིན་གོ། བྱེ་མདོ་གཉིས་ཀྱི་ཁྱད་པར་དེ་དེ་ནས་གང་ཟག་བདག་མེད་གཏན་ལ་ཕབ་ཚུལ་གྱི་སྟེང་ན་ཁྱད་པར་ཡོད་མ་རེད་ཟེར་གསུངས་འདུག་བ་ལ། ད་དེ་དབུ་མ་རྒྱན་དང་ད་ན་ཁྱད་ཆོས་ཚང་མ་ནང་དེ་འདྲ་གསུངས་བསྡད་འདུག་བ་ལ། ད་ཡིན་ན་ཡང་ཁྱད་པར་དེ་ག་བ་ནས་སླེབས་ཀྱི་རེད་ཟེར་འོང་དུས་ག་ལ། དེ་ནས་ད་ཤེས་ཡོང་དུས་ད་རྒན་ལགས་ཀྱིས་ག་རེ་གསུངས་སོང་ཟེར་འོང་དུས་ག་ལ། དཔེར་ན་མདོ་སྡེ་ད་བྱེ་བྲག་སྨྲ་བའི་གྲུབ་མཐའ་ནས་ད་ཐེག་པ་གོང་མ་ཟེར་ན་ཡང་མི་འདུག་དེ་བར་དུ་དེ་ནས་རྫས་བཏགས་བཞག་སྟངས་ལ་ཁྱད་པར་ཡོད་མ་རེད། མཚན་གཞི་ལ་ཁྱད་པར་མ་གཏོགས་འདི་ལ་ཡོད་མ་རེད་གསུངས་སོང་བ། ད་ངའི་དྲི་བ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་འོང་དུས། ད་དེ་རེད། ག་རེ་ཡིན་གོ་ད་ལྟ། མཁས་འཇུག་ནང་ལ་ག་རེ་གསུངས་འདུག་ཟེར་ན། ཡ་དྲི་བ་རྟག་པ། དྲི་བ་ཁ་ཐུག་ཡིན་ད། ད་ཁ་ཐུག་ཡིན་ཁ་ཐུག་ཡིན། རྟག་པ་རྣམས་ལ་རྫས་སུ་གྲུབ་པའི་ངོ་བོ་མེད་པར་རྟོགས་པ་སོགས་ཀྱིས་དངོས་པོ་ཡི་དོན་ལ་ཕྱིན་ཅི་མ་ལོག་པར་བྱ་བའི་ཚུལ་གྱིས་ཚུལ་འགའ་ཞིག་གིས་དེ་ནས་ག་རེ་ཡིན་གོ། བྱེ་སྨྲ་གྱི་གྲུབ་མཐའ་ལས་ཁྱད་པར་འཕགས་སོ་ཟེར། ད་མདོ་སྡེ་པའི་ཁྱད་པར་འཕགས་སྟངས་དེ་འདི་བཞག་རོགས་ལ། ཁྱད་པར་འཕགས་སྟངས་དེ་འདི་རེད་བ་ལ། རེད་རེད་རེད། འོ་ད་ཡིན་ན་ལ་འོ་རེད། ད་ཁྱད་པར་འཕགས་སྟངས་དེ་ག་རེ་ཟེར་ན་རྫས་ཡོད་དང་བཏགས་ཡོད་ཀྱི་སྟེང་ནས་ཁྱད་པར་འཕགས་པ་རེད་བ། ད་རྒན་འདི་རེད་བ། ད་རྫས་ཡོད་དང་བཏགས་ཡོད་ཀྱི་སྟེང་ནས་ཁྱད་པར་འཕགས་པ་རང་། ཁྱད་པར་འཕགས་སྟངས་དེ་རྫས་ཡོད་དང་བཏགས་ཡོད་ཀྱི་སྟེང་ནས་ཁྱད་པར་འཕགས་པ་རང་། དེ་རྫས་ཡོད་བཏགས་ཡོད་སྐད་ཆ་མ་རེད་ཟེར། དེ་དཔེ་ཆ་ན་གསལ་པོ་འདུག་བ་དེ་ནས། ཉན་ར། ག་རེ་ཟེར་ན་ད་ལྟ། ག་ལ་འོ་རེད་ཟེར་དུས། འདུས་མ་བྱས་ཨ་ནི་རྫས་སུ་གྲུབ་པ་ཁས་ལེན་རེད། ད་གཅིག་པ་རེད། གང་ལྟར་ག་རེ་ཟེར་ན། རྫས་སུ་གྲུབ་པ་ཁས་ལེན་མ་རེད། དེ་ཁྱད་པར་རེད་ཟེར་མ་གཏོགས་རྫས་ཡོད་བཏགས་ཡོད། འདི་ལ་ཡོད་མ་རེད་རྒན། དཔེར་ན་ད་ན་བྱེ་བྲག་སྨྲ་བ་ག་རེ་ལབ་དགོས་ཟེར་ན་གཞི་གྲུབ་ན་རྫས་གྲུབ་ཁས་ལེན་གྱི་ཡོད་རེད་བ་ཟེར་བ། དེ་ནས་ག་རེ་ཡིན་གོ། མདོ་སྡེ་པ་བཏགས་ཡོད་ཁས་ལེན་གྱི་ཡོད་རེད། ད་གང་ལྟར་ཀྱང་ག་རེ་ཡིན་གོ། དེ་ལྡན་མིན་འདུ་བྱེད་དང་འདུས་མ་བྱས་དེ་བཏགས་ཡོད་ཁས་ལེན་གྱི་ཡོད་རེད། དེའི་དབང་གིས་ཁྱད་པར་འཕགས་པ་རེད་ཟེར་ན་དབུ་མ་རྒྱན་ན་དེ་མ་རེད། མཁས་འཇུག་ན་དེ་གསུངས་རོགས་ད་རྡོག་རྡོག་དེ། འོ་ཡ། དེ་རེད། དེ་ལ་ཚན་པ། མ་འདི་ད་ད་རྡོག་ཏུ་ནི་ངས་འདི་རེད་དྲི་བ་དེ་འདུག་བ། ད་ཁྱོད་དྲི་བ་དེ་གོ། ད་ཚིག་གི་སྟེང་ལ་མ་གཏོགས་དོན་ལ་ཁྱད་པར་མི་འདུག་དྲི་བ་ཧ་གོ་སོང་། ཨ་ནི་ད་ལྟ་ད་གིན་ངས་ལ་འདི་ག་ནི་ག་རེ་ཟེར་བ་དེ། འདི་བླ་མ་མི་ཕམ་གི་རེད། ཨ་ནི་དེ་མཆན་འགྲེལ་འདི་ཡིག་རྙིང་པའི་ཀུན་ལས་བཏུས་སྐབས་སུ་ཡང་བཤད་ཀྱི་འདུག་ཨ། ག་རེ་ཟེར་དུས་ཨ་ནི་དུས་གསུམ་རྫས་གྲུབ་ཟེར་འགྲོ། ཨ་ནི་བྱེ་བྲག་སྨྲ་བའི་གི་དུས་གསུམ་རྫས་སུ་གྲུབ་པ་སྐད་ཆ་བཤད་རུང་མ་གཏོགས་ཨ་ནི་རྫས་ཡོད་ཟེར་ད་ལྟ་ངེས་པར་དུ་ཚེ་རིང་རྡོ་རྗེ། ཨ་ནི་མདོ་སྡེ་པའི་གི་དེ་རྫས་སུ་མ་གྲུབ་པ་ཁས་ལེན། དཔེར་ན་ད་འདུས་མ་བྱས་ལ་སོགས་པ་དེ་ཙམ་ཁྱད་པར་རེད། ཚེ་རིང་རྡོ་རྗེ་ཁོ་རང་། དེའི་རྗེས་སུ་སློབ་གཉེར་བ་བེ་ཏན། ལགས་སོ། ཐོག་མར་ཨ་ནི་རྒན་ལགས་མཆོག་ལ་གུས་འདུད་དང་བཅས་པའི་སྒོ་ནས་ཨ་ནི། ད་ནི་འདི་དབུ་མ་འཇུག་པ་གི་རྩ་བ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལས་ཞེས་དེ་ལས་འཕྲོས་ནས་ཨ་ནི་དྲི་བ་ཞིག་དྲིས་ཆོག་པ་ཞེས། སྤྱིར་བཏང་ང་ཚོ་ད་གང་ཟག་གི་བདག་འཛིན་འདི་ལ་ལྷན་སྐྱེས་དང་། དེ་ཨ་ནི་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་ཨ་ནི་ཡུལ་དེ་ཐ་སྙད་དུ་ཡོད་པའི་བདག་དེ་བཞག་དགོས་རེད་པས། ཡང་ན་བདག་རེ་ཞིག་གྲུབ་པ་ཞིག་ལ་བཞག་དགོས་རེད་པས། ཐ་སྙད་དུ་ཡོད་པའི་བདག་དེ་བཞག་སོང་བ་ཡིན་ན། དེ་ནས་ག་ཟེར་ན་གང་ཟག་གི་བདག་འཛིན་ལྷན་སྐྱེས་ལྟ་བུ་དེ་ལོག་ཤེས་ཆགས་སྡོད་དུས་ལོག་ཤེས་ཀྱི་ཡུལ་ལ་ཡང་ཡིན། དེ་ཨ་ནི་འགལ་བ་ཞིག་འདུག་དེ་ག་འདྲ་ཡིན་ན། གལ་ཏེ་སྲིད་པ་བདག་རང་བཞིན་གྲུབ་པ་དེ་བཞག་སོང་བ་ཡིན་ན། ཨ་ནི་ཐེག་ཆེན་སྒོམ་ལམ་པ་དེ་ཚོ་ལ་ཨ་ནི་བདག་དེའི་སྟེང་གི་ཐ་ཤལ་དུ་གྲགས་པའི་ཆོས་ཉིད་ཕྲ་བ་རྟོག་གེ་རྟོག་གེ་ལ་བདག་བདེན་པར་གྲུབ་པའི་བདེན་འཛིན་ཅིག་ཡང་ཨ་ནི་ཁོ་ཚོ་རྒྱུད་ལ་དེ་འདྲ་སླེབས་འདུག་ཨ་ནི་འདི་ག་འདྲ་ཨ་ནི་འབྲེལ་མེད་གྲུབ་དགོས་རེད་པས། འདི་དྲི་བ་ཡིན། ཨ་ནི་འདི་དང་འབྲེལ་བའི་ཨ་ནི་སེམས་ཙམ་པའི་ལུགས་ལ་གང་ཟག་གི་དེ་ལ་ཁོ་ཚོ་གལ་ཆེན་པོ་ཡིན་དྲི་བ་དྲིས་སོང་། ལན་རྒྱབ་རྒྱུ་ད། གང་ཟག་བདག་འཛིན་སྤྱིར་བཏང་ཨ་ནི་དམིགས་དང་འཛིན་སྟངས་གཉིས་ཕྱེ་ཡོང་དུས་ཨ་ནི་དམིགས་ཙམ་དེ་ཡོད་ཆོག་རེད་མ་གཏོགས་གང་ཟག་བདག་འཛིན་འཛིན་སྟངས་དེ་ཁྱོན་ནས་བཞག་ཐུབ་མ་རེད། འོ་ལགས་སོ། བེ་ཏན། དེའི་རྗེས་སུ་ཀུན་བཟང་ཡོན་ཏན། སློབ་དཔོན་མཆོག་ལ་དེ་སློབ་དཔོན་མཆོག་གིས་ད་ལྟ་དེ་གསུངས་འདུག་བཅོམ་གཞན་ཆ་མེད་གཉིས་དུ་ཨ་ནི་ག་རེ་ཟེར་དོན་དམ་པར་མེད་སོང་བ་ཡིན་ན་གཏན་མེད་ཆགས་འགྲོ་གི་རེད་གསུངས་འདུག་ལ། དེ་ནས་སོང་བ་ཡིན་ན་དངོས་པོ་སྨྲ་བའི་ལུགས་ལ་ཨ་ནི་ག་རེ་ཟེར་བུམ་པ་ལ་སོགས་པ་དོན་དམ་པར་ཡོད་མ་རེད་བ་ལ། དོན་དམ་པར་མེད་སོང་བ་ཡིན་ན་གཏན་མེད་ཆགས་མི་དགོས་ཚུལ་ལ་བཅོམ་གཞན་ཆ་མེད་གཉིས་པོ་དེ་ཨ་ནི་ག་རེ་ཟེར་དོན་དམ་པར་མེད་སོང་བ་ཡིན་ན་གཏན་མེད་པར་ཆགས་དགོས་ཚུལ་དེ་རྒྱུ་མཚན་ག་པར་ཐུག་ཡིན་ན། ག་རེ་གོ་མ་སོང་། བསྡུས་བསྡུས་ལ་ད། དངོས་པོ་སྨྲ་བའི། སྤྱིར་བཏང་ད་ག་རེ་ཟེར་རུང་འདི་ག་འདི་ལས་འོང་ད། ཨ་ནི་དང་མ་སྡེ་གཉིས་རེད། ཨ་ནི་སེམས་ཙམ་པ་རེད། དེ་ཚོ་གི་དཔེར་ན་ད་དངོས་པོ་ཞིག་ཚུར་བྱུང་བའི་གཞི་འདྲ་བོ་ཅིག་ད་དགོས་རེད། ཨ་ནི་གཟུགས་དང་ད་ཤེས་པ་ལ་སོགས་པ་ལ་དཔེར་ན་གཟུགས་ལ་རྡུལ་ཕྲན་ཆ་མེད་དང་། ཨ་ནི་སེམས་ཙམ་པ་འདྲ་བོ་བྱས་ན་དཔེར་ན་ད་ག་ལ་རེད་ཟེར་དུས་ཨ་ནི་ཀུན་གཞི་རྣམ་པར་ཤེས་པ་དེ་འདྲ་ཅིག་བྱུང་བའི་གཞི་ཅིག་མེད་ན་ཨ་ནི་ཁོ་བཞག་ཐུབ་མ་ཟེར། ཁོ་རང་ད་གྲུབ་མཐའ་འདྲ་བོ་ཡིན་ས་རེད་སྤྱིར་བཏང་། ཀུན་བཟང་ཡོན་ཏན། དེའི་རྗེས་སུ་སྤྲུལ་ལོང་ཡོང་། ཐུབ་བསྟན་ཡོན་ཏན། དགོངས་དག་ཐུབ་བསྟན་ཡོན་ཏན་འདུག་གས། ཐུབ་བསྟན་ཡོན་ཏན་མི་འདུག་ཨ། ཨ་ནི་སྤྲུལ་ལོང་ཡོང་། ད་ཕལ་ཆེར་འདི་ཐ་མ་ཡིན། དེ་རིང་མང་པོ་ཞིག་ལྷག་སོང་། དུས་ཚོད་མི་འདུག་ལགས་སོ། ཨ་ནི་ངེད་ཀྱི་དྲི་བ་འདི་གོང་དུ་དགེ་བའི་བཤེས་གཉེན་རྣམ་པ་གིས་ཁ་ཤས་དྲིས་སོང་བ་ཡིན་ན་ཡང་ངེད་ཀྱི་དོགས་པ་ཆུང་ཆུང་ཅིག་ཡོད་རེད་ལ། སྤྱིར་བཏང་གང་ཟག་བདག་འཛིན་ངོས་འཛིན་གྱི་འདུག་ལ། གང་ཟག་བདག་འཛིན་ངོས་འཛིན་སྟངས་འདི་ལ་ ཨ་ནི་ཕྱི་རོལ་པ་དང་ཨ་ནི་ནང་པ་གི་ཨ་ནི་གང་ཟག་བདག་འཛིན་ངོས་འཛིན་སྟངས་སོ་སོ་ཡོད་རེད་བ། གྲུབ་མཐའ་སོ་སོ། ཨ་ནི་ཐལ་འགྱུར་པ་གི་ད་ནང་པ་གི་དེ་ནི་ཐལ་འགྱུར་པ་གི་ལུགས་ཀྱི་དེ་ནི་གང་ཟག་བདག་འཛིན་ངོས་འཛིན་སྟངས་བསམ་བློ་བཏང་སོང་བ་ཡིན་ན། ཕུང་པོ་རགས་པ་ལ་དམིགས་ནས་ཨ་ནི་ང་ཙམ་འཛིན་པ་འདི་ལ་ཨ་ནི་གང་ཟག་བདག་འཛིན་བྱ་གི་ཡོད་རེད་བ། ཨ་ནི་ཕུང་པོ་རགས་པ་ལ་དམིགས་ལབ་ཞུ་ཡོད་རེད་བ། ཕུང་པོ་རགས་པ་ལ་དམིགས་ལབ་དེ། ཕུང་པོ་རགས་པ་ད་ཕུང་པོ་ལྔ་ཆ་ལ་དེ་ནི་དམིགས་ནས་དེ་འདྲ་དམིགས་ཀྱི་ཡོད་རེད་པས། ཡང་མིན་ན་ཕུང་པོ་ལྔ་ནང་ལོགས་ནས་དེ་ནི་ཅིག་དེ་ཡི་མཐར་ཐུག་པ་དེ་ནི་རྣམ་ཤེས་ཕུང་པོ་དེ་ལ་དམིགས་པ་དེ་འདྲ་ཆགས་ཀྱི་ཡོད་རེད་ཞུ་བ། གལ་སྲིད་ཕུང་པོ་ལྔ་ཆ་ལ་དམིགས་ལབ་ག་ཕྱིན་ན། ད་ག་རང་རེད། ཕུང་པོ་ལྔ་ཆ་ལ་དམིགས་ལབ་ག་ཕྱིན་ན་ཨ་ནི་ག་དེ་མ་དེ་ནས་ཅིག་དེ་ནས་དུས་གཅིག་ལ་ཤར་གྱི་མ་རེད་བ། ཨ་ནི་ཕུང་པོ་ལྔ་ནང་ལོགས་ནས་དེ་ནས་ཕུང་པོ་ལྔ་ནང་ལོགས་ནས་དེ་མཐར་ཐུག་པ་དེ་རྣམ་ཤེས་ཕུང་པོ་དེ་ལ་དེ་ནས་དམིགས་ནས་ཨ་ནི་ང་ཙམ་འཛིན་གྱི་རེད་ལབ་སོང་བ་ཡིན་ན། རྣམ་ཤེས་ཕུང་པོ་དེ་ལ་ཡང་དེ་ནས་ཕར་ཕྲ་རུ་ཕྱེ་དུས་ཙམ་པ་ལ་ཀུན་གཞི་རྣམ་ཤེས་སྟེང་དུ་སླེབས་ཀྱི་ཡོད་རེད་བ། གང་ལྟར་ད་ཐལ་འགྱུར་པ་གི་གང་ཟག་བདག་འཛིན་དང་སེམས་ཙམ་པ་ཡི་གང་ཟག་བདག་འཛིན་འདྲ་བོ་འདྲ་བོ་ཆགས་ཀྱི་མི་འདུག་པས་ལབ་ནས། འོ་དེ་ཅིག་ག་འདྲ་རེད། སྤྱིར་བཏང་དེ་གང་ཟག་བདག་འཛིན་དམིགས་པ་ཟེར་གི་ན་མིན་ན་ཕུང་པོ་ཟེར་ཡང་དེ། དེ་ནི་ཕུང་པོ་གཅིག་དམིགས་ཀྱིས་ཤེས་ནས་ཨ་ནི་གཅིག་གཟུགས་འདྲ་བོ་དང་ཨ་ནི་ཚོར་བ་འདྲ་བོ་དེ་དམིགས་མ་རེད། ཨ་ནི་ཕུང་པོ་ཚོགས་ཙམ་ལ་ཨ་ནི་བདག་གི་ཕུང་པོ་ཚོགས་ཙམ་དེ་ལ་ཨ་ནི་ངའོ་སྙམ་ནས་ཨ་ནི་དམིགས་པ་དེ་དེ་རེད། རགས་པ་འདི་ལ་དེ་ཕུང་པོ་ལྔ་ཆ་ལ་གསུངས་ཡོད་རེད་བ། མ་ད་ཚོགས་ཙམ་མ་གཏོགས་ཕུང་པོ་ལྔ་ཆ། ཚོགས་ཙམ་ལ་དེ་རགས་པ་ལྔ་ཆ་ལ་གསུངས་ཡོད་རེད་བ། གཟུགས་ཕུང་པོ་རྣམ་ཤེས་ཕུང་པོ་ཆ་ཚང་ལ་གསུངས་ཡོད་རེད་བ། དེ་ཚོགས་ཙམ་དེ་ལ་དམིགས་རེད། ཚོགས་ཙམ་དེ་ནི་རྟོག་པ་གཅིག་ལ་རེད་བ། རིགས་མི་མཐུན་པ་ཨ་ནི་ཆོས་གཉིས་པོ་དེ་ག་འདྲས་བྱས་ནས་ཤར་གྱི་དེ་ཤར་གྱི་མ་རེད་བ། དེ་ནས་ད་ལྟ་འདི་སེམས་ཙམ་པ་དང་ཨ་ནི་ང་ཚོ་སྐད་ཆ་བཤད་འོང་དུས། སྤྱིར་བཏང་སེམས་ཙམ་པའི་ལ་ཨ་ནི་ཀུན་གཞི་དང་ཨ་ནི་ཉོན་ཡིད་ཟེར་སྐད་ཆ་བཤད་འོང་དུས། ནང་རྒྱུད་ཀྱིས་བསྡུས་པའི་ཆ་ནས་གཙོ་བོ་ཨ་ནི་ཀུན་གཞི་དང་ཨ་ནི་དེ་ལ་ང་འཛིན་པའི་ཆ་ནས་ཉོན་ཡིད་ཟེར་སྐད་ཆ་བཤད་མ་གཏོགས། སྤྱིར་བཏང་ད་ག་རེ་ཟེར་གོ། ཡང་ཤེས་པ་གཅིག་བཞག་ནས་དེ་ཨ་ནི་ང་རེད་ད། ཨ་ནི་དེ་ལ་ཨ་ནི་གཅིག་འཛིན་པའི་དེ་ཨ་ནི་ག་རེ་ཟེར་ཉོན་ཡིད་རེད་ད་ཟེར་དེ་འདྲའི་ཕལ་ཆེར་རྣམ་གཞག་དེ་ཡང་ཏོག་ཙམ་དཀའ་ལས་ཡིན་ས་རེད་བསམ། ཨོ་ཡ། ཏོག་ཙམ་གྲུབ་མཐའ་གི་ཨ་ནི་བྱས་ན་དེ་འདྲའི་ད་དུས་ཚོད་རྫོགས། ཁྱེད་ལ་དེ་དྲི་བ་གཅིག་བྱོས་ལ། གཅིག་བྱོས། ད་དུས་ཚོད་རྫོགས། དྲི་བ་དཔེ་མང་པོ་ལྷག་བསྡད་ཡོད་རེད། གཅིག་གཅིག་པུ་ལ་དེ་ད་དེ་དྲི་བ་ཐ་མ་འདྲ་བ་ཅིག་བཤད་ན་འགྲིག་གི་ས་ཕར་རེད། ཡ་ཡ་ད་དེ་དུས་ཡིན་ད། དུས་ཚོད་རྫོགས་སོང་། ངེད་ཀྱི་དྲི་བ་ངོ་མ་དེ་ག་རེ་ལབ་ན་ད་ལྟ་དེ་དཔྱད་རྩོམ་ཤོག་གྲངས་རྣམ་པར་8པ། ཨ་ནི་ཡིག་ཕྲེང་9པ་ལ་གཟིགས་རོགས་བྱེད། ཤོག་ཕྲེང་ཨ་ནི་ཤོག་གྲངས་རྣམ་པར་8པ་ཡིག་ཕྲེང་9པ་ལ། དྲི་བ་ཁ་ཐུག་དྲིས་ད། ལགས་སོ། གང་ཟག་གི་བདག་མེད་རྟོགས་པ་ལ་གདགས་གཞི་ཕུང་པོ་རགས་པ་རིལ་པོ་མ་གྲུབ་པ་རྟོགས་པ་ཙམ་སྔོན་དུ་འགྲོ་དགོས་ཟེར་གསུངས་བཞག་གི་འདུག་ཨ་ལ། བྱས་ཙང་། ད་དེའི་སྐབས་ནས་ངེད་ཀྱི་དོགས་པ་ངོ་མ་དེ་ག་རེ་ཟ་གི་རེད་ལབ་འོང་དུས། ཨ་ནི་ད་ནང་ང་ཚོ་ངེས་ཤེས་སྒྲོན་མེ་ལ་སོགས་པ་དེ་ཚོ་གནང་བ་ཡིན་ན། ཨ་ནི་ངེས་ཤེས་སྒྲོན་མེ་རེད། དེ་ག་ནང་བཞིན་གྱི་ཨ་ནི་ག་ཚོད་བཤད་འགྲེལ་སྐད་བརྡ་ག་རེད། དེ་ག་ནང་བཞིན་གྱི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ནང་དེ་ཚོ་ཚང་མ་ལ་ག་རེ་སླེབས་ཀྱི་ཡོད་རེད་ལབ་འོང་དུས། ཨ་ནི་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དུ་གྱུར་པའི་བདག་རང་བཞིན་གྱིས་གྲུབ་པ་ཟེར་སླེབས་ཀྱི་ཡོད་རེད། ཨ་ནི་ད་ནང་རྒན་ཁྱེད་རང་གི་དཔྱད་རྩོམ་འདི་རྣམ་པར་8པ་ཡིན་ན་ཡང་དེ་འོག་དེ་བ་ལ་ག་རེ་ཕབ་ཤག་དེ་ལབ་འོང་ན་ད་ནི་ཕུང་པོ་ཚོགས་པ་དེ་ལ་དམིགས་ནས་ང་དང་ང་ཡིར་འཛིན་གྱི་རེད་ཟེར། དེ་ཡིན་ན་ད་ནི་འཛིན་སྟངས་འགལ་བ་དེ་ག་རེ་ཤོར་གྱི་རེད་ལབ་འོང་ན་ད་ནི། ཨ་ནི་ད་ལྟ་ག་རེ་ཟ་ཕུང་པོ་དེ་ལ་དམིགས་ནས་ཨ་ནི་བདག་རང་བཞིན་གྱིས་གྲུབ་པ་འཛིན་པ་དང་བདག་མེད་དུ་འཛིན་པ་གཉིས་འཛིན་སྟངས་འགལ་བ་ཤོར་གྱི་རེད་ཤག་ད། བྱས་ཙང་ད་ཕུང་པོ་རགས་པ་དེ་ལ་ཨ་ནི་ག་ད་ཕུང་པོ་རགས་པ་རིལ་པོ་ཚོགས་པ་དེ་ལ་དམིགས་ནས་ཨ་ནི་བདག་རང་བཞིན་གྱིས་གྲུབ་པ་དང་ཨ་ནི་དེ་རང་ངོ་བོ་མ་གྲུབ་པ་གཉིས་དེ་ཨ་ནི་འཛིན་སྟངས་འགལ་བ་ཆགས་ཀྱི་འདུག་ཨ་ལ། ད་དེ་ཡིན་དུས་ཨ་ནི་ད་ནང་ངེད་ཀྱི་དྲི་བ་ངོ་མ་དེ་ག་རེ་ལབ་འོང་དུས་ཨ་ནི་ཕུང་པོ་ཚོགས་པ་དེ་ལ་དམིགས་པ་དང་ཨ་ནི་བདག་རང་བཞིན་གྱིས་གྲུབ་པ་གཉིས་དམིགས་པ་དེ་ཨ་ནི་ག་ས་དམིགས་སྟངས་ཀྱི་སྒོ་ནས་ཨ་ནི་ག་འདྲ་བ་ཁྱད་པར་བཞག་པ་རེད་ག་རེ་བྱས་ལབ་འོང་དུས། ད་ཡིན་ད་ད་རང་ཡིན་ལན་རྒྱག་ཅིག་ད་དུས་ཚོད་མི་འདུག་ཨོ་ལན་མེད། གོ་མ་སོང་། མང་པོ་ཅིག་འདང་དེ། ཨོ། ད་འདི་ས་རེད། ད་འདི་ས་རེད་རོ། ལགས་དྲི་བ་འདི་རེད། ད་ན་དེ་ག་རེ་ཟ། ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་འདི་འདུག་ཨ་ལ། དམིགས་ཡུལ་འདི་ལ་ཨ་ནི་བདག་རང་བཞིན་གྱིས་གྲུབ་པ་བཞག་དགོས་རེད་དམ། ཨ་ནི་ག་ས་ཕུང་པོ་གཞན་ལྔ་ཨ་ནི་ག་ས་ཕུང་པོ་གཞན་ལྔ་ཡི་ཚོགས་པ་འདི་བཞག་དགོས་རེད། འཇུག་པ་རང་འགྲེལ་སྐབས་སུ་ལ་ཨ་ནི་གཉིས་བཤད་པ་རེད། ཨ་ནི་དམིགས་ཨ་ནི་ང་ཙམ་ང་རང་བདག་རང་བཞག་དགོས་ཟེར་གྱི་དང་ཕུང་པོ་བཞག་དགོས་ཟེར། དེ་ནི་ང་བཞག་དགོས་ཟེར་འོང་དུས་ག་རེ་བཞག་པ་རེད་ཟེར་དུས་ཨ་ནི་འདི་བཤད་པ་རེད། ཨ་ནི་འཛིན་སྟངས་སྐད་ཆ་བཤད་པ་རེད། ཨ་ནི་ཕུང་པོ་བཞག་འོང་དུས་ག་རེ་བཤད་པ་རེད་ཟེར་དུས་ཨ་ནི་དམིགས་པ་སྐད་ཆ་བཤད་པ་རེད། དེ་ནི། ཨོ་ལགས་སོ། ལགས་མེད་ལགས་མེད། ངས་འདི་དྲི་བ་ལན་དང་གཙང་མ་ཆགས་མ་སོང་། ད་འདི་ད་སྐུ་མཁྱེན་ད་འདི་སང་ཉིན་ཡིན་ད། ད་དུས་ཚོད་འདང་གི་ནི་སྐར་མ་10་གི་དེ་བྱས་ནས་འབའ་ཚན་ཚུར་འཐེན་ནས་དངོས་གནས་བྱས་ན་སྐར་མ་50་ལ་བཞག་དགོས་རེད་བ། ད་དེ་ཆུ་ཚོད་6་པ་རེད་ས་རེད། ང་གི་གསལ་བཤད་བྱེད་ཡ་དེ་ཁྱེད་རང་ལ་ཕུལ་ཡོད་ད། དེ་བྱེད་དུས་ད་ཨ་ནི་ད་ལྟ་དྲི་བ་དཔེ་མང་པོ་ལྷག་སོང་། ཡིན་ནའང་ད་དུས་ཚོད་ཀྱི་མེད་ནས་ད་ཚང་མ་ཨ་རུ་བ་རུ་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་ནས་རྩོམ་ཤོག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་རྩོམ་ཤོག་བརྗོད་བྱ་གི་རེད། ད་ག་ནང་བཞིན་གྱི་ལན་རྒྱབ་སྟངས་དེ་ཧ་ལས་པ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་ད་དཔེ་དཀའ་གནད་དེ་འདྲ་མང་པོ་ཅིག་གླེང་ཐུབ་ཡ། ད་དཀའ་གནད་མང་པོ་ལ་ནི་ང་ཚོ་ཅིག་བསམ་བློ་གཏོང་དགོས་ས་བློ་སྐྱེད་རག་དགོས་ཡ། ད་ལྟ་ཅིག་ཚང་མས་གཟིགས་ས་དེ་རེད། ང་ཚོ་གི་དེ་དཔེ་མི་སྲིད་ཀྱི་ལན་ཡག་པོ་གནང་སོང་། ད་ག་ནང་བཞིན་དྲི་བ་དྲི་མཁན་རྣམ་པ་ཚོ་ག་ཡང་དཔེ་མི་སྲིད་ཀྱི་དྲི་བ་ཧ་ལས་པ་ཡག་པོ་དྲིས་གནང་སོང་རོ། དེ་ནི་སློབ་ཕྲུག་རེད་དགེ་རྒན་རེད་ཚང་མ་ད། སྤྱི་བཏང་གི་ད་ཅིག་ང་ཚོ་ནམ་རྒྱུན་མཐའ་སྡོམ་རྒྱག་ཡག་གི་རོ་གཙོ་སྐྱོང་བ་དེ། གཙོ་སྐྱོང་བ་ཟེར་ཡག་དེ་དུས་ཚོད་བཏང་མཁན་གཅིག་པོ་མ་ཡིན་པ། ག་རེ་ཟེར་ན། མཐའ་མ་དེ་ལ་ཅིག་དྲི་བ་དང་ལན་ག་རེ་ཡིན་ན་ཡང་སོ་སོའི་གི་བསམ་ཚུལ་གཅིག་གི་ཐོག་ནས་ཨ་ནི་སྡོམ་བརྒྱབ་ནས་དེ་འདྲའི་གི་རྒྱག་ཡག་གི་གནའ་སྔ་མོ་འདྲ་བོ་ཡིན་ན་དེ་འདྲའི་གི་ང་ཚོ་ལུགས་སྲོལ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོ་ང་ཚོ་སྔོན་མ་སློབ་ཕྲུག་གསར་བ་ཡིན་དུས་སྐབས་སུ་ད་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལོག་གི་དེ་འདྲའི་བྱས་ནས་མཐའ་སྡོམ་དེ་ངེས་པར་དུ་དེ་འདྲ་རྒྱག་ཡག་གི་ལུགས་སྲོལ་འདུག། ད་དེང་སང་དེ་འདྲས་ཀྱི་མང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 ་མཐའ་སྡོམ་རྒྱག་ཡ་དེ་མེད་པ་མེད་པ་ད་མེད་པ་མེད་པ་མེད་པ་དེ་གཙོ་སྐྱོང་པ་དེ་དུས་ཚོད་བཏང་ཉེན་འདྲ་པོ་ཆགས། དེ་ནས་མཐའ་མ་དེ་ལ་འོ་དེ་ཁ་ཤས་ཁ་ཤས་ཀྱིས་དེ་རྒྱ་གར་ཕྱིན་ན་དེ་ཐེབས་ལག་འདྲ་པོ་མཐོང་ནས་རེད་བ། ད་ཁོས་ཐེབས་ལག་བྱེད་རེད་ཟེར་ཡ་འདྲ་པོ་དེ་འདྲས་འདྲ་པོ་ཞིག་མ་གཏོགས་ཅིག་ད་དེ་སོང་གཙོ་སྐྱོང་པ་དུས་ཚོད་བཏང་ཉེན་འདྲ་པོ་ཆགས་དེ། ད་ཡིན་ན་ཡང་ད་ཅིག་སྤྱིར་བཏང་མཐའ་སྡོམ་རྒྱག་ཡ་དེ་ལས་སླ་པོ་ཡོད་མ་རེད། ག་རེ་ཟེར་ན་དེ་ལ་དཔེ་ཆ་ཡག་པོ་དཔེ་ཆ་ངེས་པོ་གོ་བ་ཡོད་མཁན་དེ་འདྲས་ཅིག་གིས་མཐའ་སྡོམ་རྒྱག་དགོས་རེད་མ་གཏོགས་ཅིག་གིས་ཨ་ནི་མཐའ་སྡོམ་ལས་སླ་པོ་རྒྱག་ཐུབ་ཡ་ཟེར་གལ་མི་འདུག་ཨ། སྤྱིར་བཏང་གཙོ་སྐྱོང་པའི་ངོས་ནས་མཐའ་སྡོམ་རྒྱག་མ་དགོས་ན་ལས་སླ་འདུག་ཨ། དཔེ་དེ་ཨ་ནི་ཡག་འདུག་དཔེ་དེ་མཐའ་སྡོམ་རྒྱག་པ་ལ་ཡང་ལས་སླ་པོ་ཞིག་གལ་མི་འདུག་ཨ། དེ་ཕྱིར་ད་ད་རིང་ང་འདྲ་བོ་ཡིན་ན་མཐའ་སྡོམ་ག་གེ་རྒྱག་ཐུབ་ཀྱི་མི་འདུག་རོ། མཐའ་སྡོམ་རྒྱག་ཡ་དུས་ཚོད་མི་འདུག་ཨ་ནི་མཐའ་སྡོམ་རྒྱག་ཡ་ཐུབ་ས་མ་རེད། ད་དྲི་བ་དྲིས་ལན་གྱི་ཐོག་ནས་རེད། གང་ཅིའི་གི་ཐད་ནས་རྣམ་པ་ཚོ་ཧ་ལས་པ་གི་ཡག་པོ་གནང་སོང་། དེ་ནས་ང་རང་གི་བསམ་ཚུལ་འདྲ་པོ་བྱས་ན་ད་ནམ་རྒྱུན་ཅིག་ང་ཚོ་བགྲོ་གླེང་འདི་འདྲའི་གི་ཐོག་ལ་ནས་ཅིག་བགྲོ་གླེང་གནང་དུས་རེད་བ། ད་ཁ་ཤས་ཀྱིས་དྲི་བ་དྲི་མཁན་གྱིས་ཡར་དྲི་བ་ཅིག་དྲིས། དེ་གི་ལན་མར་ཅིག་རྒྱག་དེ་ནས་བྱ་ཡ་རེད་མ་གཏོགས་དེ་ལས་ཡར་ཅིག་རིགས་པའི་གི་འགྲོས་དང་ཅིག་ལུང་རིགས་ཀྱི་རྒྱབ་སྐྱོར་དེ་འདྲ་ཞེ་དྲག་བྱེད་ཡ་ཡོད་མ་རེད། ཨེ་འདྲས་ཟེར་ཡ་ལུགས་སྲོལ་ཡོད། དེ་ཡིན་ས་མ་རེད་དྲན་གྱི་འདུག་ང་ཚོ་རེད་བ། སྤྱིར་བཏང་བགྲོ་གླེང་བྱེད་སྟངས་དེ་ལ་རྣམ་པ་མི་འདྲ་བ་མང་པོ་བདུན་བརྒྱད་དགུ་དེ་འདྲས་ཀྱི་ཨེ་འདྲས་བགྲོ་གླེང་སྔོན་མ་བཟོ་སྦྱོང་སྤྲད་དུས་དེ་འདྲས་འདུག་བ། དེ་བྱེད་དུས་ཙམ་པ་ད་ལྟ་ང་ཚོ་ལྟ་གྲུབ་དང་ཅིག་སློབ་གཉེར་བ་སློབ་སྦྱོང་ཡར་རྒྱས་འགྲོ་ཡ་གི་དེ་འདྲས་ཀྱི་ཐོག་ལ་ཨ་ནི་བགྲོ་གླེང་གནང་གི་ཡོད་དུས་ལུང་དང་རིགས་པ་དེ་འདྲས་ཀྱི་ཐོག་ནས་ལུང་རིགས་ཀྱི་རྒྱབ་སྐྱོར་ཡོད་པའི་གི་ཐོག་ནས་དྲི་བ་དྲིས་ལན་དེ་འདྲས་གནང་བ་ཡིན་ན་ཉན་མཁན་ལ་ཡང་བློ་སྐྱེད། ཨ་ནི་ད་ག་རང་ཞིག་གི་བགྲོ་གླེང་ཡང་འཁྲུག་པོ། ཨ་ནི་གང་ཡང་དེ་འདྲས་ཡག་ཅིག་མ་ད་གཅིག་གིས་མ་གཅིག་བཤད། ཨ་ནི་གཅིག་ད་ག་ཡང་མཚན་ཉིད་དབྱེ་བ་དེ་འདྲ་འདྲ་བོ་ཡིན་ན་ང་ཚོ་བགྲོ་གླེང་འགྲོ་ཡ་ལ་ཞེ་དྲག་ཞེ་དྲག་གི་ཕན་ཐོགས་མེད་པ་འདྲ་བོ་ཞིག་ག་རེ་ཟེར་ན་དེ་ཕར་དངོས་བསྟན་ཙམ་ཞིག་ནི་ཕར་ལྟ་བྱས་ན་ཚང་མ་ཧ་གོ་གི་རེད་བ། ད་ང་ཚོ་བགྲོ་གླེང་ཚོགས་ཡ་དེ་གཙོ་བོ་སློབ་སྦྱོང་ཡར་ནས་འགྲོ་ཡ་གཞུང་གི་དཀའ་གནད་ཧ་གོ་ཡ་དེ་འདྲ་ཡིན་དུས་ཙམ་པ་ལ་མ་གཅིག་གཅིག་ག་རེ་ཟེར་བ་རེད། མ་རྩིས་བརྡར་བཏང་ནས་ད་ལུང་དང་རིགས་པའི་ཐོག་ནས་མ་རྩིས་བརྡར་བཏང་ནས་དེ་འདྲ་ཟེར་དུས་ཙམ་འགྲོ་ཐུབ་པ་ཡིན་ན་བགྲོ་གླེང་ངོ་བོ་དེ་ལ་ནི་ཕན་ཐོགས་ཀྱི་ཡོང་གི་མེད་འགྲོ་ཟེར། ད་ཅི་སོ་སོའི་བསམ་ཚུལ་རེད་ད་མ་གཏོགས་ཁ་ཤས་ཀྱིས་ཡང་ད་བགྲོ་གླེང་ཟེར་ཡ་དེ་འདྲ་བྱེད་ཡ་ཡོད་མ་རེད། དེ་ཚོ་རྩོད་པ་འདྲ་གཅིག་པ་ཆགས་འགྲོ་གི་རེད་ཟེར་དེ་འདྲ་གི་བསམ་ཚུལ་བྱེད་མཁན་མང་པོ་འདུག་བ། འོ་དེ་ཡིན་དུས་ཙམ་པ་ད་སོ་སོའི་བསམ་བློ་བཏང་ན་འོ་དེ་འདྲ་འདྲ་ཞིག་ཡིན་ས་རེད། ད་ང་ཚོ་གི་བགྲོ་གླེང་དེ་ལ་འཆད་པ་རྩོད་པ་རྩོམ་པ་འཆད་རྩོད་གསུམ་ཀ་གསུམ་ཀ་ཚང་མཁན་གྱི་ཨ་ནི་བགྲོ་གླེང་ཅིག་དགོས་རེད་ཟེར་ཡ་འདྲ་བོ་ཅིག་ད་ནམ་རྒྱུན་དེ་འདྲ་གསུང་གི་ཡོད་རེད། ད་ད་རེས་བགྲོ་གླེང་འདྲ་བོ་ཡིན་ན་ད་འཆད་རྩོད་གསུམ་ཀ་ཚང་མཁན་འདྲ་བོ་དུ་ཆགས་ཀྱི་འདུག་ཟེར། དེ་ཅི་དེ་ཨ་ནི་ཐུགས་རྗེ་ཆེ། ད་ད་ག་ཡིན། ཨ་ནི་རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡིན།